ཐོག་མ་དེ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ནང་སྲིད་ལས་ཁུངས་འགོ་ལས་ཚང་མའི་གི་ཚབ་ཞུས་ཏེ་ཨ་ནི་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་མཉམ་པོ་ལ་ཡ་ཨ་ནི་དེ་རིང་གི་མཛད་རིམ་མར་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། བོད་རྒྱལ་ལོ་2148། ཕྱི་ལོ་2021ཟླ་བ་11ཚེས་12དང་13བར་ཉིན་གཉིས་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་བལ་འབྲུག་གསུམ་ཁུལ་གྱི་བོད་མིའི་སོ་ནམ་གཞིས་ཁག་18དང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གཙོས་མཉམ་འབྲེལ་ཁག་15ཡི་སོ་ནམ་ཚོགས་ཆེན་ཐེངས་བརྒྱད་པ་སྐོང་ཚོགས་གནང་རྒྱུའི་གི་མཛད་རིམ་གཤམ་གསལ། ཨ་ནི་ཚོགས་ཡུལ་འདི་ཨ་ནི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་བྱས། ཉིན་དང་པོའི་གི་མཛད་རིམ་དེ་ལ་ཡ། ཨ་ནི་མཛད་རིམ་དང་པོ་འདི་ཞོགས་ཀས་ཆུ་ཚོད་8དང་སྐར་མ་45ནས་ཚོགས་བཅར་ཚོ་ཕེབས་ཏེ་གྲུབ་པ་ཡིན། ཨ་ནི་མཛད་རིམ་གཉིས་པ་འདི་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་ཡ་ཨ་ནི་ཚོགས་ཁང་དུ་ཕེབས་གནང་ནས་ཨ་ནི་དབུ་འབྱེད་ཀྱི་སྣང་གསལ་མར་མེ་ཞལ་ཕྱེ་གནང་ཡ་དེ་གྲུབ་པ་ཡིན། ཨ་ནི་མཛད་རིམ་གསུམ་པ་དེ་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། ཚང་མ་ཡར་སྐུ་བཞེངས་གནང་རོགས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་རྣམ་པ། རྟེན་འབྲེལ་ནོར་འཛིན་རྒྱ་མཚོས་སྐྱོང་བའི་མགོན། འཕྲིན་ལས་སྐྱེས་རབས་སོ་སྐྱེས་རྡོ་རྗེ། ཁམས་གསུམ་བསྟན་པའི་ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམས་ཀྱི། དགའ་བ་བརྒྱ་མཛད་འོད་དཔག་ཀུན་ལ་རེག། བོད་ལྗོངས་བདེ་ཞིང་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ། བདེ་སྐྱིད་རྫོགས་ལྡན་བསམ་པའི་རྒྱལ། སྲིད་ཀྱི་དཔལ་ཡོན་དང་། རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་ཀུན་ཏུ་འཕྲོ་བའི་ཚེ། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། འདིའི་རྗེས་ལ་ཡ་ཚང་མ་སྐུ་བཞེངས་ཐོག་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དུ་དུས་མིན་རྐྱེན་ལམ་དུ་སོང་བ་དང་རང་ལུས་མེར་སྲེག་མཆོད་འབུལ་གནང་མཁན་དང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ཨ་ནི་དམིགས་བསལ་དེ་རིང་གི་ཚོགས་ཆེན་དང་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་ད་ལམ་ཧུན་སུར་མཉམ་འབྲེལ་གྱི་ཚོགས་གཙོ་ཕ་གིའི་ཏི་ཛུ་གི་ཨ་ནི་མཉམ་འབྲེལ་གྱི་ཚོགས་འདུ་ལ་བཅར་ནས་མ་ཤོར་ལམ་ཁ་ལ་ཡ་དེ་འདྲ་བྱས་ནས་ཏོག་དབྱིབས་ནད་ཡམས་འགོས་ནས་ཨ་ནི་གང་ལྟར་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། ཚེ་འདི་ནས་ཕྱི་མའི་ལྔ་ལམ་དུ་འདུག་ཕེབས་འགྲོ་ཤག་དེ་ཙམ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་མཉམ་སྟོན་ཆེད་དུ་ལ་ཡ་སྐར་མ་གཅིག་རིང་ལ་ཡ་ངག་བཅད་ཨ་ནི་གུས་འདུད་ཞུ་ཡ་ཡིན། ཨ་ནི་འགོ་བཙུགས་ཡིན། ཐུགས་རྗེ་གནང་། ཚང་མ་མར་བཞུགས་གདན་འཇགས་རོགས་ཞུ་ཡིན། དེ་རྗེས་ལ་ཡ་ཨ་ནི་རྟེན་འབྱུང་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་རྒྱལ་བ་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་འདུད། གསུམ་པ་སྤྱན་རས་གཟིགས་ལ་མཆོད་པ། རྒྱ་གར་པཎ་ཆེན་བོད་ལ་པཎ་ཆེན་པདྨ་འབྱུང་གནས་སྐུ་ལ་དེ་འདྲ། གང་འདུལ་མཛད་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། མཛད་རིམ་བཞི་པ་དེ་དཔལ་ལྡན་ནང་སྲིད་དྲུང་ཆེ་མཆོག་ནས་ཚོགས་འདུའི་ངོ་སྤྲོད་དང་སྦྲགས་ཚོགས་བཅར་བ་ཡོངས་ལ་ཡང་ཕེབས་བསུའི་གསུང་བཤད་གནང་རྒྱུ། དེ་རིང་འདིར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་2021སྤྱི་ཟླ་11གི་ཚེས་12ནས་ཚེས་13ཉིན་ཉིན་གཉིས་རིང་བཞུགས་སྒར་རྡ་ས་དུ་ང་ཚོའི་ད་ལྟ་སྲིད་སྐྱོང་ཚོགས་ཁང་དུ་ཨ་ནི་བསོད་སྙོམས་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་བའི་ཐོག་ལ་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཆིབས་བསྒྱུར་གནང་བ་དེ་ཨ་ནི་ང་ཚོ་ནང་སྲིད་ལས་ཁུངས་དབུ་ལས་ཡོངས་དང་ད་ག་ནང་བཞིན་གྱི་ཚོགས་བཅར་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དཔལ་ལྡན་བཀའ་དྲུང་མཆོག་དང་ད་ག་ནང་བཞིན་གྱི་སྤྱི་འཐུས་མཉམ་འབྲེལ་ཚོགས་པའི་ཚོགས་གཙོ་དང་ཨ་ནི་སྤྱི་ཟུར་པད་མ་བདེ་ལེགས་ལགས་གཙོས་པའི་ཨ་ནི་ང་ཚོའི་དེ་སྐུ་ངོ་ས་གནས་འགོ་འཛིན་རྣམ་པ་དང་མཉམ་འབྲེལ་གྱི་ ཚོགས་གཙོ་རྣམ་པ། ད་ག་ནང་བཞིན་གྱི་མཉམ་འབྲེལ་གྱི་དྲུང་ཆེ་རྣམ་པ། ཨ་ནི་དེ་ཚོགས་ཁང་དེ་ཆིབས་བསྒྱུར་གནང་བའི་གི་ཨ་ནི་ཚོགས་བཅར་བ་ཡོངས་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་དེ་རིང་འདི་ང་ཚོའི་ཚོགས་འདུའི་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་ཞུ་དགོས་པའི་དམིགས་ཡུལ་དང་ཨ་ནི་དགོས་པ། ལྷག་པར་དུ་ད་དུས་རིང་པོ་ཅིག་གི་ཐོག་ནས་འདུ་སྐོང་ཚོགས་ཞུས་པ་རེད། སོང་ཙང་ད་ང་ཚོའི་ད་ལྟ་ཐོག་མའི་གི་ཞུས་པ་ཡིན་ན་ད་ལྟ་2004གི་རྗེས་སུ་ཨ་ནི་བོད་མིའི་མཉམ་འབྲེལ་ཁག་གི་ཚོགས་གཙོ་དང་རྣམས་ཨ་ནི་ཤ་སྟག་མང་ཚོགས་ནས་འོས་འདེམས་དང་ལྷག་པར་དུ་མཉམ་དྲུང་ཡང་དེ་སྔ་གཞུང་བསྐོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་གཞུང་བསྐོས་མ་དགོས་པ་ཨ་ནི་མཉམ་འབྲེལ་གྱི་རང་ཁོངས་སོ་སོ་ནས་བཀོད་སྒྲིག་གིས་ད་འདི་ནས་2004ནས་བརྩིས་པའི་ལོ་ངོ་17ཙམ་ཅིག་གི་རིང་ལ་གནས་སྟངས་དེ་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ནང་སྲིད་ལས་ཁུངས་ནས་འགན་འཁུར་ཆེན་པོའི་ཐོག་ནས་2007གི་སྤྱི་ཟླ་11ཚེས་23དང་24གཉིས་ཀྱི་རིང་དེ་ད་ཚོགས་ཁང་གི་ད་འདི་རྡ་ས་བཞུགས་སྒར་ལ་ཨ་ནི་བསོད་སྙོམས་ཀྱི་ཚོགས་ཆེན་ནང་སྲིད་དང་མཉམ་འབྲེལ་ཐོག་ནས་ཚུགས་པ་དེ་2007ལ་ཡིན་པ་སོང་ཙང་ད་ལོ་ངོ་14གི་རིང་ལ་ཨ་ནི་ཕན་ཚུན་ཏོག་ཙམ་རྒྱང་ཐག་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། དེའི་ཐོག་ལ་ད་ང་ཚོའི་གི་སྤྱིར་བཏང་ནས་མང་ཚོགས་ནས་ཨ་ནི་ཞབས་སྐུལ་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་དགོངས་གཞི་རེད། དེ་འདྲའི་ཐོག་ནས་ད་རིང་གི་ད་ང་ཚོའི་གནད་འགག་ཆེན་པོ་ཅིག་གཟིགས་བྱས་ཨ་ནི་མཉམ་འབྲེལ་གྱི་སྐུ་ངོ་རྣམ་པ་ཚོགས་སྐོང་ཞུ་དགོས་ཡ་དེ་འདུག་ཆགས་ཡོད། ད་ད་ག་ནང་བཞིན་གྱི་གཞི་རྩའི་ཚོགས་བཅར་བ་ད་ལྟ་དེ་ག་རེ་ག་རེ་ཡོད་ཞུས་པ་ཡིན་ན་ག་པ་ནས་ཕེབས་ཡོད་དེ་ཞུས་པའི་སྙན་སྒྲོན་ཅིག་ཞུས་ན་བསམ་སོང་། ཚང་མས་ཀྱི་མཁྱེན་རྟོགས་ཆེད་དུ། དེ་ད་ལྟ་རྩ་བའི་ས་གནས་འགོ་འཛིན་མཉམ་འབྲེལ་ཡོད་པའི་གི་ས་གནས་འགོ་འཛིན་རྣམ་པ་18དེ་དེ་སྔོན་ང་ཚོའི་འཛིན་སྐྱོང་གི་ཚོགས་འདུ་ལ་ཕེབས་པ་གཞིར་བཟུང་ད་ལྟ་མུ་མཐུད་དེ་བཞུགས་ཏེ་ཡོད། ཨ་ནི་ད་ག་ནང་བཞིན་གྱི་མཉམ་འབྲེལ་གྱི་ཚོགས་གཙོ་ས་གནས་སོ་སོ་གི་ཚོགས་གཙོ་རྩ་བའི་14ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཕེབས་མ་ཐུབ་པ་དེ་ས་གནས་ཁག་བཞི་བྱུང་སོང་ཞུ་ཡ་ཡིན། ས་གནས་དེ་ཡང་ད་ཉེ་ཆར་བློ་ཕམ་གྱི་གནས་ཚུལ་ལ་ཧུན་སུར་གྱི་ཨ་ནི་མཉམ་འབྲེལ་ཚོགས་གཙོ་ནད་ཡམས་དེ་གི་རྐྱེན་པས་སྐུ་ཚེ་འདས་པ་རེད། ཨ་ནི་ཁོ་རང་གི་སྐུ་ཚབ་ད་ལྟ་དེ་ཕེབས་ཐུབ་མེད། ད་ག་ནང་བཞིན་གྱི་དེ་ལར་གྱི་མཉམ་འབྲེལ་གྱི་ཚོགས་གཙོ་དང་། ཨ་ནི་ཏི་ཛུ་གི་མཉམ་འབྲེལ་གྱི་ཚོགས་གཙོ། ད་ག་ནང་བཞིན་གྱི་སོ་ན་ད་གི་མཉམ་འབྲེལ་ཚོགས་གཙོ། ད་ག་ནི་དེའི་ཐོག་ལ་ཁོ་རང་ཚོ་ཡང་ད་གའི་གི་ཨ་ནི་ནད་ཡམས་དེའི་གི་རྐྱེན་པས་སྐུ་གཟུགས་བདེ་མིན་ལ་རྐྱེན་པས་ཀྱི་ཨ་ནི་ཕེབས་མ་དགོས་བྱས་འདུག་ཞུས་བཞག་ཡོད། ཨ་ནི་མཉམ་འབྲེལ་ས་གནས་སོ་སོའི་གི་མཉམ་འབྲེལ་ཚོགས་གཙོ་བཞི་ཆིབས་བསྒྱུར་གནང་ཐུབ་མེད། དེ་མིན་མཉམ་འབྲེལ་དྲུང་ཆེ་ཁག་15ཆ་ཚང་དེ་ཆིབས་བསྒྱུར་གནང་ཡོད། དེར་སོང་ཙང་ད་ལྟའི་ཁྱོན་བསྡོམས་ཀྱི་ང་ཚོ་དེ་ཚོགས་བཅར་44ཡོད་ཞུ་ཡ་ཡིན། ད་རྣམ་པ་ཚོ་རྩ་བའི་ངས་འདི་ནས་རེ་རེ་བྱས་ནས་ཞུ་མ་དགོས་བྱས། མཛད་རིམ་གཞིར་བཟུང་དང་ལས་རིམ་གྱི་དགོངས་དོན། ད་ལྟ་གྲོས་གཞི་ཁག་དེ་རྣམ་པ་ཚོ་གིས་ད་ལྟ་དེ་སྔོན་ཕུལ་ཟིན་པ་རེད། དེའི་ཐོག་ལ་ད་ལྟ་ཡང་ཨ་ནི་ཁོངས་སོ་སོའི་གི་ཡིག་སྣོད་ནང་ལ་ཡོད་པ་སོང་ཙང་དེ་རེ་རེ་བྱས་ནས་ཞུ་མ་དགོས་བྱས། དོན་ཚན་གཙོ་བོ་དེ་ད་གནད་འགག་ཡོད་པའི་གི་ད་ལྟའི་ང་ཚོ་ལོ་ངོ་14གི་རིང་ལ་ཨ་ནི་ཅིག་ང་ཚོ་གི་གནས་སྟངས་ཀྱི་ཐོག་ནས་ཡང་ཅིག་ཉམས་རྒུད་འགྲོ་གི་འདུག་ཞུ་གི་མེད་དེ། ཡིན་ཡང་ད་ང་ཚོའི་སྤྱི་མཐུན་མཉམ་འབྲེལ་ཚོགས་པ་དང་ས་གནས་ཀྱི་མཉམ་འབྲེལ། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ཡར་རྒྱས་ག་འདྲ་གཏང་དགོས་ཀྱི་འདུག་དེ་འདྲའི་གི་ཐོག་ལ་ང་ཚོའི་དོན་ཚན་བཞི་བཞག་ཡོད། ཨ་ནི་དོན་ཚན་དང་གྲོས་གཞི་གི་དོན་ཚན་དང་པོ་དེ་2007ལོ་གི་ཚོགས་ཆེན་ཐེངས་བདུན་པ་དེ་བསྐྱངས་པའི་གི་གྲོས་ཆོད་ཁག་མཇུག་གནོན་ཕལ་ཆེར་གྲུབ་པ་རེད། ཡིན་ཡང་རེ་ཟུང་གིས་ང་ཚོས་བསྐྱར་ཞིབ་ཀྱི་ཐོག་ནས་ཞུས་པ་ཡིན་ན་ཕྲན་བུ་ཅིག་ཁྲིམས་དང་སྒྲིག་གཞི་ད་ག་ནང་བཞིན་གྱི་ས་གནས་ཀྱི་གནས་སྟངས་ཀྱི་བབ་ནས་ཅིག་ལྷག་བསྡད་པ་དེ་འདྲའི་གི་རིགས་དེ་ང་ཚོས་མཐོང་ཚུལ་བྱུང་སོང་ཙང་། དེ་འདྲའི་གི་རྐྱེན་པས་ཀྱི་ཨ་ནི་2007གྱི་ཚོགས་ཆེན་ ད་ལྟ་འདིའི་ཐོག་ལ་བསྐྱར་ཞིབ་ནན་པོ་གནང་ཡ་དང་། དེ་བཞིན་དོན་ཚན་གཉིས་པ་དེ་མཉམ་འབྲེལ་འཛིན་སྐྱོང་དང་ལས་དོན་བྱེད་ཕྱོགས་ལ་ཡང་ད་ཡར་རྒྱས་ལ་ཐབས་མེད་པ་སོང་ཙང་ང་ཚོ་ཡར་རྒྱས་ག་འདྲས་གཏང་དགོས་འདུག་ནུས་པ་མཉམ་དུ་སྤུངས་ནས་དབུ་གུ་སྤང་སྟེགས་ཐོག་ནས་ད་ག་འདྲས་གནང་དགོས་ཡོད་མེད་དེའི་ཐོག་ལ་བཀའ་བསྡུར་གནང་ཡ་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་སོ་ནམ་གྱི་ལས་གཞི་དེ་ཧ་ཅང་གི་གལ་ཆེན་པོ། ང་རང་ཚོ་བོད་མིའི་སྤྱི་ཚོགས་ཀྱི་འཚོ་བ་བརྟེན་ས་དེ་ད་སོ་ནམ་གྱི་ལས་གཞི་དེ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། སོ་ནམ་གྱི་ལས་དོན་ཡར་རྒྱས་ཚགས་ཚུད་ཡོང་ཡ་ལ་ང་ཚོའི་གི་འདི་ནས་ཀྱི་ནང་གསེས་མང་པོ་ཞིག་ཡོད། ནང་གསེས་རེ་རེ་བྱས་ནས་རྣམ་པ་ཚོ་གི་ཐུགས་ཁུར་གནང་བཞག་ད་དུང་ཡང་དེའི་ཐོག་ལ་ཨ་ནི་གོ་བསྡུར་ལྷུག་པོ་ཡོང་ཡ་དང་། ཨ་ནི་མཐའ་མའི་གི་དོན་ཚན་བཞི་པ་དེ་སྤྱི་ཚོགས་སྤྱི་ཡོངས་ཀྱི་ཨ་ནི་སོ་ནམ་ལས་དོན་གྱི་ཐོག་ལ་གོ་བསྡུར་སྦྱང་བཤད་ཀྱི་ཐོག་ནས་ཨ་ནི་ཡར་རྒྱས་གཏོང་ཕྱོགས་དེ་འདྲའི་གི་ཐོག་ལ་ང་ཚོས་དོན་ཚན་བཞི་འདུག་བཞག་ཡོད། ད་དེ་འདྲ་སོང་ཙང་དེ་རིང་འདིའི་ཚོགས་ཁང་འདི་ལ་ད་བཀྲ་ཤིས་པ་ཅིག་ལ་ང་ཚོས་སྐབས་16པ་གི་ཨ་ནི་ད་ལྟ་མཛད་འཆར་དབུ་འཛུགས་གནང་ནས་ཟླ་བ་ལྔ་འགྲོ་གི་ཡོད་རེད། དེའི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་ས་གནས་འགོ་འཛིན་རྣམ་པའི་གི་ཨ་ནི་འཛིན་སྐྱོང་གི་ཚོགས་ཆེན་དང་14དང་། ད་ག་ནང་བཞིན་གྱི་མཉམ་འབྲེལ་གྱི་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་མཉམ་དུ་བྱེད་ཐུབ་པ་དེ་འདི་བཀྲ་ཤིས་པ་དང་དོན་གྲུབ་པ་དེ་འདྲ་བྱུང་སོང་། ད་ག་ནང་བཞིན་གྱི་ད་ང་ཚོའི་དེའི་ཐོག་ལ་ད་སྐུ་ངོ་རྣམ་པ་ཚོ་ཕྱོགས་ནས་ཐག་རིང་པོ་ནས་ཕེབས་དགོས་དང་རྒྱ་བལ་འབྲུག་གསུམ་ནས་ཡིན་པ་སོང་ཙང་སྐུ་ངོ་རྣམ་པ་ཚོ་གི་སྐུ་གཟུགས་ལ་དངོས་གནས་ཀྱི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཧ་ཅང་གི་ཨ་ནི་སེམས་འཚབ་ཡོད། སོང་ཙང་ད་སྐུ་ངོ་རྣམ་པ་ཚོ་ཕེབས་ལམ་ལ་སྐུ་ངལ་མ་ཡོང་པ་དང་དེ་འདྲའི་གི་ཐོག་ནས་ཡིན་ན་ང་ཚོས་ཀྱི་ཅིག་བསམ་ཞིབ་རྒྱ་ཆེན་པོ་ཞུས། ཨ་ནི་དཔལ་ལྡན་བཀའ་ཤག་ལ་བཀའ་འཁྲོལ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་ཕྱོགས་ཐག་རིང་ཨ་ནི་ཕེབས་མཁན་ཚོ་རྣམ་བསྐྱོད་ཆོག་པ་དང་། ད་ནང་བཞིན་གྱི་ཉེ་འགྲམ་གྱི་མཉམ་འབྲེལ་གྱི་ལས་དོན་ལ་ཕེབས་མཁན་རྣམ་པ་ཨ་ནི་རྩ་བའི་ང་ཚོ་སྤྱི་སྤྱོད་ཀྱི་སྤྱི་སྤྱོད་རླངས་འཁོར་དང་ཨ་ནི་སྣུམ་འཁོར་ནང་ལ་ཕེབས་མ་དགོས་བྱས། ཨ་ནི་ང་ཚོ་གླ་ལས་ཀྱི་ཨ་ནི་སྣུམ་འཁོར་ནང་ལ་ཕེབས་ཡ་དེ་འདྲ་ཡང་བཀའ་འཁྲོལ་གནང་སོན་བྱུང་བ་དེ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་འདིར་བཞུགས་པའི་རིང་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ད་སྐུ་ངོ་རྣམ་པ་ཚོ་སྐུ་མ་བསྙེལ་བ་དང་སྐུ་གཟུགས་ལ་ཨ་ནི་ཉམས་ཆག་མ་འགྲོ་ཡ་གི་ཨ་ནི་ང་ཚོའི་གི་ཅིག་སྔོན་འགོག་གི་ལས་རིམ་ད་ནད་ཡམས་དེ་ཧ་ལས་པའི་གི་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་རིང་ང་ཚོ་སྐལ་པ་བཟང་ང་ཅིག་ལ་ཕྲན་བུ་ཅིག་ཞི་འཇམ་པ་རེད། ཞི་འཇམ་པ་གཞི་བཟུང་བྱས་ནས་ཨ་ནི་ང་ཚོའི་གི་སྔོན་འགོག་གི་དོན་གནད་ག་རེ་ག་རེ་བྱེད་དགོས་འདུག་གཙོ་གྱུར་དེ་ཨ་ནི་ང་རང་ཚོ་གནས་ཡུལ་རྒྱ་གར་གཞུང་གི་སྔོན་འགོག་གི་ལས་རིམ་དང་། དེའི་ཐོག་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྔོན་འགོག་གི་ལས་རིམ་དེ་ལ་དེའི་ཐོག་ལ་ང་ཚོའི་གི་འཐུས་ཤོར་རྩ་བ་རང་ནས་མེད་པའི་ཐོག་ནས་ཨ་ནི་གང་ལ་གང་འོས་ཀྱི་ཐོག་ནས་ང་ཚོས་གི་ཐབས་ལམ་ཞུས་བཞག་ཡོད། སྐུ་ངོ་ཚོ་ལ་སྐུ་ངལ་རྩ་བ་རང་ནས་མ་ཡོང་པ་གི་དེ་ཅིག་ཞུ་ཡ་ཡིན། ད་རྩ་བའི་ད་གནས་ཚུལ་ཚང་མ་ཞུ་མ་དགོས་བྱས། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་ལམ་ལྷོང་ཚད་དང་ལྡན་པ་ཡོང་ཡ། ཨ་ནི་རྣམ་པ་ཚང་མ་ཚོགས་འདུ་ཚུགས་པའི་དུས་ཀྱི་རིང་ལ་ཨ་ནི་སྐུ་གཟུགས་དགྱེས་སྨོན་ཡོང་ཡ་གི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དཔལ་ལྡན་ནང་སྲིད་དྲུང་ཆེ་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་དེ་ནས་མཛད་རིམ་བཞི་པ་འདི་ཨ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཨ་ནི་སོ་ནམ་སོ་ཉམས་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་ཡང་ཆེད་དུ་མངགས་ནས་ཨ་ནི་ཆེད་ཕེབས་གནང་བའི་གི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཚོགས་བཅར་བ་ཡོངས་ལ་ཡང་བཀའ་སློབ་ལམ་སྟོན་བཀའ་དྲིན་ཆེ་རྒྱུ། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་བཏང་བའི་ཐོག་ནས་ཨ་ནི་བསྟན་བདག་བསྟན་འཛིན་སྐྱེས་བུ་དམ་པ་རིས་མ་ཆད་པའི་གི་ཨ་ནི་བསྟན་བདག་སྐྱེས་བུ་དམ་པ་རྣམ་པ་ཚང་མ་ཡ་ད་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་དང་། ད་རིང་དེ་ས་གནས་འགོ་འཛིན་རྣམ་པ་ཚོ་ད་མུ་མཐུད་ཚོགས་འདུ་ཚོགས་བསྡད་ཡོད་རེད། མཉམ་འབྲེལ་ཁག་གི་འཐུས་མི་རྣམ་པ་ཚོ་ཕེབས་པ་ཚང་མ་ལོ་ལ་བཀའ་ཤག་སྐབས་16་པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་ད་ལྟ་ས་གནས་འགའ་ཤས་ཤིག་སླེབས་རྒྱུ་ལྷག་བསྡད་ཡོད་མ་རེད་བ། རྐུབ་བཀྱག་སྟོང་པ་ལྷག་བསྡད་མཁན་ཚོ། སུ་སླེབས་རྒྱུ་ལྷག་བསྡད་ཡོད་རེད། ཕེབས་མ་ཐུབ། བསོད་ནམས་ད་ལྟ་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་ན་རྐུབ་བཀྱག་སྟོང་པ་བཞག་དགོས་ཡ་མི་འདུག་ཝལ་འཚང་ཁ་རྒྱབ་བྱས། གང་ད་ལྟ་ཕྱིན་བཞག་བཞིན་འགྲིག་ནི་གཞན་པ་མི་མ་སླེབས་པའི་བཟོ་འདྲ་ཞིག་འདུག་ཁ་སང་ཉེ་ཆར་མཉམ་འབྲེལ་གཅིག་ཚོགས་ཚར་སོང་མ་རེད་པས། བྱང་ཤར་ཁུལ་ཚོགས་རོགས། དེ་ཚོས་ད་འགྲོ་སོང་ཉིས་ལྡབ་བཟོ་འདྲ་ཆགས་འགྲོ་གི་འདུག་གཅིག་ནས་གཅིག་བྱས་ན་ང་ཚོ་ཕལ་ཆེར་ནང་སྲིད་ནས་འཐུས་ཤོར་ཕྱིན་ཡིན་འགྲོ། ང་ཚོ་བང་སྒྲིག་ཡ་དེ་མ་དེ་ཕྱི་པོ་འདྲ་བྱས། ལས་རིམ་ཚོ་སྒྲིག་མ་ཐུབ་པ་བྱས། ཨ་ནི་མཉམ་འབྲེལ་ཚོགས་ཡ་དེ་དང་ང་ཚོའི་ནང་སྲིད་ཚོགས་འདུ་ཚོགས་ཡ་དེ་གཉིས་ཀ་ཕར་ཚུར་ད་ལྟ་ད་ཅིག་མཐུན་པ་ཡིན་ན་ཨ་ནི་ས་ཆ་གཅིག་ལ་ཚོགས་བཞག་པ་ཡིན་ན་འགྲོ་སོང་ཆུང་གི་རེད་པ། ཡང་མཉམ་འབྲེལ་ཡང་ས་གནས་མི་འདྲ་མི་འདྲ་ལ་ཚོགས་དགོས་ཡ་ཡང་རྒྱུ་མཚན་ཅིག་ཡོད་ཀྱི་རེད། ད་གང་ལྟར་གང་ཡིན་མིན་ཤེས་མ་སོང་། ཁ་སང་བར་དེ་ཀ་ལིམ་པོང་དང་སྒང་ཏོག་རྡོ་རྗེ་གླིང་དུ་བ་འགྲོ་བསྡད་པའི་སྐབས་དེ་བྱང་ཤར་ཁུལ་ལ་ཡ་གཅིག་ཚོགས་ཀྱི་ཡོད་རེད་ཞེས་དེ་འདྲ་ཞིག་གོ་སོང་། དེ་མིན་སོང་ཙང་ཡང་ཉེ་ཆར་རྣམ་པ་ཚོ་ཚོགས་ཚར་ཞིག་བྱས། དེ་རིང་ཡང་བསྐྱར་དེ་ཅིག་ཚོགས་བྱེད་ཀྱི་ཡོད་རེད། གཅིག་བྱས་ན་འདི་གི་ཐུགས་ཕན་མང་ང་གསོས་ཀྱི་ཡོད་འགྲོ། ག་ཟེར་ན་ད་ཉི་མ་ཁ་ཤས་ཤིག་ཕ་གིར་ཚོགས་ཚར་བས་སོང་ཙང་ཁྱེད་རང་ཚོ་ནང་ལོགས་ལ་གོ་བསྡུར་ཡག་པོ་བྱུང་ཡོད་ཤག་བརྩི་གི་ཡོད། སྤྱི་མཐུན་མཉམ་འབྲེལ་གྱི་སྐོར་ལ་ཡིན་ནའི་རེད། མཉམ་འབྲེལ་བྱེ་བྲག་སོ་སོ་སོའི་ལས་དོན་བྱེད་ཕྱོགས་སྐོར་ལ་ཡིན་པ་ཡིན་ནའི། ད་རིང་ཚོགས་འདུ་འདི་ལ་ཡང་ཏན་ཏན་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ལྟ་ནང་སྲིད་དྲུང་ཆེ་གིས་འདི་ནས་མར་བཀའ་གནང་ཡ་འདི་བྱས་པ་ཡིན་ན། ཕལ་ཆེར་ནང་སྲིད་ལས་ཁུངས་ཀྱིས་གོ་སྒྲིག་ཞུས་བྱས། ཨ་ནི་མཉམ་འབྲེལ་གྱི་ཚོགས་འདུ་འདི་2007་ནས་ཕྱིན་ནས་ད་ལྟ་བར་དུ་ལོ་14་ཞིག་ད་འདུག་བཞིན་འགྲོ་གི་ཡོད་ས་རེད། ད་འདི་གི་རྟགས་བཟོ་འདྲ་པོ་འདི་གཞན་པ་དང་གང་ཡང་མི་འདུག་སྤྱི་བཏང་གི་མའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ། ནང་སྲིད་ལས་ཁུངས་དང་། ཨ་ནི་ནང་སྲིད་ལས་ཁུངས་ཀྱི་བརྒྱུད་ནས་ས་གནས་འགོ་འཛིན་རྣམ་པ་དང་། ས་གནས་འགོ་འཛིན་རྣམ་པ་དང་ཨ་ནི་མཉམ་འབྲེལ་སོ་སོ་སོའི་བར་ལ་ཡ་འབྲེལ་བ་ཡག་པོ་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ནའི་ད་ནང་སྲིད་ལས་ཁུངས་རང་གིས་གོ་སྒྲིག་ཞུས་བྱས། མཉམ་འབྲེལ་གྱི་ཚོགས་འདུ་ལོ་14་ཚོགས་མེད་དུས་ཙམ་པ་འདི་ཡང་ཅིག་མཉམ་འབྲེལ་དང་ནང་སྲིད་བར་ལ་ཡ་རྒྱང་ཐག་རིང་རུ་འགྲོ་ཡོད་དང་མེད་དང་། ཉེ་རུ་འགྲོ་ཡོད་དང་མེད་དང་ག་ནས་ཡིན་མིན་དེའི་གནས་སྟངས་དེ་ཤེས་ཀྱི་མི་འདུག་ད་བཀའ་ཤག་སྐབས་16་སླེབས་ནས་གང་ལྟར་ཟླ་བ་ལྔ་ཕྱེད་ཀ་ཞིག་འགྲོ་གི་ཡོད་རེད། ཨ་ནི་རྣམ་པ་ཚོ་དེ་ལྷན་རྒྱས་འཛོམས་ཡའི་གོ་སྐབས་བྱུང་བ་དེ་ཡག་པོ་བྱུང་ཤག་བསམ་གྱི་འདུག་ད་དེ་ཡིན་དུས་མཉམ་འབྲེལ་དེ་གའི་དེ་ད་གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་ཡ་ཅིག་མི་མང་གི་ད་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་ཡ་དང་མི་མང་ལ་ཐུན་མོང་གི་ཐོག་ནས་ཅིག་ཕན་ཐོགས་ཡོང་ཡ་ཆེད་དུ་ཨ་ནི་བཙུགས་བཞག་པའི་ད་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་བཙུགས་པ་ནས་ཕྱིན་ད་མཉམ་འབྲེལ་སོ་སོ་སོ་ས་གནས་སོ་སོ་སོ་ལ་ཡ་བཙུགས་ཡ་དེ་ཚོ་ད་ལོ་དུས་མི་འདྲ་མི་འདྲ་གཞིས་ཆགས་བཙུགས་རིང་བཙུགས་རིང་བྱས་བྱས་བཙུགས་བཞག་པ་ཡོད་རེད། ཨ་ནི་ཁ་ཤས་ད་སྔ་པོ་སྔ་པོ་ནས་ཕལ་ཆེར་དཔེར་ང་ཚོ་སྦེལ་ཀོབ་ཚོ་ལ་ཡིན་ན་1964་ནས་བཙུགས་ཡོད་བསམ་བྱུང་མཉམ་འབྲེལ་ར། 1964་ནས་ཕྱིན་མཉམ་འབྲེལ་བཙུགས་ཡོད་རེད། ཨ་ནི་དེ་ནང་བཞིན་གཞིས་ཆགས་གཞན་པ་ཚོས་ད་བཙུགས་གི་བཙུགས་གི་བྱས་བྱས་མཉམ་འབྲེལ་དུ་བཙུགས་བཙུགས་བྱས་མི་མང་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་སྐབས་དེ་དུས་སོ་སོ་སོ་ལ་ཡང་སོ་ནམ་བདེ་ལེགས་དང་འབྲེལ་བའི་གི་ལས་དོན་ཐོག་ལ་དཔེ་མི་སྲིད་ཐུགས་ཕན་ཆེན་པོ་བྱུང་ཡོད་རེད། ཨ་ནི་རོགས་ཚོགས་ཁག་གིས་དེའི་སྐབས་དེ་བ་སྦྱིན་བདག་བྱེད་ཡ་རེད། རོགས་བྱེད་ཡ་ཚོ་ཅིག་འཕྲུལ་ཆས་ཀྱི་ཐོག་ནས་ཡིན་པ་ཡིན་ནའི་གང་ཅིའི་ཐོག་ལ་ཡང་ཅིག་རོགས་གང་ལ་གང་འཚམ་བྱས་བྱས་སྐབས་དེ་དུས་སོ་སོ་ལ་ཡང་ལས་དོན་གང་ལ་གང་འཚམ་ཅིག་བསྒྲུབས་ཡོད་རེད། ད་ད་ལྟའི་གནས་སྐབས་སུ་ཨ་ནི་གཙོ་བོ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཕེབས་པ་ནས་བྱས་ནས་ད་2002་དེ་བ་ནས་བྱས་ནས་སྲིད་ཇུས་དེ་མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་དེ་ཨ་ནི་ཐ་དད་བྱེད་ཡ་བྱས། མཉམ་འབྲེལ་དེ་ད་རང་སྐྱོང་སྡེ་ཚན་རང་བྱས་བྱས་མངའ་སྡེ་སོ་སོ་སོའི་གི་ཡུལ་ཁྲིམས་དང་མཐུན་པའི་གི་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་གི་ཐོག་ནས་འགྲོ་ཡ་དང་། ཨ་ནི་མཉམ་འབྲེལ་གྱི་འགོ་ལས་དེ་གའི་དེ་ཨ་ནི་ཅིག་མི་མང་རང་ནས་བདམས་ཐོན་བྱུང་ཡ། མཉམ་འབྲེལ་གྱི་ལས་དྲུང་ཡིན་པ་ཡིན་ནའི་ད་གཞུང་ཞབས་བཏང་མ་དགོས་པ་བྱས་བྱས་ས་གནས་སོ་སོ་ནས་ཐབས་ཤེས་བྱས་ནས་འགྲོ་ཡ་གི་ལམ་སྲོལ་འདྲ་བོ་ཅིག་འདུག་སེ་བཏོན་གནང་བ་རེད། འདི་བཏོན་དགོས་ཡ་གི་ཡང་རྒྱུ་མཚན་དང་དེ་འདྲའི་མང་པོ་ཡོད་རེད། དེ་ཡིན་པས་སོང་ཙང་ད་སྐབས་དེ་དུས་ཐད་ཀར་ད་ང་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱས་བསྡད་པའི་སྐབས་དེ་ཕལ་ཆེར་2006-7་དེ་བ་ཞིག་ཡིན་བསམ་བྱུང་། སྦེལ་ཀོབ་ལ་ཡ་མཉམ་འབྲེལ་ཁག་15་དང་ད་དེ་དུས་15་བརྩི་གི་འདུག་16་བརྩི་གི་འདུག་ཅིག་འདུག་བྱས་རྗེས་གང་ལྟར་མཉམ་དུ་ཅིག་འཛོམས་ནས་ཨ་ནི་ མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་ཐ་དད་བཟོས་ཚར་བའི་རྗེས་ལ་མཉམ་འབྲེལ་སོ་སོ་སོའི་གི་ལས་དོན་བྱེད་ཕྱོགས་ཚར་ཚུར་ཕྱིན་འདུག་ཕྱིན་མི་འདུག་ཨ་ནི་ཅིག་ཁེ་ཕན་ཁེ་གྱོང་གི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ཅིག་དྲག་ཕྱིན་འདུག་ཕྱིན་མི་འདུག་དེ་ཚོའི་ཐོག་ལ་ཡང་ཉི་མ་གཉིས་ཅིག་ཚོགས་འདུ་ཚོགས་པ་རེད། དེ་དུས་རྒྱུས་ལོན་འདྲ་བོ་ཅིག་ཕྲན་བུ་ཅིག་བྱས་བྱུང་སོང་། ད་སྐབས་དེ་དུས་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་ཕལ་ཆེར་མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་ཐ་དད་བྱས་པའི་རྒྱུ་མཚན་ལ་བརྟེན་ནས་མཉམ་འབྲེལ་གྱི་གནས་སྟངས་བཟང་དུ་ཕྱིན་ཡོད་པའི་གི་གནས་བབ་ཅིག་སྐབས་དེ་དུས་རྩིས་ཁྲ་དང་ད་དེ་འདྲའི་ཐོག་ནས་ཅིག་མཐོང་བསྡད་ཡ་བཟོ་འདྲ་ཅིག་རེད་ཤག་ཨ་ནི་དེ་འདྲའི་ཡོད་དུས་ད་ཕལ་ཆེར་ད་འགྲིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་སྐབས་དེ་དུས་འདུག་སེ་དྲན་བསྡད་པ་རེད། ད་2007་ནས་2021་ཟེར་དུས་ཙམ་པ་ལོ་14་དུས་ཡུན་དཔེ་མི་སྲིད་རིང་པོ་རེད། ཨ་ནི་དེའི་བར་དེ་ལ་ད་འགྱུར་བ་འདྲ་བོ་ཞིག་ག་འདྲ་ཕྱིན་ཡོད་དང་མེད་དེ་ཚོ་ཞུ་ཚོད་ཁག་པོ་འདུག་ཉེ་ལམ་ལ་དྭགས་ལ་ཅིག་ཕྱིན་པ་རེད། ལ་དྭགས་མཉམ་འབྲེལ་གྱི་ད་ད་ལྟ་ཅིག་གི་རྩིས་ཁྲ་དང་དེ་ཚོ་ཞིབ་ཚགས་པོ་ཟེར་ནས་ཁྱེད་ལྟ་ཡ་བྱུང་མ་སོང་། དེ་ཡིན་ནའི་ད་ལྟའི་འདི་ནང་ལ་བལྟས་པ་ཡིན་ན་ད་ཁྱེད་ཚོས་སོ་སོ་སོའི་གི་ལས་ཀ་བྱེད་ཡ་དེ་ཚགས་ཚུད་པོ་བྱས་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ལྷག་པར་དུ་ཅིག་རྩིས་དང་ལས་བསྡོམས་ཟེར་ཡ་དེ་ཚོ་དེ་ཚོ་བྱེད་མཁན་དེ་རྩིས་དང་ལས་བསྡོམས་བཤད་ཡོང་དུས་ཙམ་པ་དེ་མི་མང་ལ་འགན་འཁྱེར་སྟངས་དང་འབྲེལ་བ་ཡོད་པ་རེད། རྩིས་དང་ལས་བསྡོམས་ཚོ་དུས་དུས་ཏག་ཏག་ཡར་སྟོན་མ་ཐུབ་པ་ཡིན་ན་རྩིས་ད་ཨ་ལས་ཕྱོགས་གཅིག་ནས་རྩིས་ཞིབ་པ་ཡོང་གི་ཡོད་རེད། རྩིས་ཞིབ་པ་ཡང་སྐབས་སྐབས་ལ་དུས་ཚོད་ཏག་ཏག་ཡོང་ཐུབ་དང་མ་ཐུབ་ཀྱི་གནས་བབ་ཀྱི་ཐོག་ནས་རྩིས་ཞིབ་བྱས་ཚར་དང་མ་ཚར་དེ་འདྲས་ད་ག་ཟེར་ན་རྩིས་ཞིབ་ལས་ཁུངས་ཀྱི་དུས་ཚོད་དང་ཡང་ས་གནས་དང་དེ་གཉིས་ཀ་ལ་བསྟུན་བྱས་འགྲོ་དགོས་ཡ་གི་གནས་སྟངས་གཅིག་རེད། དེ་ཡིན་ནའི་ལས་བསྡོམས་དེ་ད་དུས་ཚོད་ཏག་ཏག་བཏང་མ་ཐུབ་ཡ་རྒྱུ་མཚན་ཅི་ཡང་ཡོད་མ་རེད་བ། ད་འདུག་སེ་མར་བལྟས་དུས་ཙམ་པ་ལས་བསྡོམས་དུས་ཚོད་ཏག་ཏག་ལ་བཏང་གི་མེད་པའི་ས་གནས་མང་པོ་ཞིག་འདུག་བ། དེ་ཚོ་ཐབས་སྐྱོ་བོ་རེད་ད། རྐུབ་བཀྱག་སྒང་ལ་བསྡད། འགན་འཛིན་ལྷན་ཚོགས་ཀྱི་མིང་ཅིག་འཁྱེར། མཉམ་འབྲེལ་དྲུང་ཆེའི་མིང་ཅིག་འཁྱེར། ལས་བསྡོམས་དེ་དུས་ཚོད་ཏག་ཏག་བཏང་མ་ཐུབ་པ་ཡིན་ན་དེ་ངོ་ཚ་བོ་རེད་བ། སོ་སོ་སོའི་ལོ་གཅིག་ནང་ལ་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དེ་མ་ཤེས་ཡ་གང་ཡང་ཡོད་མ་རེད་བ། ལས་ཀ་བྱེད་རིང་བཞིན་དུ་མར་ལས་བསྡོམས་བྲིས་ཀྱི་བྲིས་ཀྱི་བྱས་བཞག་པ་ཡིན་ན་ལོ་གཅིག་རྫོགས་འགྲོ་དུས་ཙམ་པ་ལས་བསྡོམས་དེ་དུས་ཏག་ཏག་ཕུལ་ཐུབ་ཡ་དེ་ད་ངེས་པར་དུ་ཕུལ་དགོས་ཡ་གལ་ཆེན་པོ་རེད། དེ་མཉམ་འབྲེལ་གྱི་སྤྱི་མཐུན་མཉམ་འབྲེལ་གྱི་སྐུ་ཚབ་དེ་བཀའ་ཤག་ནང་ལོགས་ལ་ཡོད་མ་རེད། སྤྱི་མཐུན་མཉམ་འབྲེལ་གྱི་འགན་དེ་བཀའ་ཤག་འཁྱེར་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་དྲི་བ་སླེབས་པ་ཡིན་ནའི་དེ་བཀའ་ཤག་འགན་འཁྱེར་དགོས་ཀྱི་ཡོད་དུས་ལས་བསྡོམས་དེ་ནང་སྲིད་ལས་ཁུངས་ཀྱི་བརྒྱུད་ནས་བཀའ་ཤག་ལ་ཡང་ཏག་ཏག་བྱས་ནས་མ་འབྱོར་བ་ཡིན་ན་གྲོས་ཚོགས་ནང་ལོགས་ལ་དྲི་བ་སླེབས་པ་ཡིན་ནའི་ང་ཚོ་མང་ཚོགས་ལ་ཁ་ད་ལྟ་གྲོས་ཚོགས་ཀྱི་བརྒྱུད་ནས་མང་ཚོགས་ལ་འགན་འཁུར་དགོས་ཀྱི་ཡོད་དུས་དེ་གའི་དེ་འགན་འཁུར་ས་མེད་པའི་གནས་སྟངས་ཅིག་འགན་ཚད་ལྡན་ཅིག་འཁྱེར་མ་ཐུབ་པའི་གནས་སྟངས་དེ་ལས་བསྡོམས་དུས་ཚོད་ཏག་ཏག་མ་འབྱོར་བ་དེ་འདྲའི་གི་དབང་གིས་ཡོང་མི་སྲིད་པ་མ་རེད། དེ་ཡིན་ཙང་ད་ལྟ་འདིའི་ནང་ལ་ཅིག་ས་གནས་སོ་སོ་སོའི་གི་ཅིག་ཁེ་གྱོང་གི་གནས་སྟངས་དང་ལས་བསྡོམས་ད་ལྟ་བར་དུ་ད་དུས་ཚོད་ཏག་ཏག་ཕུལ་ཡོད་དང་མེད་ཀྱི་གནས་སྟངས་ཚོ་འདུག་ཟེར་ན་བྲིས་བཞག་ཡོད་དུས་དཔེར་ན་ལ་དྭགས་སུ་རུ་ཡིན་ན། 2020་ག་རེ། 2021་2022་ཀྱི་ལས་བསྡོམས་དེ་དུས་བཀག་ནང་ལོགས་ལ་འབྱོར་མི་འདུག་བ། ཨ་ནི་ཏི་ཛུ་གིས་འབྱོར་མི་འདུག་བ། དེ་བྱས་བསྟན་འཛིན་སྒང་གིས་ལ་དྭགས་ནས་ལས་བསྡོམས་འབྱོར་མི་འདུག་བ། ཨོ་རི་ཤ་གིས་2020-21་གི་དུས་བཀག་ནང་ལོགས་ལ་འབྱོར་ཐུབ་མི་འདུག་བ། 2021་6་པ་28་ལ་མ་གཏོགས། མན་སྤར་གྱིས་འབྱོར་མི་འདུག་དེ་ན་ཡང་རྒྱུ་མཚན་གཅིག་དེ་རྩིས་འགོ་བརྒྱབ་མ་ཐུབ་པའི་གནས་སྟངས་ཟེར། ད་རྩིས་འགོ་བརྒྱབ་ཐུབ་མ་ཐུབ་ལ་གཅིག་རེད། དེ་ལས་བསྡོམས་དེ་གཅིག་རེད། རྩིས་འགོ་བརྒྱབ་མ་ཐུབ་པའི་གནས་སྟངས་དངོས་གནས་བྱས་ན་ཆགས་དགོས་ཡ་ཞིག་གང་ཡང་ཡོད་མ་རེད། ཁོ་རྩིས་ལོ་རྩིས་ལོ་དུས་བཀག་བྱས་ནས་བཞག་བཞག་ཡོད་རེད། དེ་ཡིན་ཙང་སྤྲོད་བསྡད་ཡོད་ན་སྤྲོད་བསྡད། ཡོང་བསྡད་ཡོད་ན་ཡོང་བསྡད་བྲིས་ཡ་རེད་མ་གཏོགས་ཅིག་གིས་རྩིས་འགོ་བརྒྱབ་མ་ཐུབ་པའི་གནས་སྟངས་དེ་ནས་ལྷག་དགོས་ཡ་ཞིག་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་ཏོག་ཙམ་ཅིག་རང་དབང་ལགས་ཀྱིས་ལས་བསྡོམས་དེ་མ་དཔེ་རྙིང་པའི་གི་ཐོག་འབྱོར་སོང་ཟེར་ཡ་ཞིག་མ་གཏོགས་ཅིག་གིས་མི་འདུག་བ། སུ་ན་ད་གིས་ལས་བསྡོམས་འབྱོར་མི་འདུག་མོན་གྷོ་རུ་གིས་མ་དཔེ་རྙིང་པ་ཅིག་རེད་མ་གཏོགས་འབྱོར་མ་སོང་ཟེར་ཡ་དེ་ཚོ་ཕྲན་ཁ་དེ་ལས་དོན་ཚགས་ཚུད་མེད་པའི་རྟགས་རེད། ད་ག་རེ་མོ་རྒྱུ་མཚན་ག་རེ་མོ་ག་རེ་བཤད་པ་ཡིན་ནའི་དེ་ས་གནས་སོ་སོ་སོ་གི་འགན་འཁྱེར་དགོས་ཡ་དེ་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས་དེའི་ནང་སྲིད་ལས་ཁུངས་བརྒྱུད་ནས་བཀའ་ཤག་གིས་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། གྲོས་ཚོགས་ཀྱི་བརྒྱུད་ནས་ཨ་ནི་མང་ཚོགས་ལ་ཡང་གསལ་པོ་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་དེ་ངེས་པར་དུ་གང་ལྟར་ལོ་རྗེས་མ་ནས་ལས་བསྡོམས་ཏག་ཏག་སླེབས་མ་སོང་ཟེར་ཡ་དེ་ཚོ་མེད་པ་བྱས་བྱས་བཟོ་རོགས་གནང་ཞེས་ནས་དེ་ཅིག་འབོད་སྐུལ་ད་རིང་འབོད་སྐུལ་དང་མཉམ་དུ་ཅིག་ཞུས་བཞག་ན་བསམ་སོང་། དེ་ནས་ད་མཉམ་འབྲེལ་གྱི་ཁེ་གྱོང་གི་གནས་སྟངས་འདུག་ད་རོབ་ཙམ་ཞིག་འདུག་ཅེས་བལྟས་པ་ཡིན་ན་གང་ལྟར་མཉམ་འབྲེལ་ཁག་12་ནང་15་ནང་ལོགས་ནས་16་ནང་ལོགས་ནས་ད་ལྟའི་2020-21་བྱས་པ་ཡིན་ན་མཉམ་འབྲེལ་ཁག་ལྔ་ཞིག་གྱོང་གུད་ཕྱིན་བསྡད་པའི་བཟོ་འདྲ་ཞིག་དང་། ཁ་ཤས་ཅིག་ནི་2017-18་ནས་མ་གཏོགས་ལྟ་ས་མེད་པའི་བཟོ་འདྲ་ཞིག་ཁ་ཤས་ནི་18-19་ལ་མ་གཏོགས་ལྟ་ས་མེད་པའི་བཟོ་འདྲ་ཞིག་འདུག་བྱས་པ་ཡིན་ན་མཉམ་འབྲེལ་ཁག་དྲུག་ཞིག་གྱོང་གུད་ནང་འགྲོ་བསྡད་པའི་གནས་སྟངས་ཅིག་ད་འདིར་ཤོག་གུ་བཀྲམ་བཞག་པ་དེ་དངོས་ཡིན་ན་དེ་གཞི་བཟུང་བྱས་རྗེས་བྱས་པ་ཡིན་ན་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་ད་འདུག་བཞིན་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་བྱས་ན་ ད་2017-18་དང་18-19་ཚོ་དངོས་གནས་བྱས་ན་གྱོང་གུན་ནང་འགྲོ་མི་དགོས་ཡ་བཟོ་འདྲ་ཞིག་ཡོད་རེད། ད་གནས་སྟངས་སོ་སོ་སོ་ས་གནས་གནས་སྟངས་འགྲེལ་བཤད་དེ་འདྲ་ཡོད་སྲིད་ཀྱི་རེད། ད་ཟླ་ཉིན་ད་ལོ་བཟོ་འདྲ་བྱས་ན་ཡང་ནད་ཡམས་ཀྱི་རྐྱེན་བྱས་བྱས་མཉམ་འབྲེལ་གྱོང་གུན་འགྲོ་ཡ་དང་སོ་ནམ་གྱི་ཐོན་འབྲས་དེ་ཚོ་ལ་ཡང་ཅིག་ང་ཚོའི་རེ་བ་བརྒྱབ་པ་ནང་བཞིན་བྱས་ནས་གོང་རིན་མ་རག་པ་དེ་འདྲའི་གནས་སྟངས་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཡིན་དུས་ད་འདི་ཚོ་དེ་ཞིག་ད་ལོ་2004་ནས་བྱས་རྗེས་གང་ལྟར་མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་དབྱེ་བ་ཕྱེ་བའི་རྗེས་ལ་ད་ལོ་ག་ཚོད་17་ཙམ་འགྲོ་གི་རེད་བ། ལོ་17་ཙམ་འགྲོ་གི་ཡོད་རེད། དེ་ནས་ད་ད་ལྟ་ཁྱེད་རང་ཚོ་ཚོགས་འདུའི་ལས་རིམ་ནང་ལོགས་ལ་2017་ལོ་ལ་ཡང་མཉམ་འབྲེལ་ཁག་10་གི་གནས་སྟངས་ཞིབ་འཇུག་བྱས་ཡིན་གསུང་ཡ་ཞིག་འདུག་དེའི་སྙན་ཐོ་འདི་གའི་དེ་ད་ནི་འདི་སྐོར་ལ་གོ་བསྡུར་བྱས་རེད་ཤག་ད་2017་ལ་ཞིབ་འཇུག་བྱས་རྗེས་2021་ལ་ཡང་བསྐྱར་ཞིབ་བྱེད་དགོས་ཡོད་ན་དེའི་རྒྱ་སེམས་པོ་རེད་བ་ཅིག་རེད་བ། ལོ་བཞི་ཕྱིན་ཚར་བ་རེད། དངོས་གནས་བྱས་ན་ད་ད་ལྟའི་ཁ་སང་རྩ་བའི་ནང་གསེས་ལྔ་ཡ་ལྔ་བའི་ནང་གསེས་ལྔ་ད་དུས་ཚོད་མ་ཁོམ་རེད་མ་གཏོགས་ཅིག་གིས་ཨ་ནི་མཉམ་འབྲེལ་ཁག་དེ་གའི་ཚང་མ་ལོག་ལ་ཡང་སྐོར་ར་ཞིག་བརྒྱབ། ནང་སྲིད་རང་གི་ད་ལྟ་སོ་ནམ་དང་མཉམ་འབྲེལ་སྡེ་ཚན་གྱི་ཆ་ཚང་འགན་འཁྱེར་མཁན་དོན་གྲུབ་ཚེ་རིང་ཆགས་ཀྱི་ཡོད་རེད། ཟུང་དྲུང་དེ་དང་འབྲེལ་ཡོད་ལས་བྱེད་ཁ་ཤས་ཤིག་ཁྲིད་བྱས་ས་གནས་སོ་སོ་སོའི་གི་གནས་སྟངས་ཆ་ཚང་ཅིག་ཞིབ་འཇུག་བྱས། ཨ་ནི་ས་གནས་ཀྱི་གནས་བབ་ག་རེ་རེད་འདུག་ཁུངས་འཁྱོལ་ས་རེད་འདུག་རེད་མི་འདུག་ཨ་ནི་ད་ནང་བཞིན་བྱས་ནས་ཡང་མ་འོངས་པ་ཅིག་ནང་སྲིད་ལས་ཁུངས་ངོས་ནས་མཉམ་འབྲེལ་ཁག་སོ་སོ་སོ་ལ་ཡང་མཐུན་འགྱུར་བྱེད་དགོས་ཡ་ཚོ་ཨ་ནི་ཅིག་དགོས་མཁོ་ལ་གཞིགས་པའི་གི་བྱེད་དགོས་ཡ་ཅིག་ཡིན་པས་སོང་ཙང་མཉམ་འབྲེལ་སོ་སོ་སོའི་དགོས་མཁོ་ག་རེ་ཆགས་ཀྱི་འདུག་ཨ་ནི་ཕུགས་རྒྱང་གི་གནས་སྟངས་འདྲ་པོ་ག་འདྲ་ཆགས་ས་རེད། འདི་ཚོ་རྟོག་ཞིབ་ཅིག་བྱས་རྗེས་སྙན་ཐོ་ཆ་ཚང་ཞུས་ན། ཨ་ནི་བཀའ་ཤག་སྐབས་16་པའི་ངོས་ནས་བང་སྒྲིག་ཡ་ལ་ཁྱད་པར་ཅིག་ཏན་ཏན་ཡོང་ས་རེད་ཟེར་ནས་ཁ་སང་ཞུས་ཡོད་དེ། ཡིན་ནའི་ད་ད་ལྟ་དུས་ཚོད་ཀྱི་ཆ་ནས་མ་འདང་བ་རེད། བར་ལམ་ནང་བཤད་འཕྲོས་གསུམ་གྱི་ཟུང་དྲུང་རྣམ་པ་གསུམ་མ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཉམ་ཐག་ཞིབ་འཇུག་དེ་ལ་བསྐྱོད་པ་རེད། ད་ས་གནས་གཞན་པ་མང་པོ་ཅིག་ལ་ཡང་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འདི་བྱས་ཙང་ད་གང་མགྱོགས་མགྱོགས་ཅིག་ད་ལྟ་ཚོགས་འདུ་ཚོགས་ཚར་བའི་རྗེས་ལ་ང་ཚོ་གང་མགྱོགས་མགྱོགས་ཅིག་གནས་སྟངས་ཞིབ་འཇུག་བྱེད་ཡ་དང་། དེ་འདྲ་ཅིག་བཏང་ཡག་གི་འདོད་པ་ཡོད། ཁ་སང་ས་གནས་སོ་སོ་སོའི་རྒྱུས་ལོན་ཞིག་དགོས་ཀྱི་འདུག་ནང་སྲིད་ཀྱི་དབུས་འགན་འཁྱེར་མཁན་དེ་ཆ་ཚང་ཞིག་རྒྱུས་ལོན་མེད་པ་ཡིན་ན་ཨ་ནི་ཚོད་དཔག་ཚོད་དཔག་བྱས་ནས་འགྲོ་ཡ་རང་ཆགས་བསྡད་ཀྱི་ཡོད་དུས། མ་འོངས་པ་ཅིག་ལས་དོན་ག་རེ་བྱས་པ་ཡིན་ནའི་ང་ཚོ་ཕུགས་དམིགས་ཟིན་བྱས་འཕྲལ་སེལ་འཕྲལ་སེལ་གྱི་བསམ་བློ་རྐྱང་རྐྱང་མ་ཡིན་པ་བྱས་ནས་ད་ལོ་50་15་བང་སྒྲིག་བྱས། བཀའ་ཤག་གི་དུས་ཡུན་ག་ཚོད་ཡིན་མིན་ལ་མ་ལྟོས་པའི་གི་ཅིག་མ་རྩ་བརྟན་པོ་བཟོ་རོགས་ཅིག་ཁུངས་འཁྱོལ་པོ་འདྲ་བོ་ཅིག་བྱེད་ཐུབ་པ་འདྲ་བོ་ཞིག་ནས་ཡག་པོ་ཡོང་གི་རེད་བསམ་ནས་འདུག་བཞིན་བྱེད་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་ལས་གཞི་ཁག་ཅིག་ཨ་ནི་ས་གནས་ཀྱི་གནས་སྟངས་དེ་རྒྱུས་ལོན་ཡག་པོ་ཞེ་དྲག་མེད་པ་བྱས། ཨ་ནི་ས་གནས་འགོ་འཛིན་ཡིན་ནའི་རེད། ས་གནས་མཉམ་འབྲེལ་ཡིན་ནའི་རེད། ཁོང་རྣམ་པ་ཚོ་སོ་སོ་སོའི་གི་དུས་ཚོད་ཀྱི་ལས་ཀ་བྱེད་པའི་སྐབས་ཀྱི་ད་ཅིག་དོན་དག་དེ་འདྲ་ཅིག་སོན་དགོས་ཀྱི་འདུག་བསམ་བྱས་འཆར་གཞི་ཡར་ཕུལ། ཨ་ནི་འཆར་གཞི་ཁུངས་འཁྱོལ་གྱི་ཡོད་དང་མེད་དང་དེ་ཚོ་ལྟ་མཁན་མེད་པ་བྱས། ཨ་ནི་འཆར་གཞིར་དངུལ་མང་པོ་ཞིག་བླུགས་ཚར་བའི་རྗེས་ལ་ཡང་ཁུངས་མ་འཁྱོལ་བའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་བྱེ་མ་ཆུ་བླུགས་རང་ཆགས་འགྲོ་ཡག་གི་གནས་སྟངས་ཤིག་ཡོང་གི་ཡོད་དུས། ཨ་ནི་དབུས་ས་གཉིས་ཀའི་ཐོག་ནས་འགན་ཡག་པོ་ཅིག་འཁྱེར་བྱས་ཨ་ནི་མ་འོངས་པ་ཅིག་མཉམ་རུབ་ཀྱི་ལས་འགན་སྒྲུབ་དགོས་ཡ་དེ་གས་དེ་ཚགས་ཚུད་པོ་བྱས་ནས་མ་འགྲུབ་པ་ཡིན་ན་ཨ་ནི་ང་ཚོ་ཅིག་མི་མང་གིས་བདམས་ནས་འགན་འཁྱེར་མཁན་ཡིན་ཞེས་རྐུབ་བཀྱག་སྒང་ལ་བསྡད། ཨ་ནི་ལས་འགན་འདི་ཚགས་ཚུད་པོ་ཅིག་མ་བྱུང་བ་ཡིན་ན་དེ་མི་མང་ལ་ཁེ་ཕན་མེད་པའི་གནས་སྟངས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ལ་དྭགས་སུ་རུ་ཕྱིན་པ་ཡིན་ནའི་ད་ལྟ་འདིའི་ནང་ལ་ཁྱོན་གྱི་2018-19་འདུག་བ། གྱོང་གུན་གྱི་གནས་སྟངས་འདྲ་བོ་ཞིག་འདུག་ཕྱིན་བསྟན་བསྡད་ཀྱི་འདུག་ད་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ཏོག་ཙམ་དྲག་ག་ཡོད་པའི་བཟོ་འདྲ་ཞིག་འདུག་ཁེ་བཟང་གི་གནས་སྟངས་ཅིག་འདུག་ཕྱིན་སྟོན་བསྡད་ཀྱི་འདུག་ད་2020-21་འདྲ་བོ་ཕྱིན་པ་ཡིན་ན་འདུག་ཕྱིན་སྟོན་ནས་ཁ་སང་ཡི་གེ་འགྲོ་བའི་སྐབས་ལ་ང་ཚོ་འཆར་གཞི་ཁ་ཤས་ཤིག་སྒང་ལ་སྐད་ཆ་བྱུང་བ་རེད། དེ་ཡིན་ཙང་མ་ད་འཆར་གཞི་གང་བང་བསྒྲིགས་པ་ཡིན་ནའི་མ་འོངས་པ་ཕུགས་འཕེར་པོ་ཡོང་ཡ་ཅིག་སྒང་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་འདི་ཅིག་ཞུ་ཡ་འདོད་པ་བྱུང་། ཨ་ནི་ཁ་སང་ཉེ་ཆར་ཀ་རྡོར་སྒང་གསུམ་ཕྱིན་པ་རེད། ཕ་གིའི་རང་དབང་ལགས་ཀྱི་ས་མཉམ་འབྲེལ་གནས་སྟངས་ཅིག་ལྟ་ཡོང་དུས་ཙམ་པ་ད་འདི་མཉམ་འབྲེལ་འདི་ཡོད་ནའི་མེད་ནའི་ཅིག་ཁེ་ཕན་གནོད་འདྲ་བོ་ཅིག་འགྲིག་གི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་འདུག་སླེབས་པ་རེད། ད་ཞིབ་ཚགས་པོ་ད་ལྟ་ཡ་གལ་བྱུང་ཡོད་མ་རེད། དེ་ཡིན་ནའི་ཚོར་བ་འདི་འདྲ་རེ་ཞིག་སླེབས་སོང་། ག་ས་མི་མང་ལ་ཡང་མང་ཅིག་མ་ཤེས་བདག་པོ་ལ་ཡང་ཁེ་བཟང་བགོ་བཤའ་བརྒྱབ་བྱས་པའི་གནས་སྟངས་སོགས་དེ་རིང་གོ་ཡ་ཞིག་མི་འདུག་རོགས་ལེན་ས་ནི་ནང་སྲིད་ལས་ཁུངས་དང་ཧི་མ་ལ་ཡ་ཕའུན་ཌེ་ཤན་དང་དེ་བ་ནས་མང་པོ་ཞིག་ལེན་ཏེ་ཕ་གིའི་ལས་ཀ་དེ་ནི་ད་ཅིག་མི་མང་ལ་དགོས་མཁོ་འདྲ་བོ་ཅིག་ག་ཚོད་ཡོད། ད་ཚོང་ཁང་ཚོ་ཡིན་དུས་ཁོ་སྒེར་གྱི་སིམ་ལེན་རེད། མཉམ་འབྲེལ་སིམ་ལེན་གཅིག་པ་བཟོ་འདྲ་ཞིག་རེད། ལས་བྱེད་བཞི་ལྔ་དྲུག་བདུན་ཡོད་བསྡད་པ་དེ་གླ་ཆ་སྤྲད་ཐུབ་ཞིག་ད་ལས་ཀ་ཚིག་དེ་ག་ཞིག་སྤྲད་ཀྱི་ཡོད་ཟེར་ཡ་བཟོ་འདྲ་ཞིག་མ་གཏོགས་ཅིག་གིས་མཉམ་འབྲེལ་གྱི་ཅིག་ནུས་པ་བཏོན་བཞག་བཟོ་འདྲ་དེ་གས་མཐོང་ཡ་མེད་པའི་བཟོ་འདྲ་ཞིག་དེ་འདྲ་རེད། ད་ས་ཆ་ཕྱིན་བཞག་པའི་ནང་ལོགས་ལ་གཉིས་ལ་མཐོང་སྣང་བཟོ་འདྲ་དེ་འདྲ་ཞིག་བྱུང་སོང་། ད་འདི་ཏི་ཛུ་མི་འོ་ཛུ་ཡིན་པ་ཡིན་ནའི་གྱོང་གུན་ནང་ལ་ཡང་འགྲོ་བསྡད་པའི་གི་གནས་སྟངས་ཅིག་ད་འདི་ནང་མཐོང་བསྡད་ཀྱི་འདུག་བ། དེ་ཚོ་ཡིན་དུས་ཙམ་པ་ད་ཡག་པོ་བྱས་ནས་ཨ་ལས་ཁྱོན་ཡོངས་ཀྱི་ད་སྤྱི་མཐུན་མཉམ་འབྲེལ་གྱི་གནས་བབ་འདི་སྒང་ལ་ ཅིག་ནང་སྲིད་དང་མཉམ་འབྲེལ་ཐུན་མོང་གི་ཐོག་ནས་བྱེད་དགོས་ཀྱི་འདུག་ནའི་རེད། ཡང་ཕྱིའི་མི་གླ་དགོས་ཀྱི་འདུག་ནའི་ཅིག་བྱས་ནས་ད་སྤྱི་མཐུན་མཉམ་འབྲེལ་གྱི་གནས་བབ་དེ་ང་ཚོ་ག་འདྲས་ཅིག་སླེབས་ཀྱི་འདུག་དེ་དེབ་སྐྱེལ་བྱས་ཚར་བའི་རྗེས་ལ་ཡ་ད་ལྟ་བར་དུ་ཚོང་ལས་ག་རེ་ག་རེ་ནང་ལ་མ་རྩ་བཙུགས་ཡོད་རེད། མ་རྩ་དེ་གའི་དེ་ཡོང་ཁུངས་ག་འདྲས་རེད། བཙུགས་ས་ག་བ་ག་བ་བཙུགས་ཡོད་རེད། མ་འོངས་པ་ཕུགས་རྒྱང་ཁེ་ཕན་འདྲ་པོ་ཞིག་ག་འདྲས་ཞིག་ཡོང་ས་རེད། དེ་ཚོའི་ཐོག་ལ་ཞིབ་འཇུག་བྱས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་གི་ནང་སྲིད་ཀྱི་ཡང་འདི་ལ་ཞེ་པོ་ཅིག་ཐེ་ཇུས་བྱེད་ཡ་དང་དེ་འདྲའི་གི་དམིགས་བསལ་འདོད་པ་དེ་འདྲ་གང་ཡང་མེད། གནས་བབ་འདི་སོ་སོ་རང་རྐྱ་འཕེར་བ་བྱས་བྱས་མུ་མཐུད་ནས་གནས་ཐུབ་པ་ཡིན་ན་ཡག་ཤོས་རེད་བསམ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ནང་སྲིད་ཀྱི་ཁ་བྱང་ས་གནས་འགོ་འཛིན་གྱི་ཚོགས་འདུ་ལ་ཞུས་པ་ཡིན། ས་གནས་འགོ་འཛིན་རྣམ་པ་ཚོས་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་ཐེ་ཇུས་བྱེད་དགོས་རེད་ཟེར་གྱི་མེད་དེ། ཡིན་དུས་རྒྱུན་དུ་ནས་མཐོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་ཅིག་འགྲིག་གི་མེད་པ་ཡིན་ན་ཨོ་འདི་འདྲ་ཅིག་ག་འདྲ་ཆགས་ཀྱི་ཡོད་ན་ཟེར་བྱས་བསམ་ཚུལ་ཕུལ་ས་ཅིག་ད་ཏན་ཏན་ཅིག་དགོས་ཀྱི་རེད་མ་གཏོགས། འདི་ཕུལ་ཡག་གི་འགན་དབང་འདི་མཉམ་འབྲེལ་ཁུངས་མ་འཁྱོལ་བ་ཡིན་ན་གཞུང་ངོས་ནང་སྲིད་ལ་ཡང་མ་བྱ་རང་བྱ་རེད་བ། ནང་སྲིད་ཀྱི་མ་ལྟ་རང་ལྟ་རེད་བ། དེ་བྱེད་དུས་ཁོ་ཅིག་མ་རྡིབ་སྔོན་ནས་སྐྱོན་ཆེན་པོ་དེ་འདྲ་མ་ཤོར་སྔོན་ནས་འདི་འདྲ་འདི་འདྲ་ཅིག་བྱས་ན་ཡག་པོ་མེད་འགྲོ་ཟེར་ནས་བསམ་ཚུལ་བཤད་ས་ཅིག་ད་ཏན་ཏན་ཅིག་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དང་། མ་འོངས་པ་ད་ང་ཚོས་འཆར་གཞི་བཏོན་བྱས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཐུགས་འདོད་ཡོད་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་དགོངས་པ་ལ་འདི་ཡོད་པ་ཡིན་ན་ཨ་ནི་ང་ཚོ་ཅིག་ས་གནས་འཐུས་ཚོགས་ད་ལྟ་མེད་ས་ཚོ་ལ་ཅིག་ད་བཙུགས་ཐུབ་ཡ་ས་གནས་ཁག་ཁ་ཤས་ཤིག་མ་གཏོགས་ཅིག་ས་གནས་འཐུས་ཚོགས་ད་ཚང་མ་བཙུགས་ཚར་བ་རེད། ཨ་ནི་ས་གནས་འཐུས་ཚོགས་མེད་ས་དེ་གའི་དེ་ལ་ཡ་གཞི་རིམ་དམངས་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས་གྱོང་གུན་ཞིག་རག་གི་ཡོད་རེད། མི་མང་ལ་རག་གི་ཡོད་རེད། ཨ་ནི་ཅིག་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གྱོང་ཞིག་རག་བསྡད་ཀྱི་ཡོད་ཚང་མ་དེ་ཚོ་ལ་ཡ་ཅིག་མཉམ་འབྲེལ་ག་ཚོད་རེད། ས་གནས་འཐུས་ཚོགས་བཙུགས་ཐུབ་ཡ་དང་། ས་གནས་འཐུས་ཚོགས་ལ་ཡ་འགན་འཁྱེར་སྟངས་དེ་ཡང་ས་གནས་འགོ་འཛིན་གཅིག་པོ་མ་ཡིན་པ་བྱས་བྱས་མཉམ་འབྲེལ་ཚོགས་གཙོ་རེད། སྨན་ཁང་གི་འགན་འཛིན་རེད། སློབ་གྲྭའི་འགན་འཛིན་དང་ཚང་མ་ལོ་ས་གནས་འཐུས་ཚོགས་ནང་ཕྱིན་བྱས་ས་གནས་འཐུས་ཚོགས་ལ་འགན་འཁྱེར་ཐུབ་ཡ་དེ་ནས་བྱུང་བ་ཡིན་ན་ཏོག་ཙམ་ཚད་དང་ལྡན་པ་ཡོང་མི་ཡོང་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་ཅིག་ཡོད་རེད། ད་འདི་ཁོ་བསམ་བློ་རང་རེད། ད་ལྟའི་རིང་ག་ལ་ཁོ་ཁྲིམས་སྒྲིག་གི་བསྐྱར་བཅོས་མ་བྱས་བར་དུ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕར་དེ་འདྲའི་ཅིག་ང་ཚོས་སྒྲིག་གཞི་བསྐྱར་བཅོས་འདྲ་བོ་ཞིག་འཁྱེར་བྱས་དེ་འདྲའི་ཅིག་བྱེད་ཡ་ཡོད་པ་ཡིན་ན་མ་འོངས་པ་གི་ས་གནས་འཐུས་ཚོགས་དང་ཡང་བར་འབྲེལ་བ་བྱེད་སྟངས་ཚོ་ཡིན་ནའི་ས་གནས་སོ་སོ་ལ་ཚགས་ཚུད་ཡོང་ཐུབ་ཡ་གི་ཚགས་ཚུད་ཡོང་ཐུབ་ཡ་གི་གནས་བབ་དེ་འདྲའི་བཟོ་ཡ་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་དྲན་སོང་། ཨ་ནི་མཉམ་འབྲེལ་སོ་སོ་སོའི་གི་ལས་དོན་བྱེད་ཕྱོགས་ཡིན་པ་ཡིན་ནའི་ད་ཏོག་ཙམ་ཅིག་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཡང་བསྐོས་སོང་ཟེར་ལབ་ནས་ད་ག་སེ་འདུག་བསྡད་པ་མ་ཡིན་པ་བྱས་ས་གནས་གནས་བབ་ཀྱི་ཐོག་ནས་ནི་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ད་སུད་ཚོང་གི་ས་ཆ་དེ་ཚོའི་ང་ཚོ་ད་དཀའ་ངལ་འཕྲད་གཞི་གཅིག་རེད་བསམ་གྱི་འདུག་ད་ལྟའི་རིང་ག་སུད་ཊར་ཚོང་མཁན་3700 ཁྱིམ་ཚང་3700ཞིག་གི་ཞིག་ཡོད་རེད། ད་འདི་ག་དེ་ད་ལྟ་དེབ་སྐྱེལ་ཡོད་པའི་གི་ནང་ལོགས་ལ། སུད་ཚོང་གི་ཚོགས་པའི་གི་དེབ་སྐྱེལ་འོག་ཡོད་བསྡད་པ་དེ་ག་དེ་རེད། ད་དེབ་སྐྱེལ་མེད་པ་ནང་ལ་ཕལ་ཆེར་15 20དེ་འདྲ་ཡོད་ཀྱི་རེད་ཟེར་གྱི་འདུག་ད་གྲངས་ངེས་ཅན་གང་ཡང་ཡོད་མ་རེད། གལ་སྲིད་དེ་འདྲ་ཡོད་པའི་དབང་བཏང་བ་ཡིན་ན་ད་ཁྱིམ་ཚང་4500ཞིག་ད་ལྟ་སུད་ཚོང་ལ་འཚོ་བ་བརྟེན་བྱས་འདུག་བྱས་བསྡད་བསྡད་ཡོད་རེད། ནི་ནད་ཡམས་དེ་འདྲ་བྱུང་བའི་སྐབས་ལ་དཀའ་ངལ་ཆེན་པོ་ཆགས་ཡོང་གི་འདུག་བ། ཁོ་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་ད་237ནང་ལོགས་ལ་ཡང་ཚོང་དེ་འདྲ་རྒྱབ་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། ཨ་ནི་བོད་པ་རང་ད་ཚོང་རྒྱག་མཁན་ད་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ཨ་ནི་མི་ལ་ལས་བྱེད་གང་ལྟར་ཚོང་རྒྱབ་དུས་ཙམ་པ་བོད་པའི་གི་འཚོ་བའི་རྟེན་གཞི་ལ་མེད་དུ་མི་རུང་བ་ཅིག་འདུག་བཞིན་ཆགས་བསྡད་ཡོད་དུས་དེའི་རིམ་པས་རིམ་པས་ཀྱི་དཀའ་ངལ་འཕྲད་ཡ་ཆགས་ཀྱི་ཡོད་དུས། འདིའི་སྒང་ལ་ད་ང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མི་ཉུང་རུ་འགྲོ་ཡ། ད་གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་ཡང་མིའི་གྲངས་ཀ་དེ་ད་ལྟ་ང་ཚོ་ཏག་ཏག་ཞིག་ལབ་ཡ་ཡོད་མ་རེད། ཁ་སང་ང་ཚོ་བལ་ཡུལ་མཉམ་དུ་ཅིག་འཛོམས་པ་རེད། བལ་ཡུལ་དང་འབྲུག་མཉམ་དུ་ཅིག་འཛོམས་དུས་མི་ངན་ད་ལམ་སང་ཨ་ལས་ས་གནས་སོ་སོ་སོའི་བར་ལ་ཡ་ཅིག་གྲངས་ཀ་ག་ཚོད་ཡོད་ཟེར་ནས་ཅིག་གསུངས་ཡོང་དུས་ད་ལྟའི་ཆ་ལ་ཡིན་ན་ད་བལ་ཡུལ་ལ་ཡ་10028་དེ་འདྲ་སུ་ཆགས་ཀྱི་འདུག་བོད་པ། ནང་སྲིད་ལས་ཁུངས་ཀྱི་གྲངས་ཐོའི་ནང་ལོགས་ལ་ཡང་10000མེད་པའི་བཟོ་འདྲ་ཞིག་ཡོད་རེད། 700-7000ཟེར་ལབ་700དེ་རྒྱ་བལ་འབྲུག་རྒྱ་གར་དང་དེ་ཡིན་པའི་ཆེད། ཨ་ནི་7000དེ་བལ་ཡུལ་ནས་ཡིན་པའི་བཟོ་ཞིག་ད་གང་ལྟར་གྲངས་ཀ་ཚོ་ང་ཚོ་ཏག་ཏག་ཞིག་བསྡད་ཀྱི་མི་འདུག་བ། ད་མཉམ་འབྲེལ་ད་འདི་དཀའ་ངལ་ཏན་ཏན་ཡོད་ཀྱི་མ་རེད། ག་རེ་ཟེར་ན་ཁོ་མ་ཤེར་བདག་པོ་ད་མ་ཤེར་དང་འབྲེལ་བ་ཡ་ཆགས་བསྡད་ཀྱི་ཡོད་དུས་ས་གནས་སོ་སོ་སོ་མ་ཤེར་བདག་པོ་ག་ཚོད་ཡོད་མེད་འདི་བྱས་བསྡད་ཀྱི་ཡོད་རེད། ད་བཀའ་ཤག་སྐབས་16པའི་དུས་ཡུན་དེའི་རིང་ག་ལ་ཡ་ཨ་ནི་མི་སྒེར་ད་ས་གནས་སོ་སོ་སོ་ལ་ཡ་འཚོ་རྟེན་གྱི་གཞི་རྟེན་དུ་ད་བཙུགས་ཐུབ་ཡ་འདྲ་བོ་ནི་ག་རེ་འདུག་ང་ཚོ་གཞིས་ཆགས་རང་ལ་ཡ་2014གི་སྲིད་བྱུས་དེ་ད་ལྟ་འདིའི་ནང་ལ་ད་ས་གནས་སོ་སོ་ལག་ལེན་བསྟར་ཐུབ་དང་མི་ཐུབ་མངའ་སྡེ་སོ་སོའི་འགན་འཁྱེར་སྟངས་དང་དེ་འདྲའི་ཐོག་ལ་སྐད་ཆ་མང་པོ་ཞིག་ཡོད་རེད། ད་རིང་འདིའི་སྐོར་ལ་རྣམ་པ་ཚོ་གོ་བསྡུར་ཞིབ་ཚགས་པོ་ཞིག་ཡོང་མདོག་ཁ་པོ་རེད། འདི་ལ་ཐུགས་འཚབ་ག་རེ་ཡོད་པ་ཡིན་ནའི་རྙོག་དྲ་ག་རེ་ཡོད་པ་ཡིན་ནའི་འདི་གའི་ཚང་མ་ཅིག་ཡར་སྤུངས་ཐུབ་པ་ཡིན་ན། ང་ཚོ་དེ་ད་ལྟ་རྒྱ་གར་དབུས་གཞུང་མཉམ་དུ་སྐད་བཤད་དགོས་ཡ་དེ་འདྲ་ཡོད་རེད། དེ་དུས་ཞིབ་ཚགས་ཤིག་ཞུ་ཐུབ་པ་ཡིན་ན་ཚང་མ་དོན་འབྲས་སོན་པ་ཅིག་ང་ཚོ་ཡོང་ཐུབ་ཀྱི་རེད་ཞེས་ནས་ཞུ་ཤེས་ཀྱི་མ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ཁོ་རང་ཚོའི་སྙན་ལ་འཁྱོལ་ཡ་དང་། ཨ་ནི་མ་འོངས་དཀའ་ངལ་སེལ་ཡ་གི་བང་སྒྲིག་ཡ་ནང་ལོགས་ལ་ཡ་ད་ཅིག་བསྐྱར་ཞུ་ནན་ཞུ་བྱས་བྱས་པ་ཡིན་ན་ཕལ་ཆེར་རེ་བ་ཞིག་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་2014་གི་སྲིད་བྱུས་འདིའི་ཐོག་ལ་ཁྱེད་རང་ཚོ་ཞིབ་ཚགས་བྱས་བྱས་བཀའ་བསྡུར་གནང་། ཨ་ནི་མངའ་སྡེ་ཡག་པོ་ཡོང་བསྡད་ཀྱི་ཡོད་པ་འདི་ཚོ་ཡང་ཡག་པོ་ཡོང་གི་འདུག་ང་ཚོ་ལ་མཐུན་རྐྱེན་འདི་དང་འདི་རག་གི་འདུག་ཟེར་ནས་གསུང་བ་ཡིན་ན། ཨ་ནི་དེའི་གི་ཡང་དཔེ་འདྲ་བོ་བྱས་བྱས་ང་ཚོ་མངའ་སྡེ་གཞན་པ་ལ་དཔེར་ན་ས་གནས་འདི་འདྲ་འདི་འདྲ་ལ་ང་ཚོ་མཐུན་རྐྱེན་འདི་གས་འདི་གས་འདི་གས་ཆ་ཚང་ཞིག་རག་གི་ཡོད་ཟེར་ཡ་དེ་ལབ་ཐུབ་པ་ཡིན་ན་དེའི་ཕན་ཐོགས་ཅིག་ཡོང་ས་རེད། ས་གནས་སོ་སོ་སོའི་གི་གནས་བབ་ལ་དཔག་པའི་གི་དཔེར་ན་སྦེལ་ཀོབ་བཟོ་འདྲ་བྱས་ན་ཁ་སང་ང་ཚོ་སྐད་ཆ་དེ་བྱུང་བ་རེད། ད་གཞུང་ལམ་དེ་འདྲའི་གསར་པ་ཡོང་གི་ཡོད་རེད། གཞུང་ལམ་རྙིང་པ་དེ་གཡས་གཡོན་ལ་བོད་པའི་ས་ཆ་ཡོད་རེད། དེ་ཚོ་ལ་ཡ་དམིགས་སྒོ་འདྲ་བོ་ཞིག་ཟིན་བྱས་ཨ་ནི་ས་གནས་མི་མང་གི་འཚོ་རྟེན་བྱེད་ས་གི་ཡང་ཅིག་ག་རེ་འདྲ་བོ་ཞིག་བཟོ་ན་ཡག་ས་རེད། ད་ཧུན་སུར་བཟོ་འདྲ་བོ་བྱས་ན་ཧུན་སུར་གཞིས་ཆགས་ཀྱི་འཁྲིས་དེ་ན་གར་ཧོ་ལེ་གི་ནེ་ཅུ་རལ་རི་ཛརབ་དེ་ཡོད་དུས་ཙམ་པ་ཡང་དེ་དང་འབྲེལ་བྱས་ཡང་མི་མང་གི་འཚོ་བ་ཡར་རྒྱས་བཏང་ཡ་ལ་ཡང་ཅིག་ག་རེ་འདྲ་བོ་བྱས་འདུག་ད་ག་ཟེར་ན་དེང་སང་མི་ནི་མ་ས་ཁུལ་དེ་བ་ལ་ད་ཧོམ་སི་ཊེ་ཟེར་ཡ་སོགས་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་རྒྱ་གར་མི་མང་མང་དུ་ཡོང་གི་ཡོད་དུས། དེ་ཚོ་ལ་ཅིག་ཡང་འཚོ་བ་རྟེན་གཞི་འདྲ་བོ་དེ་འདྲ་བཟོ་ཡ་འདུག་མི་འདུག་ད་ཕྱིའི་རྒྱལ་ཁབ་ནས་ཡོང་མཁན་ཚོ་ད་PAP་ཟེར་མཁན་དཀའ་ངལ་ཚོ་ང་ཚོ་རྒྱ་གར་གཞུང་མཉམ་དུ་ཁ་སང་རིམ་པ་ཅིག་བཀའ་མོལ་ཞུས་པ་རེད། མ་འོངས་པ་ཡང་ང་ཚོ་བཀའ་མོལ་ཞུ་ཡ་ནང་ལོགས་ལ་ཡང་བང་སྒྲིག་བཞག་ཡོད། དེ་འདྲ་སེལ་ཐུབ་པ་འདྲ་བོ་བྱས་ན་ནི་ཡག་ཤོས་རེད། སེལ་མ་ཐུབ་པ་འདྲ་བོ་བྱས་ན་ཡང་ལས་སླ་རུ་བཏང་ཡ་འདྲ་བོ་དེ་ནི་ག་རེ་ཡོད་ན། ད་ལྟ་སྔས་མ་དང་ད་ལྟ་བྱས་པ་ཡིན་ན་འགྱུར་བ་ག་ལ་གང་འཚམ་ཕྱིན་ཚར་ཡོད་རེད། ཧོམ་མི་ནི་སི་ཊི་ལ་ད་ཨོན་ལའིན་ཨེབ་ལའི་བྱེད་ཡ་དང་དེ་འདྲ་ཅིག་བཟོས་བཞག་ཡོད་དུས། སྔས་མ་དང་མ་འདྲ་འགྱུར་བ་ཕྱིན་ཡོད་རེད། དེ་ད་ལྟའི་འདི་ལས་དེ་ཅིག་ལས་སླ་དང་ཅིག་དཀའ་ངལ་ཆུང་བ་འདྲ་བོ་དེ་འདྲ་ག་རེ་བཟོ་ཡ་གི་ཐབས་ཤེས་འདུག་དེ་ཚོ་ཕྲན་ག་དེ་གོ་བསྡུར་ཞུ་ཡ་ནང་ལོགས་ལ་ཡང་བང་ཆེ་སྒྲུག་བྱས་ཡོད། ཀོ་ལི་གྷལ་བཟོ་འདྲ་བོ་དེ་འདྲ་ཡིན་ན་ཡང་ཀོ་ལི་གྷལ་དེ་ད་ཡང་ཤིང་ནགས་དང་ཏོག་ཙམ་ས་ཆ་ཁུག་ཀྱོག་བྱས་ཡིན་ནའི་ས་ཆ་སྐྱིད་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨི་ཀོ་ཊུ་རི་ཛམ་དེ་འདྲ་པྲོ་མོ་ཊི་བྱས་འདུག་མི་འདུག་ཀོ་ལི་གྷལ་གཞིས་ཆགས་ཀྱི་གནས་བབ་ལ་བརྟེན་ནས་ཅིག་ཨི་ཀོ་ཊུ་རི་ཛམ་དེ་འདྲའི་གི་ཡང་ཐིམ་འདྲ་བོ་དེ་འདྲ་ཟིན་བྱས་དེ་འདྲ་བྱས་དགོན་སྡེ་ཁག་ནི་གཞིས་ཆགས་ཚང་མ་ལ་ཡོད་པ་རེད། མོན་གྷོ་རུ་ད་དགོན་སྡེ་ཁག་ཆེན་པོ་གཉིས་ཡོད་པའི་སོང་ཙང་དེ་དང་འདོད་རྒུ་གླིང་རི་ཨི་མེ་ཇི་ནིང་གི་འཆར་གཞི་དང་མཉམ་དུ་བྱས་བྱས་ཡང་དེ་བ་ལ་ག་རེ་བྱས་འདུག་མོན་གྷོ་རུ་ལས་ག་ཚོད་ག་འདྲ་འདྲ་བོ་བྱས་འདུག་ཨོ་རི་ས་འདྲ་བོ་བྱས་པ་ཡིན་ན་ཨོ་རི་ས་གཞིས་ཆགས་ལ། དེང་སང་ཨོ་རི་ས་མངའ་སྡེ་ག་ཚོད་གཞུང་རང་གིས་ཅིག་ཊུ་རི་ཛམ་གྱི་ཁྱབ་བསྒྲགས་དེ་ཚོ་གནང་དང་མན་པར་ལ་དེ་འདྲ་ཅིག་བྱེད་བསྡད་ཀྱི་འདུག་དེ་ཚོ་ཁེ་ཕན་བླངས་བྱས། དེ་ཚོ་ང་ཚོ་ཅིག་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོ་འདྲ་དེ་འདྲ་ག་རེ་བཟོ་ཐུབ་ས་རེད། ལམ་ཁ་ཚོའི་ག་ལ་གང་འཚམ་ཡར་རྒྱས་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ག་རེ་བསམ་བཏང་ཡ་འདུག་ད་བན་དྷ་ར་ད་ཏོག་ཙམ་ཞིག་ཚ་བོ་ཚ་བོ་བྱས་ཏོག་ཙམ་ཞིག་ཁག་པོ་ཡོད་ཀྱི་དེ་ཡང་དེ་དང་བསྟུན་པའི་ག་རེ་རེད་བྱས་འདུག་ང་ཚོ་དེ་ཚང་མ་ལ་བསམ་བློ་བཏང་དགོས་ཀྱི་འདུག་ད་དེ་ཚོ་མེད་པ་ཏོག་ཙམ་ཞིག་ཁག་པོ་རེད། ཕར་ཁུག་ཀྱོག་བྱས། ཕྱི་ལོགས་ནས་ཡོང་མཁན་ཏོག་ཙམ་ཁག་པོ་རེད། ཡང་སྟོན་འབྲས་དེ་ཚོ་ཚད་ལྡན་པ་སྟོན་ཐུབ་པ་ཡིན་ན། ད་ལྟ་ཅིག་ག་ཚོད་རེད། བསྟན་འཛིན་སྒང་བཟོ་འདྲ་ནང་བཞིན་ཀི་ཝི་དང་དེ་ཚོ་སྟོན་འབྲས་ཡག་པོ་དེ་ནས་ཡང་ཕན་ནས་ཕར་སྐྱེལ་ཡོད་པ་ཡིན་ན། སྟོན་འབྲས་དེ་ཚོ་གས་ད་ངའི་གོ་ཡ་ལ་ཡང་མེའོ་ལ་ཇ་ཞིང་ཨེ་ཀར་ག་ཚོད་རེད། 200་ཙམ་བཏབ་ཡོད་རེད། 150། 150་ཞིག་བཏབ་ཡོད་རེད་ཟེར་གྱི་འདུག་ཨ་ནི། ད་150་ཆེད་དུ་བཟོ་གྲྭ་ཞིག་བཙུགས་ཡས་ལ་ནི་ད་ཤིང་ནགས་ལས་ཁུངས་དཀའ་ངལ་དང་གི་རིན་ཊི་རི་བིའུ་ནལ་དཀའ་ངལ་དང་མངའ་སྡེ་གཞུང་ལ་ཞུ་དགོས་ཡ་དང་ཁྲལ་རྒྱབ་དགོས་ཀྱི་ཡིན་ན་ཀྲོར་བཞི་ལྔ་རྒྱབ་དགོས་ཡ་དང་དེ་ནས་གནས་སྟངས་མང་པོ་ཞིག་འདུག་བ། ཇ་ཞིང་བཏབ་བཏབ་བཏབ་དཀའ་ལས་རྒྱབ་རྒྱབ་རྒྱབ་ད་གོང་མ་རག་དུས་ཙམ་པ་ཇ་ཁོ་རང་ལ་ཀི་ལོ་6་ཀི་ལོ་ལ་སྒོར་མོ་6་ཞིག་བྱས་གོང་ཡག་པོ་རག་དུས་22་དེ་འདྲ་ཅིག་བྱེད་དུས་ཙམ་པ་ཨ་ནི། ཀི་ལོ་6་ཀི་ལོ་ལ་སྒོར་མོ་6་མ་གཏོགས་མ་རག་པ་ཡིན་ན་ལོ་མ་བརྐོ་ཡ་ཁོ་རང་ལ་ཀུ་ལི་གླ་ཆ་དེ་ལས་མང་ང་འགྲོ་གི་རེད་བ། བཏབ་ཡ་དང་ཅིག་ལྟ་རྟོག་བྱེད་ཡ་དང་འདི་ཚོ་འགྲོ་སོང་ཚོ་བཤད་མ་དགོས་པ་བྱས། དེ་འདྲ་ཡིན་དུས། ཅིག་སྟོན་འབྲས་ག་རེ་བཏབ་ཀྱི་ཡིན་ནའི་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡའི་རྒྱུ་མཚན་ཅིག་འདི་རེད། ད་ད་ལྟ་ཨར་ཀི་ནཊ་བཏབ་ཡ་འགོ་བཙུགས་འདུག་ཟེར་གྱི་འདུག་ཡང་མི་མང་གིས་ད་ཇ་ཞིང་དཀའ་ལས་རྒྱབ་རྒྱབ་རྒྱབ་ཡང་དེའི་ཕན་མེད་ཆགས། དེ་ལ་དངུལ་བླུགས་དཀའ་ལས་རྒྱབ་ད་དེ་ནས་ཡང་སྟོན་ཐོག་གཞན་པ་ཅིག་བཏབ། དེ་ནས་ཕྱིན་ཡོང་དུས་ཙམ་པ་ང་ཚོས་འཆར་གཞི་ཡག་པོ་ཞིག་མེད་པའི་གི་རྟགས་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་མ་གིའི་ཧུན་སུར་ལ་ད་ལྟ་ག་རེ་ཟེར་དེ། ཇ་ཏྲོ་པ་ཡིན་ན་ཅིག་བཏབ་ཡ་རེད་ཟེར་འདུག་ང་དེ་ག་ཡིད་ཆེས་རྙེད་ཀྱི་མི་འདུག་ཧུན་སུར་ཇ་ཏྲོ་པ་བཏབ་བྱས་གཞུག་མ་ཡང་འདིའི་ལོ་མ་འདི་བཙིར་ཡ་དང་ལུ་མ་ཡིན་ན་འབྲུ་ཡིན་ན་ག་རེ་ཡིན་ན་འདི་བཙིར་ཡ་དང་སྣུམ་བཏོན་ཡ་དང་སྣུམ་འདི་བེད་སྤྱོད་བཏང་ཡ་དང་ག་རེ་བྱེད་ཀྱི་ཡོད། ཡང་འདི་ལ་བཟོ་གྲྭ་ཞིག་བཙུགས་དགོས་འདུག་ལབ་ཀྱི་རེད། ཡང་བཟོ་གྲྭ་ཞིག་བཙུགས་དུས་ཙམ་པ་འདིའི་རྗེས་ལ་ཡང་འདི་བཟོ་གྲྭ་འདི་ཨོ་པ་རེ་ཊི་བྱེད་ཤེས་ཀྱི་མི་འདུག་གཅིག་གཅིག་གཅིག་བྱེད་ཤེས་ཀྱི་མི་འདུག་གཉིས་བྱེད་ཤེས་ཀྱི་མི་འདུག་བྱས་བྱས་ གང་ལྟར་འཆར་གཞི་ག་རེ་སྒྲིག་གི་ཡིན་པ་ཡིན་ན་ད་ཕན་ཐོགས་པ་ཅིག་དགོས་ཀྱི་འདུག་ཚད་དང་ལྡན་པ་ཅིག་དགོས་ཀྱི་འདུག་སྟོན་འབྲས་ག་རེ་བཏབ་ཀྱི་ཡིན་ནའི་དཔེར་ན་ཀེ་ཤུ་ནཊ་བཟོ་འདྲ་ཅིག་བཏབ་ཀྱི་ཡོད་པ་ཡིན་ན་དེང་སང་མོན་གྷོ་འདྲ་ནང་ཀེ་ཤུ་ནཊ་བཏབ་པའི་སྐད་ཆ་བཤད་ཀྱི་ཡོད་རེད། ཀེ་ཤུ་ནཊ་བཏབ་ཀྱི་ཡིན་ན་ཡང་ཀེ་ཤུ་ནཊ་ཁོ་འབྲུ་དེ་ཅིག་གཙང་མ་བཟོ་ཡ་དང་ང་ཚོ་པེ་ཀེ་ཇིང་བྱེད་ཡ་ཚོ་སྟབས་བདེ་པོ་འདྲ་ཞིག་ཞེ་པོ་ཅིག་ཡང་འགྲོ་སོང་ཆེན་པོ་དེ་འདྲ་འགྲོ་དགོས་ཡ་དེ་འདྲ་ཞེ་དྲག་ཨ་ཡོད་ན་ད་ངས་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི། དེ་འདྲའི་འདྲ་བོ་བྱས། དེང་སང་ཡང་འདི་ག་རེ་ཟེར་ཨིན་ཇི་མ་ཟེར་ཡ་དེ་ལ། ཨ་བོ་ཁ་ཌོ། ཨ་བོ་ཁ་ཌོ་དེ་ཚོ་ཡང་དེང་སང་རྒྱ་གར་གྱི་གྲོང་ཁྱེར་ཚོ་ནང་ལ་ཟ་མཁན་མང་རུ་འགྲོ་གི་འདུག་སྔོན་མ་ཡིན་ན་ང་ཚོ་གཞིས་ཆགས་ལ་མིས་ཟ་མཁན་མེད་ཅེས་བ་ཕྱུགས་ལ་སྤྲད་བསྡད་ཀྱི་ཡོད་རེད། གཞིས་ཆགས་ལ་ཡང་ཨ་བོ་ཁ་ཌོ་དེ་ཚོ་ཡག་པོ་སྐྱེ་གི་རེད། ང་རང་ཞིང་ཁ་ནང་ནས་ཡོད། དེ་ཡིན་ཙང་ཁོ་དེ་ཚོ་འདྲ་བོ་དེ་འདྲ་ཡང་བཏབ་ན་ག་འདྲ་འདྲ་བོ་བྱེད་ས་རེད། ད་མང་པོ་ཅིག་བསམ་བཏང་དགོས་ཡ་རེད་ཤག་དེ་ཡིན་དུས་ཨ་ནི། འདི་གའི་ཆ་ཚང་སྒང་ལ་ཡང་ད་ཅིག་ད་ལྟ་ཨ་ལས་མཉམ་འབྲེལ་དང་འབྲེལ་བ་ཡོད་པ་ཡིན་ན་མཉམ་འབྲེལ་འབྲེལ་བ་ཡོད་པ་འདི་གའི་དེ་ད་ལྟ་ང་ཚོའི་གཞིས་ཆགས་ས་གནས་འགོ་འཛིན་ཚོ་ལ་ཡང་མངགས་ཤོད། ད་ང་ཚོ་གཞིས་ཆགས་རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་མཉམ་སྡོད་དང་ཁ་ཐོར་ཚང་མ་བརྩིས་པ་ཡིན་ན་47ཞིག་བརྩིས་བསྡད་ཀྱི་ཡོད་རེད། རྒྱ་གར་གཅིག་པོ་ནང་ལོགས་ལ་47བརྩིས་བསྡད་ཀྱི་ཡོད་རེད། མངའ་སྡེ་10ནང་ལ་ཡོད་རེད། ཡུ་ནི་ཡན་ཊེ་རི་ཊོ་རི་གཉིས་ནང་ལ་ཡོད་རེད། འདི་གའི་འདི་ད་མི་མང་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་ཙང་མ་འོངས་པ་ད་བཙན་དབང་གི་ཐོག་ནས་ཡོང་ཡ་ཡོད་མ་རེད་དེ། མི་མང་གི་འདོད་པ་གཞིར་བཟུང་བྱས་བྱས་གཞིས་ཆགས་ཁག་ཆེ་ཡ་ནས་ཚོ་ནང་ལ་ད་གཞིས་ཆགས་ཆེ་ཡ་ནས་སྟོང་པ་ཐོན་གི་ཐོན་གི་བྱེད་དུས་ཡང་གཞིས་ཆགས་ཆུང་ང་ཆུང་ང་ཁུངས་འཁྱོལ་ལ་མ་འཁྱོལ་ལ་འདི་ཚོ་མི་མང་གི་འདོད་པ་གཞིར་བཟུང་བྱས་ནས་ཚུར་སྤོ་ས་གི་རྟེན་གཞི་འདྲ་བོ་ཅིག་བཟོ་ཐུབ་ན་བསམ་ནས། ཨ་ནི་ཅིག་གཞིས་ཆགས་ཆེ་ཁག་ཆེ་ཁག་ནང་ཨེ་ཀར་30 40 30 40དེ་འདྲས་ད་ང་ཚོ་གཞིས་ཆགས་རྙིང་པ་འདྲ་བོ་བྱས་ན་ཕལ་ཆེར་ཀེམ་གཅིག་ལ་ཨེ་ཀར་30 40ཡོད་རེད། ཨ་ནི་དེ་འདྲས་འདྲ་བོ་བྱུང་བ་ཡིན་ན་ཨ་ནི་ཀེམ་གསར་པ་དེ་འདྲས་བཙུགས་བྱས་ཨ་ནི་མི་མང་ཡང་ས་ཆ་གཞན་པ་ནས་ཚུར་སླེབས་ཐུབ་ཡས་ཀྱི་འབད་བརྩོན་འདྲ་བོ་དེ་འདྲས་བྱས་འདུག་བས་མི་འདུག་བས། ད་ཕུགས་རྒྱང་གི་ལོ་10 15ད་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ནས་བརྒྱབ་བྱས། འདུ་བྱེད་དགོས་ཀྱི་ཡོད་དུས་རེ་བ་བཟང་ས་དེ་ད་བོད་གང་མགྱོགས་མགྱོགས་འགྲོ་ཐུབ་ཡ་དང་། གལ་སྲིད་ང་ཚོ་བཙན་བྱོལ་ནང་མུ་མཐུད་ནས་ད་དུང་ཏོག་ཙམ་གནས་པ་ཡིན་ན་ཨ་ནི་ག་འདྲས་བྱེད་དགོས་ས་རེད། དེ་གས་དེ་ལྟ་གི་ལྟ་གི་བྱས་ན་མ་གཏོགས་ཅིག་ད་མིའི་གྲངས་ཀ་རང་བཞིན་གྱིས་ཉུང་རུ་འདུག་ཁ་སང་ང་ཉེ་ཆར་ཕ་གིར་ད་སུད་སི་དང་ཨི་ཊ་ལི་ཕྱིན་པ་རེད། ཨི་ཊ་ལི་ད་བོད་པ་210ཙམ་མ་གཏོགས་མི་འདུག་སྟེ། སུད་སི་ལན་ད་ང་ཚོ་སྤྱི་ཚོགས་རྙིང་ཤོས་འདྲ་བོ་ཞིག་རེད། ད་ལྟའི་ཁོང་ཚོ་གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད། ད་7000 8000ཞིག་ལབ་ཀྱི་ཡོད་རེད། ཡིན་ནའི་ཧྥ་རན་སི་ནང་ལོགས་ལ་ཡང་ད་10000སྐད་བཤད་ཀྱི་ཡོད་རེད། བོད་པ། 10000སྐད་བཤད་ཡོང་དུས་ལོ་ཁ་ཤས་ཤིག་ནང་ལོགས་ནས་གང་ལྟར་4000 5000ཞིག་འདུག་ཟེར་ནས་འཕར་བསྡད་ཡོད་རེད། དེ་བྱེད་དུས་ཁོ་ང་ཚོ་བཀག་ཡག་གི་དབང་ཚད་ཡོད་མ་རེད་ལ། མི་མང་གི་འདོད་པ་གཞིར་བཟུང་བྱས་ནས་འགྲོ་ཡ་རེད། ཡིན་ནའི་སྤྱི་ཚོགས་འགྱུར་འགྲོས་འགྲོ་གི་འགྲོ་གི་ང་ཚོ་དེ་ལས་གྲ་སྒྲིག་དེ་ཨང་གསར་མ་བྱས་པ་ཡིན་ན་ཚང་མ་ལོག་སོ་སོ་སོའི་ཁེ་ཕན་དེ་སྲུང་སྐྱོབ་གཙོ་བོ་འགྲོ་བྱེད་ཀྱི་བསྡད། མི་གཞན་པ་ལ་རོགས་པ་བྱེད་དགོས་རེད་ཟེར་ན་ཨ་ནི་ཕྱི་རྒྱལ་ཕྱིན་ཚར་ནས་ས་ཆ་བདག་པོ་རྒྱག་མཁན་མེད་པ་ཡིན་ནའི་ནི་ཨུ་ཚུགས་བྱས་ནས་བདག་པོ་བརྒྱབ་ནས་བསྡད་བཟོ་འདྲ་དེ་འདྲས། ཅིག་སྤྱི་པ་ལ་ཡ་ཕུལ་མཁན་དེ་ཉུང་ཉུང་བཟོ་འདྲ་ཅིག་སྤྱི་པ་ལ་ཡ་ཕུལ་སྟངས་དེ་ད་ལྟ་ག་འདྲས་ཕུལ་གྱི་ཡོད་མེད་དེ་ཚོའི་ང་ཚོ་འགྲོ་སྟངས་འདྲ་བོ་ཅིག་མ་འོངས་པ་ཅིག་བཟོ་དགོས་མེད་འགྲོ་བསམ་བསམ་འདྲ་བོ་ཅིག་ལ་དྭགས་སྡེ་བ་ཡིན་པ་ཡིན་ན་ད་མི་མང་གི་ས་ཞིང་ཚོ་ཕལ་ཆེར་50% 60ཙམ་བཙོང་ཚར་འདུག་བ། ཡུལ་ཁྲིམས་བྱས་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་བ། ང་ཚོ་གཞིས་ཆགས་ལས་སྦེལ་ཀོབ་གཞིས་ཆགས་སྡེ་བ་ལས་ཕར་ཚུར་ད་བཙོང་བ་དང་བཤུག་པ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ས་ཁང་སྒྲིག་གཞི་ལས་ཁ་སང་ས་གནས་འགོ་འཛིན་གྱི་ཚོགས་འདུ་དེ་གའི་ནང་ལོགས་ལ་ཡང་ཞུས་ཡོད་རེད། ས་ཁང་སྒྲིག་གཞི་ལས་ཅིག་ད་བསྐྱར་བཅོས་བྱེད་དགོས་ཡ། ལག་ལེན་བསྟར་ཐུབ་པ་ག་རེ་འདུག་ལག་ལེན་བསྟར་མ་ཐུབ་པ་ག་རེ་འདུག་ལག་ལེན་བསྟར་མ་ཐུབ་པ་མང་པོ་ཞེ་པོ་ཅིག་སྒྲིག་གཞིའི་ནང་ལ་བཀོད་ཀྱི་བསྡད། ཨ་ནི་ཚང་མ་ལོ་སྒྲིག་གཞི་འགལ་ཤག་སྒྲིག་གཞི་འགལ་ཤག་ལབ་དུས་ཙམ་པ་ལ་ཨ་ནི་ཚང་མ་སྒྲིག་གཞི་འགལ་བསྡད་མཁན་བཟོ་འདྲ་ཆགས་བྱས་ང་ཚོ་ཚང་མ་ལོ། བོད་སྒྲིག་འཛུགས་ཀྱི་སྒྲིག་གཞི་འགལ་བསྡད་མཁན། མ་གི་དངོས་སུ་ལག་བསྟར་བྱེད་མཁན་སྒྲིག་གཞི་ཁ་ཤས་ཀྱིས་ས་ཁང་སྒྲིག་གཞི་ངོས་ལེན་བྱེད་ལག་བསྟར་བྱེད། ཁ་ཤས་ཀྱིས་མ་བྱེད། ཨ་ནི་ཁྲིམས་ཁང་གཏུག་དགོས་ཡ་གནས་ཚུལ། ཨ་ནི་ཁྲིམས་ཁང་དེ་དང་དེ་འདྲ་བོའི་གནས་ཚུལ་ཁྲིམས་ཁང་གཏུག་པ་ཡིན་ན་ད་རྫོགས་ཡ་རྫོགས་མཐའ་མེད་པ་ཅིག་ས་གནས་ཁྲིམས་ཞིབ་ཁང་ཚོ་ས་ཁང་གི་རྙོག་དྲ་ཁོ་རང་སྒང་ལ་ཡང་ཐིམ་བསྡད་ཡ་བཟོ་འདྲ་བོའི་གནས་སྟངས་ཅིག་ཆགས་མ་སྲིད་པ་གང་ཡང་མ་རེད་ཤག་དེ་ཡིན་དུས། ད་མཉམ་འབྲེལ་ཚོ་ས་གནས་དང་ས་ཆ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རིང་སླར་ཡང་ད་ལྟ་ས་གནས་འགོ་འཛིན་ཚོས་གོ་བསྡུར་ཞུས་པའི་སྒང་ལ། མཉམ་འབྲེལ་རྣམ་པ་ཚོས་ཀྱི་ས་ཁང་གི་སྒྲིག་གཞི་སྒང་ལ་དགོངས་ཚུལ་ག་རེ་ཡོད་པ་ནི་དེ་གས་དེ་ཡག་ཅིག་སྤུངས་གནང་བ་ཡིན་ན། ཁ་སང་ས་གནས་འགོ་འཛིན་ཐག་གཅོད་དེ་ལ་ཡ་འདི་ངས་ཁ་སང་ཁྱེད་རང་ཚོ་ཤེར་བྱས་པའི་སྐབས་དེ་ཀློག་པའི་སྐབས་དེ་ངས་ཁྱུག་ཅིག་གོ་ཡོད་རེད། ས་གནས་སོ་སོ་སོ་མར་ཕེབས་བྱས་ཨ་ནི་སོ་སོ་སོའི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གས་དེ་ཡར་རྗེས་ལ་སྤུངས་ཡ་བཟོ་འདྲ་ཞིག་དེ་འདྲས་ཅིག་གྲོས་ཆོད་བཞག་བཞག་བསམས་སོང་། དེ་འདྲས་ཡིན་པ་ཡིན་ན་མཉམ་འབྲེལ་དང་ཟུང་དུ་འབྲེལ་བྱས་ག་རེ་བྱས་ནས་བྱེད་དགོས་ཀྱི་འདུག་དེ་གས་དེ་ཅིག་བལྟས་པ་ཡིན་ན། ས་ཁང་སྒྲིག་གཞི་ནང་ལ་ཡང་འགྱུར་བ་གཏང་དགོས་ཡ་ད་རྣམ་པ་ཚོ་ག་རེ་དགོངས་ཚུལ་བྱུང་བ་ཡིན་ནའི་ཨ་ནི་དེའི་ནང་ལོགས་ལ་ང་ཚོའི་དབུས་ནས་རྒྱུ་མཚན་འདུག་དང་མི་འདུག་ཅེས་དབྱེ་བ་ཕྱེ་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འཁྱེར་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡང་འགྲེལ་བཤད་ཆ་ཚང་ཅིག་ཞུས་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་ས་ཁང་གི་སྒྲིག་གཞི་འདི་ལས་ བསྐྱར་བཅོས་ད་སྔོན་མ་གཏན་འབེབས་བྱེད་དུས་རང་ནས་དཀའ་ལས་གང་ཅི་བྱུང་བ་རེད། ཐེངས་མ་གསུམ་ཞིག་ཕལ་ཆེར་ང་ད་ཚོགས་གཙོ་ཡིན་པའི་དུས་འདུག་བྱས་ཐེངས་མ་གསུམ་ཞིག་ང་ཚོ་ད་སྤྱི་འཐུས་ཡིན་པའི་སྐབས་ལ་ཡིན་ནའི་ཚོགས་གཙོ་ཡིན་པའི་ག་ད་འདི་དུས་ཡུན་གཉིས་གསུམ་ཅིག་ཁེལ་སོང་། གྲོས་ཚོགས་ནང་ལ་ཐེངས་མ་གཉིས་གསུམ་བཞི་ཞིག་ད་གོ་བསྡུར་བྱུང་ཡོད་རེད། མར་ཅིག་ཀློག་ཡར་ཅིག་འཁྱེར་ཡོང་མར་ཅིག་ཀློག་ཡར་ཅིག་འཁྱེར་ཡོང་བྱེད་དུས། འདི་རྙོག་དྲ་ཚ་ཤོས་གཅིག་དེ། ས་ཁང་དེ་གའི་ཚང་མ་ལོ་རྒྱ་གར་གཞུང་མངའ་སྡེའི་གཞུང་གི་ཡིན་དུས་མངའ་སྡེ་མི་འདྲ་མི་འདྲ་ནང་ལ་ང་ཚོ་གཞིས་ཆགས་གནས་བསྡད་ཡོད་རེད། མངའ་སྡེ་མི་འདྲ་མི་འདྲ་སོ་སོའི་ནང་ལོགས་ལ་ཡང་ས་ཁང་གི་ཁྲིམས་མི་འདྲ་དེ་འདྲ་བལྟས་ཏེ་ཕྲན་བུ་ཕྲན་བུ་ཡོང་གི་ཡོད་པ་ཡིན་ན་དེ་སྤྱི་ཡོངས་ཀྱི་སྲིད་བྱུས་གཅིག་གིས་ཡང་འདོམས་མ་ཐུབ་པ་དེ་འདྲའི་གི་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད། དེ་ཡིན་ཙང་དེའི་ཐོག་ལ་ངེས་པར་དུ་ད་རྣམ་པ་ཚོ་ས་གནས་རང་ལ་ཕྱག་ལས་གནང་གི་ཡོད་དུས་སྐུ་ངལ་ག་རེ་ཡོད་ཆ་ཚང་ཅིག་མཁྱེན་གྱི་ཡོད་དུས་ཕྱོགས་ཡོངས་ཀྱི་ཨ་ནི་ཡང་ཅིག་གནས་ཚུལ་ཅིག་སྤུངས་ཐུབ་པ་ཡིན་ན་དེ་ལ་ཡང་བསྐྱར་བཅོས་དགོས་རིགས་དེ་གའི་ཆ་ཚང་ཅིག་ང་ཚོ་བཀའ་ཤག་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་གལ་ཆེ་ཨ་ནི་ཅིག་འགྲེལ་བཤད་རྒྱབ་ཡ་རེད། དེ་ཚོ་ཆ་ཚང་བ་ཅིག་བྱུང་བ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ཏན་ཏན་དགོངས་པ་བཞེས་ཀྱི་རེད་བསམ་པའི་རེ་བ་ཞིག་འདྲ་ཅིག་ཞུ་གི་ཡོད། སོ་ནམ་འདེབས་ལས་ནང་ལོགས་ནས་གཞན་པ། སློབ་དཔོན་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་ལ་ཡང་ད་སྐྱེ་ལྡན་སོ་ནམ་དང་རང་བཞིན་སོ་ནམ་སྒང་ལ་ཡང་ཤུགས་མང་པོ་ཞིག་བསྐྱོན་གནང་བ་རེད། བསྐྱོན་གནང་བ་རེད་དེ། ད་སྐབས་དེ་དུས་རོགས་བྱེད་ས་དེ་ཚོ་དྲན་ག་དེ་ད་རོགས་མེད་ན་ནི་ཡང་བྱེད་མ་དགོས་པ་བཟོ་འདྲ་ཅིག་རོགས་ཡོད་ན་ནི་ཡང་སྐྱེ་ལྡན་སོ་ནམ་ལ་འགྲོ་གི་ཡིན་ཟེར་མཁན་བཟོ་འདྲ་ཅིག་འདུག་བྱས་བྱས་ད་རོགས་མང་པོ་ཅིག་གནང་བ་རེད། དངུལ་མང་པོ་ཅིག་ད་དེའི་རྗེས་ལ་བློ་བཟང་སེང་གེ་ལགས་བཀའ་ཤག་ལས་སྐྱེ་ལྡན་སོ་ནམ་སྒང་ལ་ཡང་མུ་མཐུད་ནས་འགྲོ་ཡ་གི་ཐོག་མ་འདི་བ་འབད་བརྩོན་བྱས་པ་ཞིག་དྲན་གྱི་འདུག་ད་རྗེས་སུ་ད་འབད་བརྩོན་བྱས་མེད་པ་ད་ཁོ་གསལ་པོ་རེད། ག་རེ་ཟེར་ན་ཁོ་དབུས་ཀྱི་གཅིག་པུ་གི་བསམ་བློ་བཏང་བས་ཕན་ཐོགས་ཡ་མ་རེད་བ། ད་གཙོ་བོ་གཙོ་བོ་སོ་ནམ་པ་ལ་རག་ལས་ཀྱི་ཡོད་རེད། ཞིང་པ་ཚོ་ལ་རག་ལས་ཀྱི་ཡོད་དུས་ཙམ་པ། ཞིང་པ་ཚོའི་གི་སོ་ནམ་རང་བཞིན་སོ་ནམ་དང་དེ་འདྲའི་འགྲོ་དུས་ཙམ་པ་ལ་ཡང་ཡིན་གཅིག་མིན་གཅིག་དེའི་རོགས་སྐྱོར་དེ་ཆ་ཚང་ཅིག་དབུས་ནས་བྱེད་དགོས་ཀྱི་ཡོད་བཟོ་འདྲ་ཅིག་ལོ་ཁ་ཤས་དེ་རོགས་སྐྱོར་དེ་རག་དུས་རག་ཨ་ནི་རོགས་སྐྱོར་མེད་དུས་ཙམ་པ་ཡང་མཚམས་བཞག་ཅིག་ཡང་རྫས་ལུད་དང་དེ་ཕྱིན་བཞག་དུས་ཙམ་པ་ཨ་ནི་ཡང་དེ་གའི་ལས་ཀ་དེ་བྱེད་མ་ཆུག་ལུགས་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ཙམ་པ་འདི་ཚོ་སྒང་ལ་ད་རིང་དེ་བརྗོད་གཞི་ཅིག་བཞག་ཤག་རྣམ་པ་ཚོས་ཀྱི་དགོངས་པ་བཞེས། ད་དངོས་གནས་བྱས་ན་རང་བཞིན་གྱི་སོ་ནམ་དང་སྐྱེ་ལྡན་གྱི་སོ་ནམ་ལ་མ་འགྲོ་རང་འགྲོ་བཟོ་ཞིག་རེད། ས་བཅུད་དང་དེ་ཚོའི་སྐོར་བཤད་ཡོང་དུས་ཨ་ནི་གཞན་པ་དེ་ཚོ་ད་ཉན་གྱི་མི་འདུག་བ། རྫས་ལུད་དང་ཅིག་མང་པོ་འགྲོ་གི་འདུག་ཟེར་ནས་སུ་ལ་ག་ཚོད་བཤད་པ་ཡིན་ནའི་ད་ཉན་གྱི་ཡོད་མ་རེད། ཨ་ནི་གཏམ་ངན་གྱིས་བཏབ་བསྡད་ཀྱི་ཡོད་རེད། ལས་ཀ་བྱེད་མཁན་བྱེད་བསྡད་ཀྱི་ཡོད་རེད། འདི་དང་སྒོ་ཕྱུགས་སོ་ནམ་གྱི་ལས་ཀ་འདི་ཚོའི་ད་དེང་སང་གཞིས་ཆགས་ནང་གཞོན་སྐྱེས་ཚོས་ཏོག་ཙམ་དོ་སྣང་ཆེ་རུ་འགྲོ་གི་ཡོད་པ་དང་། ཅིག་འདུག་བྱས་ནས་ཅིག་ཡོང་བསྡད་ཀྱི་ད་སྔོན་མ་ང་ཚོ་ཆུང་བའི་སྐབས་ལ་ནང་སོ་སོ་ལ་སྒོ་ཕྱུགས་སོ་ནམ་གསོ་ཡ་འདི་ཚོ་ད་མེད་པ་འདྲ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཡིན་དུས་ད་གཞིས་ཆགས་སོ་སོ་སོ་ལ་ང་མ་སླེབས་ནས་ལོ་འགའ་ཤས་ཕྱིན་པ་རེད། ལོ་ལྔ་དྲུག་ཅིག་ཨ་ནི། འདི་ཕྱིན་དུས་ད་ལྟ་ད་གང་མགྱོགས་མགྱོགས་ཅིག་ལོ་གཅིག་ནང་ལོགས་ཚང་མ་གཞིས་ཆགས་ཚང་མ་སྐོར་ར་བརྒྱབ་ཚར་གི་རེད། ལོ་ལྔའི་ནང་ལོགས་ཐེངས་མ་གཉིས་གཉིས་ཏན་ཏན་སྐོར་ར་བརྒྱབ་གི་ཡིན། ཨ་ནི་སྐབས་དེ་དུས་བཅར་བྱས་ཡང་དེ་དུས་ས་གནས་ས་ཐོག་ལ་ཡང་ཅིག་བལྟས་བྱས་ཡང་བསམ་ཚུལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། སྐབས་དེ་དུས་ཞུ་ཆོག་པ་བྱས། དེ་ནས་ད་ཁེ་ཕན་གཞན་པ་ཚོ་བླང་དགོས་ཀྱི་ཡོད་ན། ད་ལྟ་Information Communication Technology ཟེར་ཚོའི་གི་ཨེབ་དེ་ཚོ་ད་ནང་སྲིད་ཀྱིས་བཟོས་བྱས་མར་བཀྲམ་ཡོད་ཞེས་གསུང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོ་ད་བཟོས་བྱས་པ་གཅིག་པོ་མ་ཡིན་པ་བྱས་བྱས་བེད་སྤྱོད་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་བེད་སྤྱོད་ཚད་དང་ལྡན་པ་ཡོང་གི་མི་འདུག་ན་ཡང་ཨེབ་ཁོ་རང་གི་སིས་ཊེམ་ལ་འགྱུར་བ་བཏང་དགོས་ཡ་དེ་ལས་འདུག་གས་མི་འདུག་གས། ང་དེང་སང་སོ་ནམ་པ་ལ་ཡང་ལས་ཀ་བྱེད་མཁན་གྱི་རོགས་བྱེད་མཁན་གྱི་རྒྱ་གར་གཞུང་གི་མང་པོ་འདུག་བ། ཚན་པ་དེ་འདྲའི་མང་པོ་ཡོད་རེད། ཨ་ནི་ཅིག་དུར་དར་ཤན་དང་ཚོའི་ནང་ལོགས་ལ་ཅིག་སོ་ནམ་འདེབས་ལས་དང་འབྲེལ་བ་ཡོད་པ་དེ་འདྲའི་ཡོང་བསྡད་ཀྱི་འདུག་ད་ད་ལྟ་བར་དུ་ང་ཚོ་སོ་ནམ་གྱི་ལས་བྱེད་དེ་འདྲའི་མང་པོ་ཞེ་པོ་ཅིག་ཊེ་ནིང་སྤྲད་པ་རེད། སློབ་སྦྱོང་སྤྲད་པ་རེད། གཞིས་ཆགས་ཁག་ལ་བསྡད་པ་རེད། ཡང་གཞུག་མ་ཅིག་འགྲོ་དུས་མཐོང་ཡ་མེད་སྐྱོ་ས་རུ། ད་གཅིག་གཉིས་དེ་བ་ལྷག་བསྡད་རྒྱུ་ཁོ་རང་ཁོ་རང་ཨེ་ཀར་15་20་བཏབ་ཀྱི་ཡོད་སོང་། དེའི་ཕན་ཐོགས་གཅིག་རེད་བ། དེ་ནས་རེ་བ་ཞིག་བསྡད་བསྡད་པ་དེ་ནས་མ་གཏོགས་ཅིག་ད་ཐུགས་འགན་ཞེ་པོ་གསོལ་པོ་དེ་ཚོ་ཁག་པོ་ཞེ་པོ་འདུག་ཁ་སང་ཕ་གིའི་ལྷོ་ཊི་རོལ་ཕྱིན་པའི་སྐབས་ལ་ནང་སྲིད་མཉམ་དུ་སོ་ནམ་སྒང་ལ་ཡང་ལས་གཞི་ཅིག་འདུག་བཞིན་ཕལ་ཆེར་དོན་གྲུབ་ཚེ་རིང་ལགས་གཅིག་པུ་འགྲོ་ཡ་རག་པ་རེད། ད་ལྟ་བར་དུ་ཁོ་རང་ཅིག་ཕྱིན་ཡ་རག་ཤག་དེ་རྗེས་ཡང་ཕ་གི་ལ་སྟོན་འབྲས་ཁག་ཅིག་མ་གཏོགས་ཁོང་ཚོ་ཡང་མཁས་པ་མ་རེད། དཔེར་ན་ཨེ་པལ་བཟོ་འདྲ་བོ་ཞིག་ནས་ད་ཁོང་ཚོ་མཁས་པ་རེད། རྒུན་འབྲུམ་བཏབ་དགོས་བྱས་ན་ཁོང་ཚོ་མཁས་པ་རེད། དེ་ནས་ཅིག་ཡང་འདི་ཚོ་ས་ཆ་ཁག་ཅིག་ལ་མ་གཏོགས་ཅིག་ང་ཚོ་ཞེ་དྲག་ཕན་གྱི་ཡོད་མ་རེད། ད་ཡང་ཅིག་ཚོང་ལས་བྱེད་སྟངས་དང་ཅིག་ཁྲོམ་ར་འཚོལ་སྟངས་དང་དེ་ཚོའི་སྐོར་ལ་ཁོང་ཚོ་ཁོ་རང་ཚོ་ཕན་ནུས་པ་ཁོར་ཡུག་ཁག་ཁག་རེད། ང་ཚོ་སྡེ་བ་ཁོར་ཡུག་ཁག་ཁག་རེད། ང་ཚོའི་ཁོར་ཡུག་གནས་སྟངས་ལ་དཔག་པའི་གི་ཡང་ཅིག་སྟོན་འབྲས་བྱེ་བྲག་བྱེ་བྲག་འདྲ་བོ་དེ་འདྲའི་གཞིས་ཆགས་ཀྱི་ཨེ་ཀར་རྒྱ་ཆེ་ཆུང་ལ་དཔག་པའི་གི་དེ་འདྲའི་བཏབ་ནས་ཡང་རི་ལ་ཡན་སི་ཟེར་ཡ་བཟོ་འདྲ་བོ་དང་དེང་སང་ད་རི་ཊེལ་མང་པོ་ཚོང་མཁན་ཞིག་ཡོད་རེད་བ། དེ་ཚོ་མཉམ་དུ་ཡང་ཅིག་སྒྲིག་ཐུབ་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ང་ཚོ་འབད་བརྩོན་ཞུ་དགོས་ཡ་ཚོ་ཞུ་གི་ཡིན། སོ་ནམ་གྱི་འདེབས་ལས་སྒང་ལ་ད་ཕ་གི་ཇ་པན་ནས་ཅིག་བཏང་གི་ཡོད་མ་རེད། ང་ཚོ་ཇ་པན་ཅིག་བཏང་གི་ཡོད་རེད་བ། རི་ཀུ་ཡུ་ནི་ཝར་སི་ཊི་ཟེར་ཁ་ས། འོ་དེ་ལས་ཅིག་མི་གཉིས་ཅིག་བཏང་གི་ཡོད་རེད། དེ་གས་ད་ལྟ་ག་ཚོད་ཕན་ད་སྔོན་མ་ཨི་ཟི་རལ་བཏང་ཡ་དེ་ནས་ཙམ་ཆད་ཤག་དེ་ཚོ་ག་འདྲ་རེ་ཆགས་ཀྱི་འདུག་གཞུག་མ་ང་ཚོ་ཅིག་བསྐྱར་གསོ་བྱས་འདུག་མི་འདུག་ཅིག་ལྟ་གི་ཡིན། ཨ་ནི་ཨི་ཊ་ལི་ལས་ད་ལྟ་ང་ཚོ་མུ་མཐུད་ནས་ཅིག་སྐད་ཆ་རེ་བཤད་བསྡད་ཀྱི་ཡོད། ཨ་ནི་སོ་ནམ་གྱི་དེ་སྒང་ལ་ད་ཅིག་མཉམ་ལས་ཀྱི་ག་འདྲ་རེ་བྱས་འདུག་ད་ལྟ་མ་གིའི་ཕྱུགས་གསོ་ཁང་དེ་ལ་ད་འདི་སའི་ཊྲས་ཀྱི་ཅིག་བཏབ་བསྡད་ཀྱི་ཡོད་ར། ནིམ་བུ་རྩ་བའི་ཅིག་མ་གིར་བཏབ་བསྡད་ཀྱི་ཡོད་ས་རེད། དེ་ཚོ་གིས་ཁ་སང་ཟེར་གྱི་འདུག་ད་འདི་རིགས་མ་འདྲ་ཞེ་པོ་ཅིག་རེད། ག་རེ་ཀེ་ལི་ཧྥོར་ནི་ཡ་གི་སའི་ཊྲས་རེད། ཀེ་ལི་ཧྥོར་ནི་ཡ་གི་སའི་ཊྲས་ཡིན་ན་སི་ཊྲས་ཡིན་ན་དེ་འདུག་ཕྱིན་བཏབ་བྱས་ནི་བོད་པ་དང་ད་ཡུལ་མི་དང་སུ་བཏབ་ཀྱི་ཡིན་ན་རྩ་བའི་བཙོང་གི་ཡིན་ལབ་འདུག་ཁོ་ཐུན་མོང་མ་ཡིན་པ་ཅིག་ཡིན་པ་ཡིན་ན་གོང་ཡག་པོ་རག་དགོས་ཀྱི་ཡོད་ན་བོད་པ་རང་བཏབ་དགོས་ཀྱི་ཡོད་རེད་ལབ། ཨ་ནི་གོང་ཞེ་དྲག་རག་དགོས་མེད་ན་རྒྱ་གར་ལ་བཙོང་ན་འགྲིག་གི་རེད། ཁ་སང་ཁོ་སྟོན་ཐོག་ཐོན་སྐྱེད་མང་ན་ཁྲོམ་ར་མེད་པ་ཡིན་ན་གོང་ཆུང་བ་རག་གི་རེད་བ། ཐོན་སྐྱེད་ཉུང་ཉུང་བྱས་ཁྲོམ་ར་ཡག་པོ་ཡོད་ན་ནི་གོང་ཆེ་བ་རག་གི་རེད་བ། ད་དེ་བསམ་བཏང་ཡ་རེད་ལབ། ཁྱེད་རང་ཚོ་སུ་སུ་ལ་བཙོང་གི་ཡོད་དང་མེད་དང་སུ་ལ་རྩ་བའི་དེ་བེད་སྤྱོད་བཏང་གི་ཡིན་དང་མེད་ག་བ་ལ་སྐྱེ་ས་རེད་མ་རེད། དེ་ཚོ་བསམ་བཏང་དགོས་རེད། ད་དེ་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས་རེད་བ། ཁོ་རིམ་པས་རིམ་པས་ཁོ་རང་གཞན་པ་ཚོས་རྐུ་མ་རྒྱག་དགོས་ན་རྒྱབ་འགྲོ་གི་རེད། ཁོ་འདོད་པ་ཡོད་ནའི་འདྲ་མེད་ནའི་འདྲ་རྐུ་མ་རྒྱག་རྒྱབ་འགྲོ་གི་རེད། ཡིན་ནའི་དང་པོ་ཁེ་ཕན་བླང་དགོས་ཡ་དེ་སོ་སོའི་ཞིང་པ་བླང་ཐུབ་པ་ཡིན་ན། ཨ་ནི་ཚང་མ་ལོག་གི་འདི་འདྲའི་འདྲ་བོ་བྱེད་བསྡད་ཀྱི་ཡོད་རེད་བ། ད་འདུག་ཟེར་དུས་དེ་ཚོ་ལ་ཡང་བསམ་བློ་བཏང་ཡ་འདྲ་བོ་ག་རེ་འདུག་ཨ་ནི་ཁ་ཤས་ལ་ཡང་ང་ཚོ་དངུལ་མང་པོ་ཞེ་པོ་ཅིག་བླུགས། ཨ་ནི་བེད་སྤྱོད་བཏང་ནི་ག་འདྲ་འདྲ་ཅིག་ཡོད་ན་མེད་ན་བསམ་བསམ་འདྲ་བོ་དེ་འདྲ་དྲན་ཡོང་གི་འདུག་ཨ་ནི་མ་གིའི་སོ་ནམ་གྱི་དེ་ཞིང་ཁ་དེ་འཚོ་གནས་ཐུབ་ཡས་ལ་ཡང་མགྲོན་ཁང་ཅིག་རྒྱབ་ཕ་གིར། མགྲོན་ཁང་ད་སྟོང་པ་སྟོང་རྐྱང་ལྷག་བསྡད་ཡོད་རེད། སྦོ་མ་ལེན་མཁན་གྱིས་མ་རག་བྱས་ལྷག་བསྡད་ཡོད་རེད། ད་ང་ཚོ་མར་ཏོག་ཙམ་ཞིག་ཁ་ཅིག་ཡང་བསྐྱར་བཏང་བ་རེད་ཟེར་ར་དེ། ལས་འགན་སླེབས་སོང་། ཨ་ནི་ལས་འགན་སླེབས་ན་ཨོ་ཙི་རེད། དུས་ཆེན་གང་ས་མ་གིར་ཁང་པ་བརྒྱབ་བྱས་སྟོང་པ་ལྷག་བསྡད་ཡོད་རེད་ད། འདི་འདྲ་བྱས་ནས་ག་རེ་བྱས་པ་ཡིན་ནའི་གང་ལྟར་བསམ་བློ་མང་པོ་ཞིག་བཏང་ནས་བྱེད་དགོས་ཀྱི་འདུག་གཏིང་ཟབ་པོ་བྱས་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་ཡིན། ད་Farmers Producer Organization ཟེར་ཡ་ཚོ་ང་ཚོ་ཅིག་ཡོང་གི་འདུག་མི་འདུག་དེ་ཚོ་གིས་ཏོག་ཙམ་ཅིག་ཡག་པོ་བྱས་ནས་གཟིགས་ན། དགེ་ཕན་ཅིག་ཡོད་པ་ཡིན་ན་ཨེགས་པོར་ཊི་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཅིག་དེབ་སྐྱེལ་བྱེད་ཡ་དང་དེ་ཚོ་གི་ཕན་ཐོགས་ཅིག་ཡོད་ན་ཨ་ནི་བྱེད་དགོས་ཡ་ཅིག་རེད། ཕན་ཐོགས་ཞེ་དྲག་མེད་པ་ཡིན་ན་དེ་ལ་དཀའ་ལས་བརྒྱབ་བྱས་ཡང་ཞེ་པོ་ཞེ་པོ་ཅིག་བཙུགས། ཨ་ནི་ཕན་ཐོགས་ཞེ་དྲག་མེད་ནའི་གྱོང་ཅིག་རེད་ཤག་ཨ་ནི་ད་ལྟ་རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་དགོས་ཡ་ད་ལྟ་ང་ཚོ་ཅིག་RDC ཡོད་མེད་དང་། ཨ་ནི་དེ་འདྲའི་གི་ཅིག་རྒྱ་གར་གཞུང་མངའ་སྡེ་གཞུང་སོ་སོ་སོ་ནས་ཡང་སྟོན་ཉེན་གུན་གསབ་དེ་ཚོ་རག་དང་མ་རག་དང་RDC ཡོད་མེད་ཀྱི་གནས་བབ་ཀྱི་ཐོག་ནས་ཨོན་ལའིན་རྒྱང་དགོས་ཀྱི་ཡོད་དུས་ཚང་མ་འདི་མེད་པ་ཡིན་ན་ཡང་རག་གི་མི་འདུག་ཟེར་ཡ་གནས་སྟངས་ཚོ་འདུག་དེ་ཚོ་ང་ཚོ་རྒྱ་གར་གཞུང་ལ་ཞུ་དགོས་ཡ་དེ། ད་ལྟ་བང་སྒྲིག་ཡ་ནང་ལོགས་ལ་ཐོ་དེ་བཀོད་ཚར་བ་རེད། PowerPoint presentation ནང་བརྒྱབ་བཞག་ཡོད། ཡང་དེ་ནི་འགྲེལ་བཤད་སྐབས་ལ་ང་ཚོ་ཏོག་ཙམ་ཞིབ་ཚགས་ཤིག་རྒྱག་དགོས་ཀྱི་འདུག་ཨ་ནི་སྟོན་ཉེན་སྐབས་ལ་ཡང་ཅིག་མཉམ་འབྲེལ་དང་ཨ་ནི་ནང་སྲིད་རེད། ཨ་ནི་གཞན་པ་ཡང་གཞིས་ཆགས་ཁག་སོ་སོ་སོའི་གི་གཞིས་ཆགས་ཟུར་པ་ཚོའི་གི་སྔོན་མ་ཨོ་རི་ས་ཡིན་ན་ཨོ་རི་ས་ཕའི་ལན་ལ་གཞིས་ཆགས་ཟུར་པ་ཚོས་རོགས་པ་མང་པོ་བྱས་པ་རེད། དེ་དུས་ང་སྤྱི་འཐུས་ཚོགས་གཙོ་ཡིན། ཕ་གིར་ནིའུ་ཡོག་ལ་ཚོགས་འདུ་ཅིག་ལ་འདུག་བཞིན་སྐད་ཆ་ཕྱིན་པ་ཡིན། དེའི་སྐབས་ཀྱི་ཡོང་འབབ་དེ་ཨོ་རི་ས་ཕའི་ལན་ཆེད་དུ་རེད་འདུག་ཨ་ནི་དེ་ཚོ་ཡིན་པ་ཡིན་ནའི་ཁ་སང་ང་ཚོ་ས་གནས་འགོ་འཛིན་ཚོགས་འདུ་ལ་ཞུས་པ་ཡིན། ཉམ་ཐག་ཚོ་རོགས་པ་བྱས་ཡིན་པ་ཡིན་ནའི་crowdfunding བྱས་ད་མི་མང་གི་ས་ནས་མི་མང་རང་གི་དང་དུ་བླངས་ནས་ཨ་ནི་དངུལ་བསྡུ་རུབ་བྱས་ཚོ་བྱེད་ཆོག་གི་མ་རེད་ཟེར་ང་ཚོ་རྩ་བ་ཉིད་ལབ་གི་མ་རེད། བོད་པས་བོད་པའི་རོགས་པ་བྱས་པ་ཡིན་ནའི་ཡག་ཤོས་རེད། ཡིན་ནའི་བྱེད་པ་ལ་བྱེད་སྟངས་འདི་དང་ཅིག་སྟོན་ཉེན་སྐོར་འདྲ་བོ་འདི་འདྲ་ཡིན་པ་ཡིན་ནའི་ས་གནས་འགོ་འཛིན་ནི་ངེས་པར་དུ་ཞུ་དགོས་ཡ། ས་གནས་འགོ་འཛིན་གྱི་ནང་སྲིད་ལ་ཡར་ཞུས། འདི་ལ་ཚད་འདྲ་བོ་ཞིག་བཀག་བྱས་སྟོན་ཉེན་དེ་ག་ཚོད་འགྲོ་སོང་། ཅིག་ཁ་སང་ང་ལ་དྭགས་ཕྱིན་པའི་སྐབས་ལ་འདུས་སྤྱི་གི་འབྲོག་པ་ཚོ་ཐུག་པ་རེད། འདུས་སྤྱིའི་འབྲོག་པ་ཚོ་ཐུག་པའི་སྐབས་དེ་ང་ད་རིང་དངུལ་འཁྱེར་བྱས་ཁྱེད་རང་ཚོར་སྤྲད་དེ་ནི་གལ་མེད་ད་ཟེར་ལབ་ཡིན། ད་ལྟ་བར་དུ་ང་ཚོས་རྩིས་བརྒྱབ་པ་བྱས་པ་ཡིན་ན་ཁྱེད་རང་ཚོ་འབུམ་48དང་ཕྱེད་ཀ་ཞིག་རག་བསྡད་ཤག་ཡོང་རྒྱུ་བསྡད་པ་ཁ་ཤས་ཅིག་ད་ལྟ་ཊོ་རོན་ཊོ་དང་ནིའུ་ཡོག་གི་དེ་དུས་མངའ་རིས་སྤྱི་མཐུན་ཚོགས་པ་ཚོས་དངུལ་བསྡུས་བསྡད་ཡོད་རེད། དེ་གས་དེ་ཡོང་རྒྱུ་བསྡད་པ་ལྷག་བསྡད་ཡོད་རེད། ཨ་ནི་མངའ་སྡེ་གཞུང་གི་བརྒྱ་ཆ་70་80་ཅིག་མར་སྤྲད་ཀྱི་ཡིན་ཟེར་བ་རེད། ད་གཞུང་གིས་སྤྲད་ཀྱི་ཡིན་ཟེར་ཡ་དེ་ཁོ་ལས་སླ་པོ་ཞིག་རག་ཡ་ཡོད་མ་རེད། ཟླ་བ་ཁ་ཤས་ནང་རག་ཡ་དེ་འདྲ་མ་རེད། ག་དུས་ནས་ཟླ་བ་7་8་9་10་གསུམ་འགོར་འགྲོ་གི་རེད། དེ་ཡིན་ཙང་དེ་འདྲ་ཅིག་རག་གི་ཡོད་དུས་ཁྱེད་རང་ཚོ་ད་ལྟ་སེམས་ཅན་ད་རྐྱེན་འདས་སུ་འགྲོ་བ་དང་དེ་ཚོའི་གུན་གསབ་དེ་ག་ལ་གང་འཚམ་ཅིག་རག་བསྡད་ཀྱི་འདུག་ང་དངུལ་སྤྲད་དེ་ནས་གལ་མེད་ད་ཟེར་ལབ་ད་འདི་ཡོང་བྱས་ཁྱེད་རང་ཚོ་ཡང་དེ་སྲིད་སྐྱོང་ཡོང་ནང་སྲིད་བཀའ་བློན་ངོ་བྱས་ནས་མར་ཡོང་དུས་ཅིག་ཞུ་སྤྲད་ཡོད་རེད་བསམ། ཁྱེད་རང་ཚོ་དེ་འདྲ་དེ་འདྲ་ཅིག་རག་བསྡད་ཤག་དེ་འགྲིག་ད་ཡང་དེ་ལས་དཀའ་ངལ་ཆེ་བ་དེ་འདྲ་འཕྲད་པ་ཡིན་ན་ང་ཚོ་ལྟ་ཡ་རེད། འདུག་བྱས་ནས་ལབ་ཀྱི་ཡོད། དེ་ཡིན་དུས་ཡང་ཁ་ཤས་ལ་ཁ་སང་དུ་བ་མི་མང་རོགས་བྱེད་དུས་ཁ་ཤས་འབུམ་མང་པོ་ཞེ་པོ་དེ་འདྲ་རག་གཡས་གཡོན་དེ་འདྲ་ཡང་དེ་ལས་སྐྱོ་བ་དེ་འདྲ་ཡོད་བསྡད་པའི་གནས་སྟངས་དེ་འདྲ་ཡོང་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་ལྟ་སྣང་མཐོང་སྣང་བྱེད། སྤྱིར་བཏང་མི་རོགས་བྱེད་མཁན་ཚོ་ད་ཡག་པོ་རེད་བ། ཁོ་གཞན་པ་ལ་འབོད་སྐུལ་བྱས་བྱས་འདུག་བཞིན་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དེའི་འགྲོ་ལུགས་འགྲོ་སྟངས་ཅིག་མེད་པ་ཡིན་ན་ ཁ་ཤས་མང་པོ་ཞིག་རག་དང་ཁ་ཤས་གནས་སྟངས་གཅིག་པ་ཡིན་པ་ཡིན་ནའི་ཅི་ཡང་མ་རག་ཡ་དེ་འདྲ་ཡོང་གི་ཡོད་དུས། སྟོན་ཡས་གུན་གསབ་ཚོ་ཡིན་པ་ཡིན་ནའི་ཅིག་ག་འདྲ་བྱེད་དགོས་ཀྱི་འདུག་ན་དེ་ཅིག་གཞིས་ལས་ཁང་རེད། མཉམ་འབྲེལ་རེད། གཞིས་ལས་ཁང་ད་ནང་སྲིད་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ཡང་ས་གནས་སྲིད་གཞུང་དང་དེ་ཚོ་ཕར་ཚུར་མཐུན་འབྲེལ་བྱས་ཐོག་ནས་ཅིག་ག་འདྲ་བྱེད་དགོས་ས་རེད། དེ་ཚོའི་ཐོག་ལ་ཏོག་ཙམ་ཅིག་ཡག་པོ་ཅིག་གནང་ཐུབ་པ་ཡིན་ན། ད་རིང་གི་ཚོགས་འདུ་འདི་བརྒྱུད་ནས་ད་ཡུན་རིང་པོ་ཅིག་ཚོགས་ཡོད་མ་རེད་དེ། ད་རིང་གི་འདི་ནས་འགོ་བཙུགས་བྱས། ཨ་ནི་ད་མཉམ་འབྲེལ་ཁུངས་འཁྱོལ་ས་མ་རེད་ན་ཡང་ཁུངས་འཁྱོལ་ས་མ་རེད་ཟེར་ད་ནི་ཡག་པོ་བྱས་ནས་ལབ། ཁ་གསལ་པོ་བཟོས་བྱས་མ་འོངས་པ་ང་ཚོ་འགྲོ་སྟངས་ལམ་ཁ་འདི་འདྲ་ཅིག་འགྲོ་ན་ཡག་ས་རེད་ཟེར་ནས་ཁྱེད་རང་ཚོ་དགོངས་ཚུལ་བཏོན་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས་ཅིག་ད་ཁུངས་འཁྱོལ་མེད་གི་མེད་གི་ནི་ཡང་ཨུ་ཚུགས་འདྲ་བོ་ཞིག་བརྒྱབ་བྱས་འགྲོ་བྱས་གཞུང་མང་གྱོང་གུན་སྒང་ལ་གྱོང་གུན་གྱོང་གུན་སྒང་ལ་གྱོང་གུན་བྱས་བྱས་ཕྱིན་བསྡད་པ་ཡིན་ན་ཡང་དེའི་ལྕགས་སྲིན་པོ་ཆགས་འགྲོ་གི་རེད། ཁུངས་འཁྱོལ་བ་འཁྱོལ་བ་འདི་ག་དེ་མུ་མཐུད་ནས་འགྲོ། ཁུངས་མ་འཁྱོལ་བ་འདི་ག་དེ་ད་གནས་སྟངས་ལྟ་གི་ལྟ་གི་བྱས་ནས་འགྲོ་དགོས་ཀྱི་རེད། ས་ཆའི་གི་གནས་བབ་ལ་ལྟ་གི་ལྟ་གི་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ངས་གཞིས་ཆགས་གཞན་པ་མང་པོ་སླེབས་ཡོད་མ་རེད། ད་སྦེ་ལ་ཀུ་པེ་འདྲ་བོ་ཆ་མཚོན་གྱི་ཡིན་ན་ཨེ་ཀར་མང་པོ་རེད། 4000་ཚར་ཞིག་ཡོད་རེད། གཞིས་ཆགས་གསར་རྙིང་གཉིས་ཀ་བསྡོམས་ན། དེང་སང་ཤིང་སྡོང་མང་པོ་བཏབ་བྱེད་དུས་ཙམ་པ་ལོ་རྟག་པའི་གི་ཅིག་སྟོན་འབྲས་བཏབ་མཁན་ཚོ་ཞེ་དྲག་ཉུང་རེད། ད་མི་འགའ་ཤས་ཅིག་ད་ཞིང་ཁ་ཨེ་ཀར་20 30 40 50་ཁ་ཤས་90 100་དེ་འདྲ་བཏབ་ཀྱི་ཡོད་རེད་ཟེར་གྱི་འདུག་དེ་འདྲའི་མ་གཏོགས་ཅིག་སོ་སོ་རང་གིས་བཏབ་མཁན་དེ་ད་ཞེ་པོ་ཅིག་ཉུང་འགྲོ་བསྡད་ཡོད་རེད་བ། དེ་འདྲའི་འགྲོ་དུས་སྔོན་མ་ཡིན་ན་ཊེག་ཊར་ཚོ་ཚང་མ་ཝོག་ཤོབ་ནས་སླེབས་བསྡད་ཀྱི་ཡོད་རེད། དེང་སང་ཡང་རྒྱ་གར་ནས་ལ་དེ་ཡང་མང་པོ་རུ་ཆགས་བསྡད་མཁན་ཚོ་ད་ཚོ་བེད་སྤྱོད་འདྲ་བོ་ག་འདྲས་ཡོང་གི་འདུག་ང་ཚོ་ཡོད་བསྡད་པ་དེ་གས་དེ་ནུས་པ་ཆེ་རུ་ག་འདྲས་བཏང་དགོས་ཀྱི་འདུག་ཨ་ནི་ཕན་ཐོགས་མེད་པ་ཡིན་ན་ད་ཕན་ཐོགས་མེད་པ་རང་ལ་ཆ་བཞག་ནས་ད་གསར་པ་འདྲ་བོ་དེ་ནས་ག་རེ་བྱེད་དགོས་ཀྱི་འདུག་རེད་བ། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བསྐོས་པའི་སྐབས་ལ་ངས་ལབ་བསྡད་ཀྱི་ཡོད། མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཟེར་དུས་མི་དེ་བརྟན་པོ་ཡོད་རེད་ཟེར་བ་གཅིག་པོ་ཕན་གྱི་མ་རེད་ད། སྤྱིར་བཏང་གི་མི་བརྟན་པོ་དགོས་ཡ་གལ་ཆེན་པོ་རེད་དེ། ཡིན་ནའི་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ནང་སླེབས་དུས་ཚོང་གི་ལས་ཀ་དེ་ཤེས་མཁན་ཅིག་དེ་འདྲའི་ཅིག་མེད་པ་ཡིན་ན་ཨ་ནི་ཚོགས་འདུ་ཚོགས་བྱས་གྲོས་ཆོད་བཞག་བྱས་བྱས་ཡ་མ་གཏོགས་ཅིག་གིས་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཐུགས་ཕན་གསོས་པའི་གི་དགོངས་འཆར་ཕུལ་ཐུབ་མ་རེད་བ། འོ་དེ་ཚོ་དགོངས་པ་བཞེས་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད། ཨ་ནི་དེ་ཚོ་ད་དེང་སང་དུ་བལྟས་བསྡད་པ་ཡིན་ན་མཉམ་འབྲེལ་གྱི་དྲུང་ཆེ་ཚོ་ཡིན་པ་ཡིན་ནའི་སོ་སོ་སོའི་གི་གཞིས་ཆགས་ནས་ཡིན་པ། ད་དཔེར་ན་ལ་དྭགས་ཡིན་ནའི་དེ་འདྲ་རེད་ཤག་བོད་ཀྱི་རང་དབང་ལ་ཡིན་ནའི་དེ་འདྲ་རེད་ཤག་གཞིས་ཆགས་གཞན་པ་ཁག་ལ་དེ་འདྲ་ཡོང་གི་ཡོད་ཀྱི་རེད། སོ་སོ་སོའི་གཞིས་ཆགས་ནས་ཡིན་པ། ཅིག་ཚོང་འབྲེལ་དང་ཡང་མིན་ན་རྩིས་དང་དེ་འདྲའི་སྒང་ལ་སློབ་སྦྱོང་ཡག་པོ་ཐོན་ཡོད་པ། དེའི་གི་ད་མི་རབས་གཅིག་འགྱུར་བ་གཅིག་ཐེབས་ཀྱི་ཡོད་པ་དེ་ཁོ་གསལ་པོ་རེད་ཤག་དེ་ཡིན་དུས་ཨ་ནི་སོ་སོ་སོ་གི་སློབ་སྦྱོང་དེ་ལ་གཞི་བཞག་ཨ་ནི་རྒན་པ་ཚོའི་ཉམས་མྱོང་ལ་ཡང་བསྟུན་གི་བསྟུན་གི་བྱས་བྱས་ཨ་ནི་ས་གནས་ཀྱི་གནས་བབ་དང་འདུ་བྱས་ནས་ཨ་ནི་ཐབས་ཇུས་ཡག་པོ་བཟོས་པ་ཡིན་ན། ས་གནས་སོ་སོ་སོའི་ངོས་ནས་ཡིན་པ་ཡིན་ནའི་འཆར་གཞི་ཡག་པོ་བྱས་ནས་བཟོས་པ་ཡིན་ན་མ་འོངས་པ་ཅིག་ཕུགས་ཕན་ཡོང་ཡ་ལ་ཡང་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་གཞིས་ཆགས་ལ་གང་ལྟར་མི་གནས་དགོས་ཀྱི་ཡོད་ན་འཚོ་རྟེན་གྱི་རྨང་གཞི་ཞིག་དགོས་ཀྱི་འདུག་མ་གཏོགས་ཅིག་འཚོ་རྟེན་གྱི་རྨང་གཞི་མེད་པའི་གི་གཞིས་ཆགས་ལ་མི་གནས་ཐུབ་ཡ་དེ་རང་བཞིན་ཁག་པོ་རེད། ད་ལྷག་པར་དུ་གཞོན་སྐྱེས་སློབ་སྦྱོང་ཡོད་མཁན་དང་གཞོན་སྐྱེས་ལས་ཀ་བྱེད་ཐུབ་མཁན། གཞོན་སྐྱེས་ཕྲུ་གུ་བཙའ་ཡ་ཡོད་མཁན་དེ་གས་དེ་གཞིས་ཆགས་ལ་གནས་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་ཕྲུ་གུ་བཙའ་ཡ་ཡོད་མཁན་དེ་གཞིས་ཆགས་གནས་མ་ཐུབ་པ་ཡིན་ན་ད་སློབ་གྲྭ་གནས་ཐུབ་མ་ཐུབ་སྐད་ཆ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་ཡིན་ཚང་མ་ལོག་ཅིག་གང་ལྟར་གང་ལྟར་རྒྱུ་མ་ལ་མ་སོན་མཐུད་བསྡད་ཡོད་རེད། འདི་ཚང་མ་ལོག་ནས་ཡང་དགོངས་པ་ཡག་པོ་བྱས་བཞེས་རོགས་གནང་། དེ་རང་དོན་མ་རེད་ད། སྤྱི་པའི་ལས་ཀ་བྱེད་དུས་ཙམ་པ་གང་ལྟར་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ཚར་དུས་ཙམ་པ་སྤྱི་པ་ཁེ་ཕན་གྱི་བསམ་བློ་རང་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོ་ཁེ་ཕན་སྔོན་ལ་བསམ་བློ་བཏང་བྱས་འགྲོ་བསྡད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཡོང་གི་རེད། སྐད་ཆ་བཤད་ཡ་མང་པོ་ཡོང་གི་རེད། སྤྱི་པ་རང་བསམ་བློ་བཏང་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པ་ཡིན་ན་འདི་ལ་ཡ་བཤད་རྒྱུ་གཏམ་རྒྱུ་ཡང་ཡོང་གི་རེད། ལས་དོན་ཡིན་ནའི་ཚགས་ཚུད་པ་ཡོང་གི་རེད། སྤྱི་པ་ལ་ཡ་དོན་འགྲུབ་པ་ཡིན་ན་སྒེར་གྱི་དོན་དེ་རང་བཞིན་གྱིས་འགྲུབ་འགྲོ་གི་རེད། འོ་འདི་བྱས་ནས་དགོངས་པ་བཞེས་པ་ཡིན་ན་ད་ད་ལྟའི་དུས་ཚོད་དེ་གང་ལྟར་ང་ཚོ་ལྷ་བླ་མའི་གི་ད་བླ་མའི་གི་ཐུགས་རྗེ་བྱིན་རླབས་དང་གཟིགས་པ་ཡོད་པ་རེད། རྒྱལ་བ་སྐུ་ཕྲེང་14་པའི་སྐུ་འཚོ་བཞུགས་ཡིན་པ་རེད། ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་ཀྱི་རྩིས་སྤྲོད་གནང་ཟིན་པ་རེད་དེ། ད་ལྟ་བོད་མི་གཅིག་ཡིན་པའི་ཆ་ནས་ག་དུས་ཡིན་ནའི་ཐུགས་སྣང་གནང་བཞུགས་ཡོད་རེད་མ་གཏོགས་ཅིག་ཕོ་བྲང་ནང་ལོགས་ལ་ཡང་འདུག་བཞིན་བཞུགས་ཡོད་རེད། ཐུགས་སྣང་གནང་ནས་བཞུགས་ཡོད་རེད་མ་གཏོགས་ཅིག་ཐུགས་སྣང་མ་གནང་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཡིན་ཙང་ལྷ་བླ་མའི་ཐུགས་རྗེ་བྱིན་རླབས་དང་གཟིགས་པ་ཡོད་རེད། ཨ་ནི་ཆོས་སྐྱོང་སྲུང་མའི་གི་སྡོང་གྲོགས་ཡོད་རེད། སེམས་ཁྲལ་ཡོད་མ་རེད། དེ་ཡིན་ཙང་ང་ཚོ་མིའི་གི་ལས་ཀ་བྱེད་ཡ་དེ་ད་ལྷག་བསམ་རྣམ་དག་གི་བྱེད། འགྱོད་མེད་པ་བྱེད། རང་ཧུར་ཐག་པ་ཐག་གི་བྱེད། སྤྱི་སེམས་རང་གི་བསམ་བློ་བཏང་ནས་བྱེད་པ་ཡིན་ན་ཨ་ནི་ང་ཚོ་སྐྱོན་ནོར་འཁྲུལ་ཡོང་གི་མ་རེད། ཞུ་ཡ་དེ་རེད། ཁ་སང་ད་སྐད་ཆ་བཤད་པ་རེད། ཁ་སང་དབུ་འབྱེད་གཏམ་བཤད་དེ་ལས་ཅིག་བཤད་པ་རེད། གང་ལྟར་མ་འོངས་པ་ལས་ཀ་ག་རེ་བྱེད་པ་ཡིན་ནའི། རྣམ་པ་ཚོ་འགན་འཁྱེར་མཁན་ཡིན་དུས་ཙམ་པ་རྙོག་དྲ་མང་པོ་གདོང་ལེན་བྱེད་དགོས་རེད། རྙོག་དྲ་གདོང་ལེན་བྱེད་པའི་སྐབས་དེ། དང་པོ་དེ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་དེ་ལྟ་རོགས་བྱེད། གཉིས་པ་དེ་དངུལ་དང་འབྲེལ་བ་ཡོད་པ་ཡིན་ན་ཨ་ནི་སྔོན་རྩིས་དང་བཀའ་འཁྲོལ་དང་དེ་ཚོ་ཏག་ཏག་འདུག་མི་འདུག་བྱས་འདི་ལྟར་དེ་གཉིས་འགྲིག་ཡོད་ན་ཨ་ནི་ང་ཚོ་ལས་ཀ་ཞེ་དྲག་ནོར་ཡ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་དང་དེ་ཚོ་ཏག་ཏག་ཅིག་སྔོན་རྩིས་དང་དེ་ཚོ་ཏག་ཏག་འགྲིག་པ་ཡིན་ན་ལས་ཀ་བྱེད་སྟངས་དེ་ཁོ་མི་སོ་སོའི་རྣམ་དཔྱོད་མི་འདྲ་ཐོག་ནས་ལས་ཀ་བྱེད་སྟངས་མི་འདྲ་ཡོང་གི་རེད། ནུས་པ་ཐོན་སྟངས་ཡང་མི་འདྲ་ཡོང་གི་རེད། ཚང་མ་སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་འབད་བརྩོན་ལྷོད་མེད་བྱས་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པ་ཡིན་ན། དཀའ་ངལ་འཕྲད་གཞི་ཡོད་མ་རེད་ཞེས་འདུག་བཞིན་བསམ་བློ་བཏང་བསྡད་ཀྱི་ཡོད་ལ། ནམ་རྒྱུན་སོ་སོའི་ལས་ཀ་བྱེད་པའི་སྐབས་ཡིན་ནའི་ད་ག་རང་གཞི་རྩ་བཞག་ནས་འགྲོ་བསྡད་དུས་ཙམ་པ་ལ་སྐྱོན་མེད་པའི་བཟོ་འདྲ་ཞིག་འདུག་ད་ད་ལྟ་ཨ་ལས་ལབ་ཡ་སྔ་དྲགས་པ་རེད། ད་ལྟ་ཕར་ཚུར་འགྲོ་ཡ་ཚོ་འགྲོ་བསྡད་རེད་མ་གཏོགས་ཅིག་དོན་དག་འགྲུབ་མ་འགྲུབ་ལབ་མཁན་དེ་ད་མི་གའི་ས་ལ་བབས་འདུག་མི་འདུག་ལྟ་ཡ་རེད་བ། ལས་གཞི་ལས་འཆར་ཚོ་མི་མང་ལ་ཡང་དངོས་གནས་དྲང་གནས་དགོས་མཁོ་ཡོད་བསྡད་པ་དེ་ག་དེ་མི་མང་ལག་པ་ལ་རག་ཐུབ་འདུག་མི་འདུག་ལྟ་ཡ་དེ། འདུག་བྱས་ནི་རེད། ད་བོད་ནས་གསར་དུ་ཡོང་མཁན་ཁང་པ་མེད་མཁན་ཚོ་ལ་བཀའ་ཤག་སྐབས་སྔོན་མ་ནས་བྱས་ནས་གང་ལྟར་མང་པོ་ཅིག་ཐབས་ཤེས་བྱས་ཡོད་རེད། སྦེ་ལ་ཀུ་པེ་ལ་ཡིན་ན་ཡང་ཀེམ་བདུན་པ་བྱས་ནས་གསར་དུ་འདུག་བྱས་ནས་བཙུགས་ཡོད་རེད། བུན་དར་ལ་ཉེ་ཆར་ཁང་པ་ག་ཚོད་རེད། 50། 48། 48 འདུག་བྱས་ནས་བུན་དར་སློབ་གྲྭ་དེ་ད་ཚུར་སྡོད་ཁང་ལ་ཡང་བརྗེ་པོ་བརྒྱབ་བྱས། བུན་དར་གཡས་གཡོན་ལ་ཡོད་མཁན་གྱི་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཡང་ད་བགོ་བཤའ་བརྒྱབ་ཟིན་པ་རེད། ཨ་ནི་སྦིར་ཁུལ་དེ་དེ་སྔ་ནས་བརྒྱབ་ཟིན་པ་རེད། དེ་ནས་ད་བདེ་སྐྱིད་གླིང་གི་འཁྲིས་དེ་དགེ་འཕེལ་གླིང་གཞིས་ཆགས་དེ་ཁག་ཅིག་ལ་ཡང་འདུག་བྱས་ནས་བརྒྱབ་སྤྲད་ཡོད་རེད། ད་འདི་ཚོ་མང་པོ་ཞེ་པོ་ཅིག་འདུག་ད་དུང་ཡིན་ནའི་བདེ་སྐྱིད་གླིང་གཡས་གཡོན་གཅིག་པོ་ལ་ཡང་ཁྱིམ་ཚང་100་ལྷག་ཅིག་ད་དུང་ཡོད་ཟེར་གྱི་ཡོད་རེད། ཁང་པ་མ་རག་པ་བོད་ནས་ཡོང་བསྡད་པ། སུན་ཚོ་མེན་གསུམ་གཡས་གཡོན་ལ་ག་ཚོད་80 གྱ་གྲངས་ཤེས་ཀྱི་ཡོད་རེད་པ། ད་འདི་བོད་ནས་ཡོང་ཤེས་ཀྱི་ཡོད་མ་རེད། ད་སྔས་མ་ནས་ཡོང་བསྡད་པ་ཁ་ཐོར་གནས་བསྡད་མཁན་ཚོ་ཡང་ད་ཐོབ་ཐང་དགོས་ཡོད་ཟེར་མཁན་དེ་ད་ལྟ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྡ་རམ་ས་ལ་གཡས་གཡོན་གཅིག་པོ་ལ་ཡང་ག་ཚོད་ག་ཚོད་ཟ་ཁང་པ་བོད་ནས་མ་ཡོང་མཁན་ཚོ་1000་2000ཞིག་འདུག་སྲིད་མ་རེད། ར། 1000། ནོར་བུ་གླིང་ག་ན། ནོར་བུ་གླིང་ག་1000། གང་ལྟར་རྡ་རམ་ས་ལ་དང་ནོར་བུ་གླིང་ག་གཡས་གཡོན་གཅིག་པོ་ལ་ཡང་ཁང་པ་མེད་བསྡད་མཁན་1000་ལྷག་ཞིག་འདུག་ཨ་ནི་ད་ལྟ་བལ་ཡུལ་ནང་ལ་ཁ་སང་ཁོང་ཚོ་འཛོམས་པའི་སྐབས་དེ་སྐད་ཆ་བྱུང་དུས་ཙམ་པ། ཨ་ནི་མཆོད་རྟེན་དང་ཇོ་རུ་པ་ཊིའི་ཁྱབ་ཁོངས་གཅིག་པོ་ལ་ཡང་2000་ཡས་མས་ཅིག་བཤད་ཀྱི་འདུག་ཨ་ནི་དེ་ནས་ཁ་ཤས་ཅིག་ལ་ད་ཉུང་ད་གཞན་གང་ལྟར་2500་600་ཅིག་དེ་འདྲ་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་ཚོ་ཚང་མ་ལོག་ལ་ཁང་པ་སྤྲད་དགོས་བྱུང་ན། དགེ་འཕེལ་གླིང་དེ་ལ་འབུམ་ 15 15་ཅིག་བླུགས་ཚར་རོ། ད་འདི་ཚད་གཞི་འདྲ་བོ་ཞིག་འཛིན་གྱི་རེད་བ་ཚང་མ་ལོག་གི། དེ་ནས་ལ་དྭགས་བྱང་ཐང་ཚོ་མར་སྤོ་དགོས་མཁན་ཚོ། བྱང་ཐང་ལ་ངས་ཁ་སང་ལབ་ཡིན། ད་ཁྱེད་རང་ཚོ་རྙོག་དྲ་བཟོ་ཡ་ཡོད་མ་རེད་ལབ་ད། ཨ་ནི་བྱང་ཐང་ནས་མར་སྤོ་ཡ་གི་ས་ཆ་ཅིག་དགོས་ཡོད་ལབ་ཀྱི་རེད། ད་ས་ཆ་ཡོད་ཁོ་དྲག་ག་ཚང་མ་མི་ལ་བཙོང་ཚར་རེད། ས་ཆ་ཅིག་རག་པའི་དབང་བཏང་བ་ཡིན་ན་ད་ས་ཆ་འདི་རག་དུས་ཙམ་པ་ཡང་ཁང་པ་རྒྱག་ཡ་དགོས་ཡོད་ཟེར་གྱི་རེད། ད་དེ་ད་ག་རང་གཅིག་པ་བྱུང་བསྡད་ཡོད་རེད། ཁ་སང་མ་གི་ག་རེ་ང་ཚོ་ས་ཆ་གཉིས་དེ་མ་ཁྱུ་དང་ཆུ་ཤུལ་གྱི་མ་རེད་པས། ཁོ་ཚོ་དེ་གའི་དེ་ལ་ས་ཆ་ཅིག་ཡང་ཅིག་སྤྲད་བཞག་ཡོད་རེད། ད་ས་ཆ་སྤྲད་ཚར་དུས་ཡང་ཁང་པ་རྒྱག་ཡ་དགོས་ཡོད་ཟེར་གྱི་རེད། ད་ཁང་པ་བརྒྱབ་ཚར་དུས་ཙམ་པ་ད་སྔས་མ་ང་ཚོ་འབྲོག་ལས་བྱེད། ད་གྲོང་སྡེ་མར་སླེབས་དུས་ལས་ཀ་བྱེད་ཤེས་ཀྱི་མི་འདུག་ལབ། ཡང་འཚོ་རྟེན་དཀའ་ངལ་ཡོད། ཡང་དེ་རོགས་བྱེད་རོགས་བྱེད་ལབ་ཀྱི་རེད་བ། ད་རྫོགས་མཐའ་མེད་པའི་དཀའ་ངལ་ཅིག་ད་ཡོད་རེད། ཡིན་ནའི་ད་ག་ཚོད་ཐུབ་ཐུབ་ཅིག་ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་བྱས་རྗེས་ད་ལོ་ཡིན་པ་ཡིན་ནའི་ད་ཁང་པ་རྒྱག་ཡས་ལ་རོགས་སྐྱོར་བྱེད་མཁན་དེ་དཔེ་དཀོན་པོ་རེད། དཔེ་ཉུང་ཉུང་རེད། ད་འཕྲོད་བསྟེན་དང་ཅིག་ཉམ་ཐག་དང་དེ་ཚོ་རོགས་པ་བྱས་ཟིན་ན་ཏོག་ཙམ་ཅིག་དྲག་ཡོད་རེད། ཤེས་ཡོན་དང་དེ་ཚོ་ཏོག་ཙམ། ཁང་པ་རྒྱབ་ཡས་དང་ཅིག་བྱས་ཚུལ་བསམ་པ་ལ་ད་ཁག་པོ་རེད། ཡིན་པ་ཡིན་ནའི་རྒྱ་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ། ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ། ད་ད་ལྟ་ངས་སྤྱི་བཏང་ད་ད་ལྟ་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས་ཡོང་དུས་ཙམ་པ། ཅིག་ནང་སྲིད་རང་ལས་རོགས་པ་བྱས་ཡིན་ནའི་རེད། དབུས་བོད་མིའི་སྒྲིག་འཛུགས་རོགས་པ་བྱས་ཡིན་ནའི་རེད། ཁྱོན་ཡོངས་ནས་གནས་སྟངས་འདུག་ལྟ་ཡོང་དུས་རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ། རྒྱ་གར་གཞུང་མེད་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་སྟབས་རྩིས་སྔོན་མ་ནས་བརྒྱབ་ཚར་ཤག་ཕྱིས་སུ་ད་ཨ་མི་རི་ཀ་གཞུང་ཡིན་པ་ཡིན་ནའི་ཅིག་རོགས་དངུལ་ཚོ་ཡག་ཐག་ཆོད་འགྲོ་སྤྲད་བསྡད་ཀྱི་ཡོད་རེད། ད་རྒྱ་གར་གཞུང་བཀའ་དྲིན་ཆེ་ལ་ད་ཁོ་གང་ལྟར་སྒོར་མོ་1་སྤྲད་པ་ཡིན་ན་སྒོར་མོ་1་ཆ་ཚང་དེ་ང་ཚོ་རག་གི་ཡོད་རེད། ཨ་མི་རི་ཀ་དེ་ཚོ་སྤྲད་ཡིན་ཟེར་དུས་ཙམ་པ་ལ་ཡང་ས་ཡ་15་སྤྲད་ཡིན་ཟེར་དུས་ཙམ་པ་ས་ཡ་15་ནང་ལོགས་ནས་ས་ཡ་7་ལྷག་ཙམ་མ་གཏོགས་ང་ཚོ་རག་གི་མ་རེད། ཡང་ཁོ་རང་ཚོ་གི་འཛིན་སྐྱོང་གི་འགྲོ་སོང་དང་དེ་བ་ཅིག་མཁས་པ་གླ་ཆ་ཟེར་ཡ་སོ་ཁོང་ཚོ་ཕར་ཚུར་འགྲོ་གནམ་གྲུ་ཡག་ག་ཚོ་མ་འགྲོ་གི་མ་རེད། གོང་ནས་ཆེ་ཡ་བརྗོད་རེད། གླ་ཆ་ཚོ་མཐོ་བ་བརྗོད་རེད། འོ་འདུག་བྱས་བྱས་ཨ་མི་རི་ཀ་གིས་ས་ཡ་15་སྤྲད་ཀྱི་ཡོད་རེད་ཟེར་ན་ཡང་ཞེ་པོ་ཧང་སང་ཡ་ཡོད་མ་རེད། དེའི་ཕྱེད་ཀ་ཙམ་མ་གཏོགས་རག་གི་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་འདྲ་པོ་ཡོད་ཙང་གང་ལྟར་གནང་གི་ཡོད་པ་ད་ག་རང་བཀའ་དྲིན་ཆེན་པོ་རེད་བ། ཅིག་རྒྱལ་ཁབ་གཞན་པ་ཚོ་བརྒྱུད་ནས་ད་ལྟ་བར་ང་ཚོ་གནང་བསྡད་ཡ་ཚོ་རེད། མ་གནང་མཁན་ཚོ་རེད། ཤ་ད་ཤོ་དེ་བ་འགྲོ་དུས་ཙམ་པ་བརྙས་བཙག་བསྡད་ཀྱི་ཡོད། ཁྱེད་རང་ཚོས་ག་རེ་ལུང་པའི་གི་ཅིག་རོགས་པ་ཅིག་བྱེད་ཀྱི་ཡོད་མ་རེད་ཟེར། མ་རེད་མ་རེད། ང་ཚོ་བྱེད་ཀྱི་ཡོད་ཟེར། དེ་ང་ཚོ་ལག་པ་ལ་ཅིག་རག་གི་མི་འདུག་ཟེར་དེ་འདྲའི་བརྙས་ར་བཙག་བསྡད་ཀྱི་ཡོད། དགོས་ཚོད་དཔག་ཚོད་ཀྱིས་ང་ཚོ་ཞུ་དགོས་ཡ་དེ་ག་དེ་བོད་མི་སྒྲིག་འཛུགས་དེ་སྔ་ཡང་ཞུ་བསྡད་ཡོད་རེད་ལ། ད་ལྟ་ཡིན་ནའི་ཞུ་བསྡད་ཀྱི་རེད། མ་འོངས་པ་ང་ཚོ་ག་ཚོད་དགོས་དགོས་བར་དུ་དེ་ང་ཚོ་ཞུ་བསྡད་ཀྱི་རེད། ཡིན་ནའི་དེ་ཚོ་གྲངས་ཀ་དེ་ཡང་ང་ཚོས་ག་རེ་ཤེས་དགོས་རེད་ཟེར་ན། དེ་ཚོ་གྲངས་ཀ་དེ་ཆབ་སྲིད་དང་འབྲེལ་བ་ཡོད་རེད་ཏན་ཏན། བོད་ཀྱི་གནད་དོན་དེ་འཛམ་བུ་གླིང་གི་ཆབ་སྲིད་རྣོ་ངར་ཆེ་བའི་སྐབས་ལ་དོ་སྣང་བྱེད་མཁན་དེ་མང་ཡོད་རེད་ལ། རྒྱབ་སྐྱོར་བྱེད་མཁན་ཡིན་ནའི་མང་ཡོད་རེད། འཛམ་བུ་གླིང་གི་དཔལ་འབྱོར་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ད་ལྟ་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས་ནང་ལོགས་ལ་ནད་ཡམས་འདི་གི་རྐྱེན་བྱས་བྱས་ང་ཚོར་རོགས་བྱེད་མཁན་མང་པོ་ཅིག་ལ་ཡང་གྱོང་གུད་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོའི་གི་རོགས་བྱེད་ཡ་དེ་ཉུང་རུ་འགྲོ་གི་རེད་བ། དེ་ཟེར་དུས། དངུལ་ག་རེ་སླེབས་ཀྱི་ཡོད་པ་དེ་ང་ཚོ་བེད་སྤྱོད་ཚད་ལྡན་བཏང་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་ད་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། བྱས་ཙང་ཁ་སང་ང་ཚོ་ནན་པོ་བྱས་བྱས་གང་ལྟར་ཅིག་ཉེས་འདབས་མ་འགྲོ་ཡ། ཆུད་ཟོས་སུ་མ་འགྲོ་ཡ། ཨ་ནི་ཅིག་འཆར་གཞི་ག་རེ་འགྲིག་པ་ཡིན་ནའི་ཕུགས་སྒར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཕ་ནས་དངུལ་བཏང་ཡོང་མཁན་ཚོས་མི་ཚོས་ལས་ཀ་བྱས་བྱས་ཁྲལ་བརྒྱབ་བྱས་བཏང་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ད་ག་སེ་གནམ་ནས་བབས་ནས་ཡོང་གི་ཡོད་མ་རེད་བ། རྒྱ་གར་གཞུང་དངུལ་སྤྲད་ཚོས་རྒྱ་གར་ཡུལ་མི་ཚོས་དཀའ་ལས་བརྒྱབ་ནས་ཁྲལ་བརྒྱབ་བྱས་དེ་ང་ཚོར་སྤྲད་ཀྱི་ཡོད་རེད་མ་གཏོགས་ལས་རྒྱུ་འབྲས་ཀྱི་ཐོག་ནས་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། བེད་སྤྱོད་བཏང་སྟངས་མ་བཏང་བ་ཡིན་ན། ཕྱི་རྒྱལ་ནས་རོགས་དངུལ་རག་གི་ཡོད་རེད་ཟེར་ནས་གང་བྱུང་བྱུང་བཟོ་རོགས་ཅིག་གང་བྱུང་མ་བྱུང་འདུག་བྱས་ཏེ་ཏག་ཏག་བསྡད་ཁོ་ར་ཡོད་མ་རེད། ང་ཚོ་ད་ལྟ་འཆར་གཞི་གཅིག་ལ་དེ་འདྲ་ཅིག་ད་ལས་གཞི་ག་རེ་ཡིན་པ་ཡིན་ནའི་ད་དེང་སང་ཚང་མ་ལོག་ལ་ཡ་ལེབ་འདི་ག་རེ་ཟེར་རེད། མོ་བൈལ་ཕོན་དེ་ཡོད་དུས་ལག་ཐོག་ཁ་པར་དེ་ཡོད་དུས་ཚང་མ་ལ་ཡ། ད་ནང་སྲིད་ནས་མར་བྱས་ནས་ཡང་མིན་ན་བཀའ་ཤག་ནས་མར་བྱས་ནས་ལས་གཞི་གཅིག་འགོ་བཙུགས་དུས་ཙམ་པ་དཔེར་ན་ནང་སྲིད་ཀྱི་ལས་གཞི་བྱིན་པ་ཡིན་ན་འདི་འགོ་བཙུགས་པའི་སྐབས་དེ་ལ་ནང་སྲིད་བཀའ་བློན་དང་དྲུང་ཆེ་དང་འདི་ཚོ་སུ་མཇལ་ཡོད་རེད། དེ་ཚོ་གཅིག་པར་འདྲ་བོ་ཞིག་རྒྱབ་ཀྱི་ཡིན་ན་རེད། བི་ཌིའོ་ཐུང་ཐུང་ཅིག་བཟོ་གི་ཡིན་ན་ཅིག་བཟོ་བ་ཡིན་ན་ལས་གཞི་རེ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 ་ལ་མི་ཚོ་གིས་གཅིག་རྩད་གཅོད་བྱེད་དགོས་ཀྱི་ཡོད་ན་འདི་ག་བ་ལ་སླེབས་འདུག་ཟེར་ནས་ཧ་གོ་ཡ་སྦྱིན་བདག་གིས་ལྟ་དགོས་བྱུང་ནའི་ལྟ་ས་ཡོད་པ། ཨ་ནི་ཕ་གིའི་རག་ས་དེ་གིས་ལྟ་དགོས་ཀྱི་ཡོད་ནའི་ལྟ་ས་ཡོད་པ། མི་མང་དཀྱུས་མ་གིས་ལྟ་དགོས་ཀྱི་ཡོད་ནའི་ལྟ་ས་ཡོད་པ་ཞིག་དེ་འདྲ་ཞིག་བཟོ་ཐུབ་ན་བསམ་གྱི་ཡོད། འདི་དཀའ་ལས་ཆེན་པོ་མ་རེད། རྣམ་པ་ཚོ་འགན་ཏག་ཏག་བཞེས་པ་ཡིན་ན་ནང་སྲིད་ནས་འགན་འཁྱེར་མཁན་ཚོ་ཁྱེད་ས་གནས་ནས་མར་ད་མཉམ་འབྲེལ་འབྲེལ་བ་ཆགས་ཀྱི་ཡོད་ན་ས་གནས་འགོ་འཛིན་འབྲེལ་བ་ཆགས་ཀྱི་ཡོད་ན་སུ་འབྲེལ་བ་ཆགས་ཀྱི་ཡོད་ན་དཔེར་ན་ཆུ་ཊེང་ཀི་ཞིག་རྒྱག་དགོས་ཀྱི་ཡོད་ན་རྒྱབ་ས་དེ་ཁོ་མ་རྒྱབ་སྔོན་ནས་ས་སྟོང་པ་པར་ཅིག་ཡོང་གི་རེད་པ། དེ་ནས་རིམ་པ་ནང་སྲིད་ནས་ཐག་གཅོད། དེ་ནས་ས་གནས་ནས་མར་སླེབས། ས་གནས་ལ་སུ་སུ་ཚོགས་འདུ་ཚོགས་ཡོད་རེད། འདི་ཁེ་ཕན་དེ་སུ་ལ་རག་གི་ཡོད་རེད། ཨ་ནི་གང་རྒྱབ་པ་དེ་སྐབས་དེ་ཟླ་བ་གཅིག་ནང་ལ་པར་ཐེངས་མ་གཉིས་གསུམ་ཞིག་བརྒྱབ་བྱས་ད་འདི་དེ་ག་བརྒྱབ་ཚར་སོང་དེ་ག་བརྒྱབ་ཚར་སོང་ཟེར་ཡ་ད་གང་ལྟར་དཔེ་མཚོན་ཙམ་ཅིག་རེད་བ། དེ་འདྲ་བྱས་ཨ་ནི་སྔོན་མ་ས་ཆ་སྟོང་པ་དེ་ལ་དངུལ་དེ་ག་ཞིག་སྤྲད་པ་རེད། སྤྲད་མཁན་དེ་རེད། ད་ལྟ་འདི་བརྒྱབ་བཞག་ཡོད་ཟེར་ནས་རྡོག་རྡོག་བསྟན་ཡ་ཅིག་ཡོད་པ་ཡིན་ན། དངུལ་སྤྲད་མཁན་ཚོ་ཡིན་ནའི་ཉི་མ་རྟག་པར་ཁ་པར་བཏང་བྱས་ལན་གཏོང་དགོས་མེད་པ་བྱས་ཁོ་རང་ཁོ་རང་གི་དངུལ་སྤྲད་བཞག་པའི་འཆར་གཞི་དེ་ག་བ་ག་བ་སླེབས་འདུག་ག་བ་དེ་ལྟ་ས་འདུག་དེ་འདྲ་ཅིག་ལྟ་ཡ་ཡོད་པ་ཅིག་བཟོ་ཐུབ་ན་བསམ་བསྡད་ཡོད། ད་ཁོ་དེང་སང་གྲངས་ཐོའི་གྲངས་རིག་གི་དུས་ཚོད་ཡིན་དུས། Digital Age དེ་ནང་ལོགས་ལ་ང་ཚོ་ལས་ཀ་བྱས་པ་ཡིན་ནའི་དེ་ཚོའི་གི་དུས་ཚོད་དང་མཉམ་པ་རྗེས་ཟིན་པ་འགྲོ་ཐུབ་པ་ཡིན་ན་ཨ་ནི་ཕྱི་གསལ་ནང་གསལ་གྱི་ཡག་ག་བྱས། མི་མང་ནང་ལོགས་ལ་ལས་གཞི་གཅིག་དེ་འདི་བྱས་པ་རེད། གཉིས་བྱས་པ་རེད། གསུམ་བྱས་པ་རེད། ཅིག་འདྲ་མི་འདྲ་སྐད་ཆ་བཤད་ཡ་དེ་ནས་མེད་པ། རྒྱན་རྒྱག་ཡ་དེ་ཚོ་ཡིན་པ་ཡིན་ནའི་ཁ་སང་ཉེ་ཆར་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཕ་གིར་ཚོགས་རྗེས་ད་ཁོང་ཚོ་འགན་འཛིན་གསར་པ་ཚོགས་གཙོ་གསར་པ་ཞིག་བདམས་དགོས་ཀྱི་ཡོད་རེད། TCV President གསར་པ་ཞིག་བདམས་དགོས་ཀྱི་ཡོད་རེད། དེ་དུས་ངས་འགན་འཛིན་ལྷན་ཚོགས་ཞུས་པ་ཡིན། ང་ཚོ་ཁ་མ་ངོགས་སྔོན་ནས་དང་པོ་ནས་ཐག་གཅོད་བྱས། ད་འདི་མཐོ་ཤོས་སུ་ཡིན་ནའི་དེ་ག་བྱས། མཐོ་ཤོས་དགོངས་པ་ཞུས་པ་ཡིན་ན་གཉིས་པ། གཉིས་པ་དགོངས་པ་ཞུས་ན་གསུམ་པ་འདུག་ཟེར་ན་ཐག་གཅོད་ཀྱི་ཡིན་ད། ད་མི་འདི་ལ་རྒྱབ་ལྗོངས་སྒྲུང་མང་པོ་ཞེ་པོ་ཅིག་དང་རྙོག་དྲ་ཚ་པོ་དེ་འདྲ་ཡོད་ན་ནི་ང་ཚོ་འགན་འཛིན་ལྷན་ཚོགས་ལག་པ་འཆང་དགོས་བྱེད་ཀྱི་རེད་མ་གཏོགས་ང་ཚོ་ཁ་མ་ཕྱེ་སྔོན་ནས་ད་ག་རང་ཐག་གཅོད་ན་ཟིན་བྲིས་ལབ། ང་ཚོ་ཐག་གཅོད་དེ་བི་ཌིའོ་བརྒྱབ། ཨ་ནི་གྲངས་ཀ་བརྩི་དུས་ཙམ་པ་ནས་རེ་རེ་རེ་ཁ་ངོ་བྱས་གྲངས་ཀ་བརྩིས་བྱས་བི་ཌིའོ་བརྒྱབ་བྱས། དེ་བཞིན་གཞུང་མང་ཡང་ཅིག་ཕ་གིའི་ཚོགས་གཙོ་བསྐོས་སྟངས་དེ་འགྲིག་མི་འདུག་ཟེར་བཤད་མཁན་བྱུང་པ་ཡིན་ན་ང་ཚོ་དཔང་རྟགས་ཁོ་རང་སྟོན་ཡ་ཡོད་བྱས་ནས། རེད་བ། བཀའ་ཤག་ནང་ལ་ཡིན་པ་ཡིན་ནའི་དེང་སང་ལས་ཁུངས་ལ་སླེབས་པ་དང་ངས་སྐད་ཆ་བཤད་ཡ་གི་ད་ལྟ་དེ་བཀའ་དྲུང་གིས་ད་ལྟ་དེ་ཊེབ་ཨོན་ཡོད་ཡོད་པ་རེད། ད་ག་བ་ལ་འགྲོ་ཟེར་ནས་ང་ཚོ་སྒྲ་བཅུག་གི་ཡོད་རེད། རེ་ཀོཌ་ཉར་གི་ཡོད་རེད། ཁྱེད་རང་གཅིག་བཤད་བཞག་ཟེར་ན་ཚུར་རྫུན་མ་ལབ་པ་ཡིན་ན་ང་ཚོ་ཕར་ཁུངས་སྐྱེལ་ཡ་ཡོད་རེད། ངས་འདི་བཤད་མེད། ཉི་མ་འདིའི་ཉིན་མོ་དེ་ངས་ཚིག་འདི་བེད་སྤྱོད་བཏང་ཡོད་ཟེར་ནས་བཤད་ས་བྱས་ཡོད་རེད། བཀའ་ཤག་ནང་ལོགས་ལ་སུ་ཐུག་ག་ཡོང་གི་ཡོད་པ་ཡིན་ནའི་ཚང་མ་སྒྲ་བཅུག་གི་ཡོད། བཀའ་ཤག་ལྷན་རྒྱས་ལ་སྒྲ་བཅུག་གི་ཡོད། ཉི་མ་དེ་འདྲ་ཅིག་ལ་ཁྱེད་རང་མི་འདི་འདྲ་ཞིག་ཐུག་བཞག་ང་ཚོས་སྐད་ཆ་འདི་འདྲ་ཞིག་གོ་གི་འདུག་ཁྱེད་རང་འདི་འདྲ་བཤད་རེད་ཟེར་ནས་གོ་གི་འདུག་ཟེར་ང་ཚོ་སྤྲད་ཆོག་ཆོག་ཡིན། སུ་ལ་ཡིན་པ་ཡིན་ནའི། བྱས་ཙང་དེ་ག་ཅིག་གིས་ང་ཚོ་སྤྱི་ཚོགས་ཕྱི་གསལ་ནང་གསལ་བྱེད་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ཨ་ནི་ས་གནས་འགོ་འཛིན་ཚོ་ཡིན་ནའི་རེད། མཉམ་འབྲེལ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ལས་ཀ་དེ་ད་གིན་ངས་ཞུས་པ་ནང་བཞིན་ཁྲིམས་དང་སྒྲིག་གཞི་དང་སྔོན་རྩིས་དང་དེ་ཚོ་གྲངས་ཀ་ཏག་ཏག་བྱས་ནས་འགྲོ་སྟངས། ཚོང་ཁང་འདྲ་བོ་བཙུགས་པ་ཡིན་ནའི་རྗེས་ལ་རྒྱན་རྒྱག་དགོས་ཀྱི་ཡིན་ནའི་དེ་ཚོ་ཚང་མ་བི་ཌིའོ་བརྒྱབ་ཕྱི་གསལ་ནང་གསལ་བྱས་ནས་གཙང་མ་བཟོ། ད་ལྟ་བྱེད་མ་ཐུབ་ཡ་མ་རེད་བ། དེང་སང་སྤྱི་ཚོགས་ནང་སྐད་ཆ་འདྲ་མི་འདྲ་བཟོ་གི་འདུག་བ། ད་བདེན་པ་ཡིན་པ་ཚོ་མེད་པ་བཟོས། མེད་པ་ཚོ་ཡིན་པ་བཟོས། དུམ་བུ་དུམ་བུ་གཏུབ་བྱས་འདུག་བ། ཅིག་ཡར་མར་སྦྱར་བྱས་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལ་ད་ཁ་སང་ངས་ཞུ་ཡིན། གང་ལྟར་རྒྱ་མིའི་གི་རྒྱབ་ལོགས་ལ་ཡོད་པ་རེད་མ་གཏོགས་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱ་མིའི་སིམ་འཛུལ་མ་བྱས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ངས་ཐག་ཆོད་ནས་ལབ་ཐུབ་ཀྱི་རེད། ད་ལྟ་ང་ཚོ་དེ་བ་ཚོགས་དེ་བ་ཚོ་ད་ཁོ་ཨོན་ལའིན་འགྲོ་བསྡད་ཡོད། དེ་ཚོ་ཞུ་ཞུ་ཧང་སང་ཡ་ང་ཚོའི་སྦས་དགོས་ཡ་ཞེ་པོ་ཞིག་ཡོད་མ་རེད་བ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཡ་གི་ཐབས་ཤེས་དེ་མང་ཐག་ཆོད་ཅིག་བྱེད་བསྡད་ཀྱི་རེད། དེ་ཡིན་དུས་ཚང་མ་འདི་ཚོ་ལས་ད་ཞེ་པོ་ཞེ་པོ་ཧང་སང་དགོས་ཡ་ཡོད་མ་རེད། ང་ཚོའི་སྲིད་བྱུས་འདི་གང་ལྟར་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་ག་རེ་བཤད་ཀྱི་ཡོད་ནའི་ང་ཚོ་བདག་པོ་རྒྱག་གི་མེད། ཁ་ཐུག་གི་སྐད་ཆ་དྲི་ག་སུ་ཡོང་པ་ཡིན་ནའི་མི་གཅིག་ཡིན་པ་ཡིན་ནའི་ང་ཚོ་ལན་རྒྱག་གི་ཡིན། བརྒྱུད་ལམ་ཁག་ཡིན་ད་ཡིན་ན་ཡིན། དེ་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ང་ཚོ་ཡ་བྱེད་ཀྱི་མེད་ད་བྱས་ནས་དེ་ང་ཚོ་ལངས་ཕྱོགས་རེད། བཀའ་ཤག་སྐབས་16པའི་གི་འགན་འཁྱེར་སྟངས་ཀྱི་ཐོག་ནས་འདུག་བྱེད་ཀྱི་ཡོད་དུས་ཨ་ནི་རྣམ་པ་ཚོས་ཀྱིས་ད་ས་གནས་སོ་སོ་སོ་ལ་ཡ་གང་ལྟར་ཅིག་འགན་འཁྱེར་ནས་འདི་གནང་ཨ་ནི་ཕར་ཚུར་ཅིག་ལེགས་པ་བྱུང་བ་ཚོ་ཡང་ཕར་ཚུར་བརྗེ་ལེན་འདྲ་བོ་བྱེད། ང་ཚོ་མཉམ་འབྲེལ་ལ་ལས་ཀ་འདི་འདྲ་ཞིག་འགོ་བཙུགས་པ་ཡག་པོ་བྱུང་སོང་། ཨ་ནི་འདི་གཞན་པ་བྱས་ན་ག་འདྲ་འདུག་བྱས་ནས་best practices ཚོ་ཤེར་བྱེད་ཀྱི་བྱེད། ཨ་ནི་མ་བྱུང་བ་འདི་ག་འདི་བྱུང་གི་མེད་པ་འདི་སོ་སོ་ཡིན་ནའི་ངས་བཀའ་བློན་ཚོ་ལ་ཁ་སང་ཞུས་ཡིན། ད་ང་ཚོ་ལས་ཀ་མང་པོ་བྱེད་དགོས་ཀྱི་ཡོད་དུས་མཚམས་མཚམས་ཁ་ནོར་སྲིད་ཀྱི་རེད། མཚམས་མཚམས་ལས་ཀ་བྱེད་སྟངས་ཐོག་ནས་ནོར་སྲིད་ཀྱི་རེད། ནོར་འཁྲུལ་མེད་པ་མི་གཅིག་ཡོང་གི་མ་རེད། དེ་འདྲ་བྱུང་བ་ཡིན་ན་དང་པོ་རང་ནས་སོ་སོ་གི་ངོས་ལེན་བྱས་ནས་དེ་ངས་ནོར་སོང་། ང་ཁ་ནོར་ཡོད་ན་ང་ཁ་སང་ཁ་ནོར་ཤག་དགོངས་དག་ཟེར་ནས་ཞུ་ཡ་རེད་མ་གཏོགས་ཅིག་གིས་ནོར་བསྡད་པ་ཅིག་ལ་ནོར་མེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བ། ད་ནང་བཞིན་ཁྱེད་རང་ཚོ་ཡིན་པ་ཡིན་ནའི་ས་གནས་ཀྱི་གནས་བབ་ལ་ལས་ཀ་བྱེད་པའི་སྐབས་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ནོར་སོང་ན་དང་པོ་ནས་ནོར་སོང་ལབ། ཁོ་སྐྱོན་ཡོད་མ་རེད། ནོར་སྟངས་དེ་འདུག་ཕྱིན་ནོར་སོང་། ཁོ་ལས་ཀ་ཚང་མ་100%་འགྲིག་པ་བརྒྱ་ཆ་ད་ཅིག་ཡོང་གི་མ་རེད་བ། འདི་གཞུག་མ་མ་ནོར་ཡ་བྱེད་དགོས་དེ་གལ་ཆེན་པོ་རེད་མ་གཏོགས། འདི་ནོར་ཡོད་ནའི་ཅིག་ནོར་མེད་མདོག་མདོག་བྱེད་བྱས་སྦས་བྱས་བཀབ་བྱས་བསྡད་ཡ་ཚོ་སྐྱག་རྫུན་ཟེར་མཁན་དེ་བཤད་ཚར་དུས་ཙམ་པ་ནམ་ཞིག་རྐུབ་རྡོལ་གྱི་རེད་ད་ཟེར་མཁན་ལབ་ཀྱི་ཡོད། ག་དུས་ཡིན་ནའི་དྲང་པོ་དེ་བཤད་བཤད་པ་ཡིན་ན་དེའི་སྐབས་ལ་གཅིག་བྱས་ན་ཏོག་ཙམ་ངོ་ཚ་པོ་ཡོང་མདོག་ཁ་པོ་རེད། ཨ་ནི་ཁྱད་པར་གང་ཡང་མི་འདུག་བ། དྲང་པོ་བཤད་བཤད་ན་རྐུབ་རྡོལ་ཡ་གང་ཡང་མེད་པ། ཨ་ནི་ལས་ཀ་དེ་སོ་སོ་གི་དྲང་པོ་བྱས། ཨ་ནི་གཞུང་གི་ཡིག་ཆ་དེ་གའི་ཚང་མ་ལོ་གཞུང་རང་ལ་བཞག་དགོས་ཀྱི་རེད་མ་གཏོགས་ཅིག་གིས། ཨ་ནི་སོ་སོ་ཁྱུ་འགྲོ་དུས་ཚང་མ་ལ་ཡ་ཨི་མེལ་སྟོང་པ་བཟོས་འགྲོ་ཡ་བཟོ་འདྲ་བོ་དེ་འདྲ་དང་ཡིག་ཆ་མེད་པ་བཟོས་འགྲོ་ཡ་ཚོ་དང་པོ་ནས་དེ་འདྲ་བྱེད་དགོས་ཀྱི་ཡོད་ན་སོ་སོ་སྒེར་གྱི་ཨི་མེལ་བེད་སྤྱོད་བཏང་ན་འགྲིག་གི་རེད་བ། སྤྱི་པའི་གི་ཨི་མེལ་དེ་བེད་སྤྱོད་བཏང་ཚར་དུས་ཚང་མ་ལ་འདི་སྤྱི་པའི་གི་རྒྱུ་རེད་མ་གཏོགས་ཅིག་གི་སྒེར་གྱི་རྒྱུ་མ་རེད། ད་ས་གནས་འགོ་འཛིན་ཅིག་ཡིན་ན་རེད། མཉམ་འབྲེལ་དྲུང་ཆེ་ཡིན་ན་རེད། ཚོགས་གཙོ་ཡིན་ན་རེད། སུ་ཡིན་ནའི་འདི་གཞུང་མང་འདི་ལ་རྩིས་སྤྲད་ཏག་ཏག་ཅིག་དགོས་ཀྱི་ཡོད་རེད། འདི་institutional memory གི་ཆེད་དུ་དགོས་ཀྱི་ཡོད་རེད། སྤྱི་ཚོགས་སྒྲིག་འཛུགས་ཀྱི་དྲན་ལམ་གྱི་ཆེད་དུ་དགོས་ཀྱི་ཡོད་རེད། སོ་སོ་འགྲོ་བྱེད་དུས་ཙམ་པ་འདི་མར་བཏོན་ནས་ཤི་དུས་ཙམ་པ་ལ་འདི་སྦས་ཡོད་པའི་རྟགས་ཤིག་བསྟན་ཡོང་གི་འདུག་བ། ཡང་མིན་ན་དང་པོ་ནས་འདི་སྦས་ཡོད་པའི་ལས་ཀ་འདི་ཚོ་སྤྱི་པའི་གི་འདི་ནང་བྱེད་རྒྱུ་ཡོད་མ་རེད་བ། མ་གཞི་ནས་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་སྦས་ཡོད་པའི་ལས་ཀ་ག་ཅིག་བྱེད་དགོས་རེད། རེད་བ། དེ་ཚོ་ང་ཚོ་མགོ་ལ་བསྡད་མཁན་ནས་བྱས་ནས་མར་མི་གའི་ལས་བྱེད་བར་དུ་ཚང་མ་ལོག་གི་གཞུག་མ་ང་ཚོ་འདི་ལམ་སྟོན་ཅིག་བཟོ་གི་ཡིན། བཀའ་ཤག་ངོས་ནས་དེ་ཚོ་ཡིག་ཆ་དེ་ཚོ་ཕར་ཚུར་རྩིས་ལེན་བྱེད་ཡ་དང་དེ་ཚོ་བྱས། ཨ་ནི་ད་རིང་འདིའི་ནང་ལ་ད་ཕལ་ཆེར་མཉམ་འབྲེལ་མཉམ་དུ་e-governance དེ་མི་འདུག་བརྗོད་གཞི་ནང་ལ། ད་ཡིན་ནའི་e-governance དེ་ད་ག་ཚོད་ང་ཚོ་ཐུབ་པ་ཡིན་ན་མཉམ་འབྲེལ་ཚོ་ལ་ཡིན་པ་ཡིན་ནའི་ཀོམ་པུ་ཊར་དང་ཚོ་མཐུན་རྐྱེན་སྦྱར་ཐུབ་ཡ་ཚོ་ད་ང་ཚོ་གྲངས་ཀ་ཅིག་ཚང་མ་ལེན་ཡོད་རེད། དེ་མཉམ་འབྲེལ་གཅིག་པུ་མ་རེད། ས་གནས་འགོ་འཛིན་ལས་ཁུངས་གཅིག་པུ་མ་ཡིན་པ་བྱས་བྱས་མཉམ་འབྲེལ་དང་། ས་གནས་འཐུས་ཚོགས་རེད། རང་བདེན་ཚོགས་ཆུང་གང་ལྟར་ཅིག་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གི་ཚང་མ་ལོག་ལ་ཡ་བྱུང་ཐུབ་པ་ཡིན་ན་དེ་ཚོ་མཐུན་རྐྱེན་དེ་ཚོ་སྦྱར་ཐུབ་པ་ཡིན་ན་ཨ་ནི་མཉམ་འབྲེལ་དང་གཞིས་ལས་ཁང་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་དང་ཚང་མ་ལོག་ཀོམ་པུ་ཊར་བརྒྱུད་ནས་ད་ཤོག་གུ་བེད་སྤྱོད་ཉུང་བཏང་བྱས་དེ་འདྲའི་གི་བཟོ་ཐུབ་ཡས་ཀྱི་རེ་བ་ཞིག་དེ་རྒྱབ་ཀྱི་ཡོད་རེད། ཨ་ནི་དེ་རིམ་པས་རིམ་པས་གཞིས་ལས་ཁང་ཚོ་ང་ཚོ་paperless དང་e-governance བྱེད་ཐུབ་པ་ཡིན་ན་ཨ་ནི་མཉམ་འབྲེལ་ཚོ་གིས་ད་ལྟ་ནས་ཅིག་བསམ་བློ་བཏང་བ་ཡིན་ན། སྤྱི་མཐུན་མཉམ་འབྲེལ་རེད། ད་ནང་བཞིན་མཉམ་འབྲེལ་བྱེ་བྲག་པ་སོ་སོ་ཡིན་ནའི་རེད། ད་ཤོག་གུ་ཉུང་རུ་བཏང་བྱས་ཨ་ནི་ཨི་མེལ་དེ་ཚོ་ཚང་མ་ལོ་ང་ཚོ་ནམ་རྒྱུན་ཕའིལ་བྱེད་ཀྱི་ཡོད་པ་ནང་བཞིན་བྱས་འགྲོ་ལུགས་འགྲོ་སྟངས་ཚོ་ཨ་ནི་རྡ་རམ་ས་ལ་ཕལ་ཆེར་ང་ཚོ་སྤྱི་ཟླ་དང་པོའི་ཚེས་1་དེ་བ་ནས་འགོ་བཙུགས་དགོས་མེད་འགྲོ་བསམ་འདུག་ཨ་ནི་དང་པོ་རྡ་རམ་ས་ལ་ནས་འགོ་ཞིག་བཙུགས། ཨ་ནི་ས་གནས་ཁག་དེ་ག་དེ་རིམ་པས་རིམ་པས་འདུག་བྱས་རྒྱ་ཆེར་བཏང་བ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་ཡིག་ཆ་བདག་ཉར་བྱས་དེ་ཚད་ལྡན་ཞིག་ཡོང་གི་རེད། དེ་མ་གཏོགས་གཅིག་གིས། ད་59ནས་ད་ལྟ་བར་དུ་ཡིག་ཆ་ཡོད་བསྡད་པ་དེ་གའི་ཚང་མ་ལོ་ང་ཚོ་ད་ཁང་པ་མང་པོ་ཞིག་ནང་བླུགས་རྗེས་གངས་ཅན་སྐྱིད་གཤོངས་ཁང་པ་མང་པོ་ཞེ་པོ་ཅིག་ཡིག་མཛོད་ཁང་བསྡད་པ་ད། ད་དེ་གའི་ཚང་མ་ལོ་ང་ཚོ་ཌི་ཇི་ཊའི་ཛི་བྱས་ནས་ད་ལོ་གསུམ་བཞི་ལྔ་ག་ཚོད་འགོར་གྱི་ཡོད་པ་ཡིན་ནའི་ལོ་རྒྱུས་བདག་ཉར་བྱེད་དགོས་ཀྱི་ཡོད་དུས། དེ་ཚོ་ཤོག་གུ་གཅིག་བརླགས་པ་ཡིན་ན་ལོ་རྒྱུས་བརླགས་པ་རེད་པ་ད། ད་དེང་སང་སི་ཀེན་ཅིག་བྱས་ཚར་སོང་དེ་འཇིག་རྟེན་མ་སྟོང་བར་དུ་ཡིག་ཆ་དེ་ཉར་ཡ་ཡོད་རེད། དེ་ཡིན་དུས་འདིའི་ལམ་ཁ་དེ་སྒང་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་བ་དང་མཉམ་དུ་མ་འོངས་པ་གི་དེ་གའི་ཚང་མ་ལོ་ཨི་ཕའི་ལིང་བྱེད་ཡ་དང་ཀོམ་པུ་ཊར་ནང་ཉར་ཚགས་བྱེད་ཡ་ཚོ་ད་འགོ་བཙུགས་དགོས་ཀྱི་ཡོད་རེད། འདི་མ་འོངས་པ་ཡང་སི་ཀེན་བྱེད་བསྡད་དགོས་མ་རེད་པ། འོ་འདུག་བྱས་བྱས་གཞིས་ཆགས་སོ་སོ་སོའི་ནང་ལ་ད་ས་གནས་འགོ་འཛིན་ལས་ཁུངས་ནས་འགོ་བཙུགས་ཐུབ་པ་ཡིན་ན་ཨ་ནི་ས་གནས་འགོ་འཛིན་དང་མཉམ་འབྲེལ་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་ཚང་མ་ལོ་ལ་ཕར་ཚུར་རོགས་བྱེད་རེས་བྱས་བྱས་ཡང་ང་ཚོ་དེ་ནས་ཟབ་སྦྱོང་སྤྲད་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་དབུས་ནས་ཡང་གྲ་སྒྲིག་བྱས་ན་འགྲིག་གི་རེད། དེ་མིན་པ་ཡིན་ན་ས་གནས་སོ་སོ་ནས་ཁུངས་འཁྱོལ་གྱི་ཡོད་པ་ཡིན་ན་ཤེས་མཁན་གཅིག་གིས་གཞན་པ་མ་ཤེས་མཁན་གཅིག་ལ་ལབ་ན་འགྲིག་གི་རེད་བ། ཕར་ཚུར་གཅིག་རོགས་བྱེད་རོགས་བྱས་བྱས་འདུག་བྱས་བྱས་ཨ་ནི་ང་ཚོ་མ་འོངས་པ་ཨི་གོ་བར་ནན་སི་གི་ལམ་ཁ་དེ་སྒང་འགྲོ་ཐུབ་པ་ཡིན་ན་ཡང་ཨི་གོ་བར་ནན་སི་ཟེར་དུས་100%ཤོག་གུ་མེད་པ་ཟེར་གྱི་ཡོད་མ་རེད་ད། འདི་ཡར་ཐོན་ཅིག་གི་རྒྱལ་ཁབ་སྟོབས་ཆེ་ཤོས་ཚོའི་ནང་ལོགས་ལ་e-governance་བྱས་པ་ཡིན་ནའི་20%ཤོག་གུ་བེད་སྤྱོད་བཏང་དགོས་ཐུག་གི་ཡོད་རེད། དེ་ཚོ་ཁོ་ད་རྦད་paperless་བྱེད་ཀྱི་ཡིན། e-governance་བྱེད་ཀྱི་ཡིན་བསམ་པ་ད་ཤོག་གུ་རྩ་བ་ཉིད་ནས་བེད་སྤྱོད་བཏང་ཆོག་མ་ཆོག་ཡ་འདི་ནི་གལ་མ་རེད། འོ་དེ་འདྲའི་གི་གནས་སྟངས་ཡོད་དུས་དེ་ཚོའི་ཐོག་ལ་ཨ་ནི་རྣམ་པ་ཚོས་ད་རིང་མཉམ་འབྲེལ་གྱི་ཚོགས་འདུའི་ནང་ལོགས་ལ་གོ་བསྡུར་གྱི་བརྗོད་གཞི་ནང་ལ་མེད་པ་ཡིན་ནའི་སྐབས་དེ་པ་ར་པ་ར་དེ་བ་ལ་ཡང་གོ་སྐབས་ཡོང་མདོག་ཁ་པོ་རེད། ཨ་ནི་ས་གནས་འགོ་འཛིན་གྱི་ཚོགས་འདུ་ཚོགས་བྱས་པའི་དེའི་གི་གྲོས་ཆོད་ཚོ་ནང་ལ་ལས་གསལ་བསྡད་ཀྱི་རེད། དེ་ཚོ་ཚང་མ་ལོག་གནང་དགོས་ཡ་བྱེད་དུས་ཙམ་པ་ལ་དེ་ལས་དགོངས་པ་བཞེས་རོགས་གནང་ཞེས་ནས་ད་འདི་འདྲ་ཅིག་ཞུ་བའི་ཐོག་ནས་ཨ་ནི་ཉི་མ་གཉིས་རིང་ལ་རྣམ་པ་ཚོ་གོ་བསྡུར་ཡག་པོ་གནང་རོགས་གནང་། ང་པ་ར་པ་ར་དེ་བ་དུས་ཚོད་བྱུང་ད་ཡིན། འདི་ག་འདྲ་རེད། ཚོགས་ཆུང་ཚོགས་ཆུང་རེད་པས། ད་རིང་མཉམ་དུ་འཛོམས་ཡ་རེད་པས། མཉམ་དུ་འཛོམས་ཡ་ཡིན་ན་ང་དུས་ཚོད་ཡང་ག་ཚོད་བཏང་ཐུབ་ཐུབ་ཅིག་བཏང་གི་ཡིན། ཛ་དྲག་འདྲ་པོ་དེ་འདྲ་མེད་པ་ཡིན་ན་རྣམ་པ་ཚོའི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་ཚོ་ཡང་ཅིག་ཉན། མ་འོངས་པ་ད་ག་འདྲ། དཀའ་ངལ་ཚང་མ་སྤུངས་ཤོག་ཟེར་ལབ་ཀྱི་ཡོད་ད། དཀའ་ངལ་ཚང་མ་སྤུངས་ཤོག་ཟེར། ད་ང་ཚོ་ལས་ཀ་དེ་དཀའ་ངལ་མེད་པ་བཟོ་དགོས་པ་རེད། ག་ཚོད་བཟོ་ཐུབ་མི་ཐུབ་ཟེར་ཡ་དེ་ཁོ་གནས་སྟངས་དང་མཐུན་རྐྱེན་ལ་རག་ལས་ཀྱི་རེད། དེ་གས་དེ་ཡ་ཅིག་སྤུངས་པ་ཡིན་ན་ཨ་ནི་ང་ཚོ་དེ་གཞུག་མ་ག་འདྲས་སེལ་དགོས་ཀྱི་འདུག་ཡར་རྒྱས་ག་འདྲས་བཏང་དགོས་ཀྱི་འདུག་དེ་ལ་ཡ་བསམ་བཏང་ཡ་ཁྱད་པར་ཞིག་ཡོང་གི་རེད། གྲོས་བསྡུར་ཡག་པོ་གནང་རོགས་གནང་། རྣམ་པ་ཚོ་ཐག་རིང་པོ་ནས་ཕེབས་ཡོད་རེད། ལྷག་པར་དུ་ཁ་སང་དེ་ཧུན་སུར་གྱི་ལོ་ཆེན་པོ་མ་རེད་པ། ལོ་ཆེན་པོ་རེད། དགུང་ལོ་ག་ཚོད་རེད། 72། ཁབ་གཉིས་ཀ་བརྒྱབ་ཚར་མ་རེད་པས། ཁབ་གཉིས་ཆ་བརྒྱབ་ཚར། ད་ཡིན་ནའི་ད་རྐྱེན་ཆ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་གི་ཡོད་དུས་ད་ཁོ་རང་འདས་པོ་ཁོ་རང་ལ་ནི་ད་ང་ཚོ་ཞེ་དྲག་བྱས་ཀྱི་ཡོད་མ་རེད། ཨ་ནི་ཅིག་ཚེ། སྤྱི་ཡོངས་ཀྱི་ནད་གཞི་དེ་དྲག་པ་རེད། ཡིན་ནའི་ནི་མོ་ནི་ཡ་གི་དེ་ཐོག་ནས་ཨ་ནི་དེ་ཚོ། ཨ་ནི་ད་དེ་ད་ཀོ་བིད་ཀྱི་གྲོངས་རེད། ད་ནི་མོ་ནི་ཡ་གི་གྲོངས་རེད། ད་ཀོ་བིད་དང་ནི་མོ་ནི་ཡ་ཚང་མ་འབྲེལ་བ་ཆགས་བསྡད་རེད། དེ་ཡིན་དུས་གང་ལྟར་ད་ཀོ་བིད་ཀྱི་རྐྱེན་བྱས་ན་ཡིན་ནའི་མིན་ནའི་དགུང་ལོ་བབས་ཀྱི་ཡིན་ནའི་རེད། གང་ལྟར་ནད་ཡམས་དེ་གི་རྐྱེན་བྱས་པ་ཡིན་ནའི་རེད། གང་ལྟར་མཉམ་འབྲེལ་ཚོགས་འདུ་ཚོགས་ནས་མར་ཕེབས་པའི་རྗེས་ལ་ཡ་གནས་ཚུལ་དེ་འདྲ་ཅིག་བྱུང་བསྡད་པ་དེ་ད་ཁོ་རང་ལ་ང་ཚོས་ད་ཅིག་བསྔོ་བ་སྨོན་ལམ་བྱེད་ཡ་རེད། ཨ་ནི་ཅིག་སྤྱན་རས་གཟིགས་ཞིང་ཁམས་ལ་ཡ་གང་མགྱོགས་མགྱོགས་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བྱས། བརྟུལ་ཞུགས་ནང་མི་ཚང་མ་ལོག་ལ་ཡ་ཨ་ནི་ཅིག་ད་ཐུགས་གསོ་ཞུ་ཡ་ཅིག་མ་གཏོགས་ཅིག་གི་བྱས་མེད་དུས་ད་རིང་ཚོགས་འདུ་འདི་བརྒྱུད་ནས་ང་ཚོས་མྱ་ངན་གུས་འདུད་ཞུས་པ་རེད། དེ་ཡིན་དུས་ད་ད་ལྟ་མང་ཆེ་ཅིག་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་རང་དང་འབྲེལ་བ་ཆགས་ཀྱི་ཡོད་དུས་དེ་ཚོ་ཞིབ་ཚགས་ང་ཚོ་གོ་བསྡུར་བྱས་གཞན་དབང་སྟབས་བསྟུན་ཞིབ་ཞིབ་གལ་ཡོད་མ་རེད། གོ་བསྡུར་བྱས་ཚོ་ཚང་མ་སྦས་གསང་མེད་པའི་ཐོག་ནས་བྱས། གཅིག་གཅིག་ཁོང་ཁྲོ་སྤྱི་པའི་སྐད་ཆ་བཤད་དུས་ཙམ་པ་ཁོང་ཁྲོ་ཟ་རེས་བྱེད་དགོས་ཡ་ཅི་ཡོད་མ་རེད་ད། སྤྱི་པའི་དོན་དག་བཤད་ཀྱི་ཡོད་རེད་མ་གཏོགས་ཅིག་སྒེར་གྱི་དོན་དག་བཤད་ཀྱི་ཡོད་མ་རེད་པ། སྒེར་གྱི་དོན་དག་ལ་བཤད་པ་ཡིན་ནའི་ཁོ་བྱམས་སྙིང་རྗེ་སྒོམ་དགོས་པ་རེད། ཨ་ནི་ཁོ་ཞེ་པོ་ཞེ་པོ་ཁོང་ཁྲོ་ཟ་ནས་ཕན་ཐོགས་ཟེར་གལ་མི་འདུག་བ། ཚེ་ནི་རུང་ཐུང་ཐུང་རེད། ཤི་ཁ་ལྷ་མོ་དེ་བསམ་བློ་བཏང་དུས་ཙམ་པ་སྔོན་མ་ནས་ངས་འདི་ག་རེ་བྱས་ནས་བྱས་ཡིན་ན་བསམ་བསམ་འདྲ་བོ་ཞིག་དྲན་བསྡད་ཡ་ཅིག་མ་གཏོགས་ཅིག་གི་གལ་ཡོད་མ་རེད། ཨ་ནི་ག་ཚོད་ཐུབ་ཐུབ་ཅིག་མཉམ་རུབ་ཀྱི་ནུས་པ་བཏོན་ཡ་དེ་འབད་བརྩོན་བྱེད་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་ཚོགས་བཅར་བ་ཡོངས་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ལམ་སྟོན་གསུང་བཤད་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཛད་རིམ་ཞོགས་པའི་གི་ད་ང་ཚོའི་གི་དབུ་འབྱེད་ཀྱི་མཛད་རིམ་གྱི་མཐའ་མ་དེ་ནང་སྲིད་དྲུང་འཕར་སྐུ་ངོ་ཟླ་བ་ཚུལ་ཁྲིམས་ལགས་ནས་ཡ་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ད་དེ་རིང་ཕྱི་ལོ་2024ཟླ་བ་11པའི་ཚེས་12དང་13བར་གྱི་ཉིན་གཉིས་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ། ཨ་ནི་རྒྱ་བལ་འབྲུག་གསུམ་ཁུལ་གྱི་བོད་མིའི་སོ་ནམ་གཞིས་ཆགས་18དང་། ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱིས་གཙོས་པའི་མཉམ་འབྲེལ་ཁག་15གི་ཨ་ནི་ཚོགས་གཙོ་དང་མཉམ་དྲུང་རྣམ་པ་ཚོ་ཨ་ནི་ཚོགས་ཆེན་ཐེངས་བརྒྱད་པའི་གི་ཐོག་ལ་ཡ་ཨ་ནི་ཆིབས་བསྒྱུར་དུ་གནང་ཐུབ་པ་ཁག་ཅིག་བྱུང་ཡོད་རེད། གནང་མ་ཐུབ་པ་ཁག་ཅིག་དུ་བྱུང་སོང་། དེ་ཡིན་ཙང་ད་ཚོགས་ཞུགས་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཟེར་དེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ལ་ཡ་ཨ་ནི་ད་རིང་དབུ་འབྱེད་མཛད་སྒོ་འདིའི་ཐོག་ལ་ཡ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་མ་འོངས་པ་མཉམ་འབྲེལ་ཁག་གི་ལས་དོན་བྱེད་ཕྱོགས་རེད། ད་ག་ནང་བཞིན་ཨ་ནི་སོ་ནམ་གཞིས་ཆགས་ཁག་ནང་ལ་ཡ་ཨ་ནི་སོ་ནམ་དང་འབྲེལ་བའི་གི་ལས་དོན་དེ་གས་དེ་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཡ་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། དེའི་ཐོག་ལ་ཡ་ངས་ཚོགས་བཅར་བ་ཚང་མའི་གི་ཚབ་ཞུས་བྱས་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུས་པ་དང་ཆབས་ཅིག་ད་རིང་དེ་ཚོགས་འདུའི་འདིའི་ཐོག་ལ་ཡ་ཨ་ནི་གོ་སྒྲིག་གནང་མཁན་ད་ང་རང་ཚོ་ནང་སྲིད་ལས་ཁུངས་ཀྱི་ཨ་ནི་ལས་བྱེད་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་མཉམ་དུ་ལ་ཡ་ཨ་ནི་དེ་རིང་དབུ་འབྱེད་ཀྱི་མཛད་སྒོ་དེ་འདུག་གྲུབ་པ་ཡིན་ཞེས་ཞུ་ཡ། ཐུགས་རྗེ་གནང་། ད་ད་ལྟ་དེ་ཞོགས་ཀས་ཀྱི་དབུ་འབྱེད་ཀྱི་མཛད་སྒོ་དེ་འདུག་སེ་གྲུབ་པ་ཡིན། འདི་རྗེས་ལ་ཡ་ད་ལྟ་གསོལ་ཇའི་བར་གསེང་སྐར་མ་15་ཡོད། ཨ་ནི་གསོལ་ཇ་གྲུབ་པ་དང་ཨ་ནི་ཚང་མ་ལྷན་རྒྱས་ཚང་མ་ཡ་ཚོགས་ཁང་ནང་ལ་ཕེབས་རོགས་གནང་། ཨ་ནི་ང་ཚོ་གི་ཚོགས་འདུ་དངོས་གཞི་དེ་མུ་མཐུད་ནས་འགོ་འཛུགས་ཞུ་ཡ་ཡིན།